ད་ལྟ་ཉེ་བའི་རིགས་བདག་མཆོག་གིས་ངོ་སྤྲོད་གནང་བ་ནང་བཞིན། ཤེས་ཡོན་དང་སློབ་གཉེར་ཟེར་ཡག་གི་བརྗོད་གཞིའི་ཐ་སྙད་ཀྱི་འགྲོ་སྟངས་དེ་ང་ཚོ་བོད་པའི་59སྔོན་གྱི་སྐད་ཡིག་དང་ད་ལྟ་བེད་སྤྱོད་བྱེད་སྟངས་གཉིས་པོ་དེ་ལ་ཡ་ཕྲན་བུ་མི་འདྲ་བ་རེ་ཆགས་བསྡད་ཡོད་རེད། དེའི་སྐོར་ལ། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་སྔོན་འགྲོའི་ཆེད་དུ་བརྗོད་པའི་གཏམ་ཟེར་ཡ་དེའི་ནང་ལ་ཡ་མིང་འདི་ག་འདྲས་འགྱུར་བ་ཕྱིན་པ་ངོ་སྤྲོད་བྱས་ཡོད། དེ་ཕལ་ཆེར་ཚང་མས་གཟིགས་ཡོད་མདོག་ཁ་པོ་རེད་བསམ་འདུག་ང་ཚོ་རྒྱ་གར་ལ་སླེབས་སྟངས་དེ་ལ་ཡ་གནས་ཚུལ་མང་པོ་ཞིག་གིས་དབྱིན་ཇིའི་སྐད་ལ་བོད་སྐད་ནས་ཕར་བསྒྱུར་དགོས་ཡ་དང་། བོད་སྐད་ནས་དབྱིན་ཇིའི་སྐད་ལ་ཕར་བསྒྱུར་དགོས་ཡ་དེ་འདྲའི་མང་པོ་ཞིག་བྱུང་བའི་སྐབས་ལ་ཡ། དེ་དུས་བྱ་ལོང་བྱེད་ལོང་ར་བ་ཞིག་མེད་པ་ཞིག་གི་ཐོག་ནས། དྲི་བ་དྲི་བའི་ངང་ལ་བཟོས་བཞག་པའི་ཚིག་མང་པོ་ཡོད་རེད། དེ་ནང་ནས་ཤེས་རིག་ཟེར་ཡ་དེ་གཅིག་རེད། དབྱིན་ཇིའི་སྐད་ལ་ཨེ་ཇུ་ཀེ་ཤུན་ཟེར་ཡ་དེ་བོད་སྐད་ལ་ཤེས་རིག་ལ་བསྒྱུར་བྱས། Education Department ལ་ཡ་ཤེས་རིག་ལས་ཁུངས་ཟེར་ནས་བཏགས་པ་རེད། དེ་བཅའ་ཁྲིམས་ཀྱི་ནང་ལོགས་ལ་ཤེས་རིག་གི་སྲིད་བྱུས་བཟོ་དགོས་རེད་ཟེར་ཅིག་དེ་འདྲའི་འཁོད་བསྡད་ཡོད་རེད། ཚིག་ཤེས་རིག་ཟེར་ཡ་དེ་ཨེ་ཇུ་ཀེ་ཤུན་ལ་སྦྱར་བའི་བཟོ་འདྲ་ཅིག་བྱས་པ་རེད། ཡིན་ནའི་བོད་པའི་དེ་སྔོན་གྱི་བེད་སྤྱོད་བྱེད་སྟངས་ལ་ཡ་ཤེས་རིག་དེ་མང་ཆེ་བ་ཅིག་གིས་ཡུལ་ཅན་ལ་སྦྱར་མ་གཏོགས་ཡུལ་ལ་མི་སྦྱར་བ་དང་། ཨ་ནི་ཤེས་རིག་སྐྲག་པོ་དང་ཤེས་རིག་ཡོད་མེད་ཟེར་དུས་སྐབས་ལ། བསླབ་པའི་ཐ་སྙད་དེ། གསལ་པོ་མ་ཆགས་ཅིག་བྱས་བསྡད་ཡོད་རེད། དེ་ཡིན་ཙང་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་པའི་སྐབས་ལ། བསླབ་པ་ཟེར་ཡག་གི་ཚིག་དེ་ཚུར་འཁྱེར་ཡོང་པ་ཡིན་ན། ང་ཚོ་སྔ་མའི་ལོ་ཙཱ་བ་ཚོས་ལེགས་སྦྱར་གྱི་སྐད་ལ་ཤིག་ཤ་ཟེར་ཡག་དེ་བསླབ་པ་ལ་བསྒྱུར་ཡོད་རེད། བསླབ་པ་ལ་བསྒྱུར་ནང་བཞིན། ད་ལྟ་ཡང་ང་ཚོས་གོ་དོན་དེ་བསླབ་པ་རང་རེད། དེ་ཡིན་ཙང་བསླབ་པའི་ཚིག་གི་རང་འཇགས་བཞག་པ་དང་། དེ་ལས་གཞན་པའི་ཚིག་གཅིག་བེད་སྤྱོད་བཏང་པ་གཉིས་ག་རེ་དགའ་གི་ཡོད་མེད་ཐོག་ལ་བགྲོ་གླེང་དང་གོ་བསྡུར་མང་པོ་བྱུང་བ་རེད། དེ་བྱེད་དུས་བསླབ་པ་ཟེར་ཡག་གི་ཚིག་དེ་མང་ཆེ་བ་ཅིག་གིས་གཞུང་ལུགས་ཀྱི་ཐ་སྙད་ཅིག་ལ་ཆགས་པ་ཡིན་ཙང་། དེ་ཕལ་སྐད་ནང་ལ་རྒྱུན་སྤྱོད་བྱེད་དགོས་བྱུང་ན། སྟབས་མི་བདེ་བ་རེ་ཅིག་ཚོར་སྣང་བྱུང་བ་རེད། གཅིག་བྱས་ན་ཡིན་སྲིད་ཀྱི་རེད། དེ་འདྲས་ཀྱི་རྒྱུན་སྤྱོད་བྱས་པ་ཡིན་ན། ལོ་མང་པོ་གཅིག་གི་རིང་ལ། གཅིག་བྱས་ན་མི་རབས་རབས་གཅིག་གི་རིང་ལ་ཡ། ཚིག་དེ་བློ་ལ་འཇུག་མ་བདེ་བ་རེ་ཅིག་དང་། ཁ་ནས་བརྗོད་མ་བདེ་བ་རེ་ཅིག་གི་ལས་བསྡད་ཡག་གི་ཉེན་ཁ་ཏན་ཏན་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ལས་ད་ཤེས་རིག་ཟེར་ཡ་དེ་གི་ཚབ་ལ་ཤེས་ཡོན་ཟེར་ཡ་དེ་བེད་སྤྱོད་བཏང་ན་སྟབས་བདེ་བ་མེད་འགྲོ། ཤེས་ཡོན་ཕྲན་བུ། ཐག་ཉེ་བ་འདུག་ཟེར་ལབ་པ་རེད། བསླབ་པ་ཟེར་ཡ་དེ་ དངོས་གནས་བྱས་པ་ཡིན་ན། མིང་ལ་སྦྱར་བའི་སྐབས་དང་བྱ་ཚིག་ལ་སྦྱར་བའི་སྐབས། གཉིས་ཆ་ལོག་ལ་ཡ། སྒྲ་གདངས་འདོན་ཚུལ་དང་ངག་ནས་བརྗོད་ཚུལ་མི་འདྲ་བ་ཙམ་ལས། ཡི་གེའི་གཟུགས་ལ་འགྱུར་བ་མེད་པ་ཅིག་གི་བསྡད་ཡག་གི་སྒྲ་གདངས་ཅིག་རེད། དེ་བོད་སྐད་ཀྱི་ནང་ལ་དེ་འདྲ་མང་པོ་ཡོད་རེད། སྐད་ཡིག་གཞན་པ་རྣམས་དེ་དཀོན་པོ་རེད། ལྷག་པ་བསླབ་པ། ཞུམ་པ་ཞུན་པ། བཟའ་བ་བཟའ་བ་ཟེར་ཡག་གི་སུ་ར་བ། ཡི་གེ་གཟུགས་དང་དག་ཆ་འགྱུར་བ་མེད་པ་ཡིན་ནའི། ངག་ནས་བརྗོད་སྟངས་ཀྱི་ཆ་ནས། མིང་རྐྱང་ལ་འཇུག་པ་དང་བྱ་ཚིག་ལ་འཇུག་པ། དེ་འདྲའི་གི་ཁྱད་པར་འགྲོ་མཁན་གྱི་བོད་སྐད་ཀྱི་ནང་ཚིག་མང་པོ་ཡོད་རེད། དེ་ནང་ད་ལྟ་བསླབ་པ་ཟེར་ཡ་དེ་དེ་འདྲའི་གི་གྲངས་ལ་གཅིག་རེད། བྱས་ཙང་བསླབ་པ་ཟེར་ཡ་དེ་ཆོས་ཚིག་གམ་བསྟན་བཅོས་ཀྱི་ཚིག་ལ་ཆགས་པ་ཡིན་ཙང་དེའི་ཚབ་ལ་ཡ། ཤིག་ཤ་ཟེར་ཡ་གི། མིང་ཚིག་དེར་ད་ང་ཚོས་ནམ་རྒྱུན་བེད་སྤྱོད་བཏང་ཡ་དེ་ཤེས་ཡོན་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་བྱས་ཤེས་ཡོན་ཟེར་རྒྱུའི་གཞི་རིམ་གྱི་ཤེས་ཡོན་དེ་འདུག་ལབ་པ་རེད། ད་དེ་ཕལ་ཆེར་ཚང་མའི་ངག་ལ་འཇགས་པོ་དང་སྒྲ་དེ་གཏིང་ཚུགས་པ་ཆགས་ཚར་བ་རེད་བསམ་གྱི་ཡོད། ད་བསླབ་པ་ཟེར་དུས་སྐབས་ལ་ཡ། མིང་རྐྱང་དང་བྱ་ཚིག་གང་ལ་འཇུག་པ་ཡིན་པ་ཡིན་ནའི། དེ་འཇུག་ཡུལ་དེ་སྦྱང་བ་དང་། གོམས་འདྲིས་བྱེད་པ། མ་ཤེས་པ་ཤེས་པར་བྱེད་པ། དེ་འདྲའི་ཅིག་ལ་ཡ། བསླབ་པ་ཟེར་ཡག་གི་ཚིག་དེ་འཇུག་གི་ཡོད་རེད། དེ་དང་ཆབས་ཅིག་ཏུ། བྱ་ཚིག་ཏུ་སྦྱར་ཡིན་ན། དགེ་རྒན་གྱིས་དགེ་ཕྲུག་ལ་ཆེད་དུ་སློབ་སྟོན་བྱས་པ། བསླབ་པ། དཔེ་ཆ་བསླབ་པ། ཡི་གེ་བསླབ་པ་ཟེར་ཡག་གི་དེའི་དོན་དག་ལ་འགྲོ་ཡ་ཡོད་པ་ཞིག་རེད། དངོས་གནས་བྱས་ན་ཨེ་ཇུ་ཀེ་ཤན་ཟེར་ཡག་གི་ཚིག་དེ་དང་པོ་ནས་བསླབ་པ་ལ་བསྒྱུར་ཡོད་ན། རྒྱ་སྐད་ནས་བོད་སྐད་ལ་བསྒྱུར་བ་དེ་ཚོ་ནང་ལ། སློབ་སྦྱོང་དང་སློབ་ཁྲིད་ཟེར་ཡག་གི་ཚིག་དེ་མང་བ་བེད་སྤྱོད་བྱེད་ཀྱི་འདུག་ག། བྱས་ཙང་དེ་ཐག་ཉེ་བ་ཡོད་རེད་བསམ་གྱི་འདུག། གང་ལྟར། ད་ལྟ་ང་ཚོ་ཤེས་ཡོན་ཤེས་ཡོན་ཟེར་ནས་བཤད་བསྡད་ཡ་དེ། ཡོན་ཏན། ཤེས་བྱའི་ཡོན་ཏན་གཅིག་གིས་གཅིག་ནས་གཅིག་ཏུ་བརྒྱུད་དེ་སྦྱངས་པའམ། འཚོལ་བ། གོམས་པར་བྱེད་པ། དེ་འདྲའི་ཅིག་ལ་ཡ་ད་གོ་དགོས་ཡ་དེ་རང་བཞིན་གྱི་རེད། ད་དེ་ལ་ཡང་། སྦྱང་བྱའམ་བསླབ་བྱའི་ཤེས་ཡོན། ཤེས་ཡོན་རང་གི་ངོ་བོ། ཨ་ནི་སྦྱངས་པའམ་བསླབ་པ་ལ་བརྟེན་ནས་ཤེས་ཡོན་གྱི་གནས་བབ་ཡང་ན་གོ་འཕང་ཐོབ་ཡ། འདུག་སེ་བྱས་ནས་ཁོ་ལ་ལྟ་སྟངས་མི་འདྲ་བ་ཁ་ཤས་ཤིག་ཡོད་རེད། དཔེར་ན་ང་ཚོ་བསླབ་པ་རང་ལ་བྱེད་པའི་སྐབས་ལ་ཡ། བསླབ་པའི་གནད་དོན་ཡོངས་སུ་རྫོགས་པ་བསྡུས་ན། བསླབ་པ་གསུམ་གྱི་ནང་ལ་འདུས་པ་བྱས་ནས། ཚུལ་ཁྲིམས་ཀྱི་བསླབ་པ་དང་། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཟེར། འདུག་སེ་ཚུར་བསྡུས་ཡོང་དུས་སྐབས་ལ། ཀུན་སྤྱོད་དང་འབྲེལ་བའི། ལུས་ངག་ཀུན་སྤྱོད་དང་འབྲེལ་བའི་བསླབ་པ་གཅིག། སེམས་ཀྱི་ལེགས་བཅོས་བྱེད་ཡག་གི་བྱ་བ་དང་འབྲེལ་བའི་བསླབ་པ་གཅིག། སེམས་ཀྱི་ལེགས་བཅོས་བྱེད་པ་ལ་བརྟེན་ནས། ཨ་ནི་སེམས་ཀྱི་རྣམ་རིག་སད་ནས། ཤེས་རབ་ཀྱི་ངོ་བོ་ལ། ཡང་མིན་ན་ཤེས་རབ་གང་ཡོད་པ་དེ། ཤེས་རབ་དེ་ཡང་སད་པར་བྱེད་པའི་ད་མཐར་ཐུག་གི། བསླབ་པའི་མཐར་ཐུག་དེ། མི་ཤེས་པ་སྤངས་པའམ། མི་ཤེས་པའི་དྲི་མ་སྦྱངས་ནས་ཤེས་པར་བྱེད་པ། གོམས་པར་བྱེད་པ། མཐོང་བར་བྱེད་པ། དེ་འདྲ་ཅིག་ལ་ཡ་དགོས་ཀྱི་ཡོད་པ་དེ་གསལ་པོ་རེད་བསམ་འདུག་བྱས་ཙང་འདི་བྱེད་དུས་སྐབས་ལ། བསླབ་བྱའི་ཆོས་དང་བསླབ་པའི་རིམ་པ་གཉིས། ད་བསླབ་པའི་རིམ་པ་དེ། སེམས་ཀྱི་རྒྱབ་ཤ་གཅིག་དང་། བསླབ་བྱའི་ཆོས་དེ་ཡུལ་གྱི། ཡུལ་ཅན་ངོ་བོ་མ་ཡིན་པ་ཡུལ་གྱི་ངོ་བོ་ལ་གྱུར་པ་ཅིག་ཆགས་འགྲོ་བ་རེད། དེ་བྱེད་དུས་ཨ་ནི་རིག་པའི་གནས་ཟེར་ནས། བསླབ་བྱ་དེ་ལ་རིག་པའི་གནས་ཀྱི་ནང་འདུས་ནས། ནང་པའི་བཤད་སྟངས་བྱས་པ་ཡིན་ན། རིག་པའི་གནས་ལྔ་གི་ནང་ལ་འདུས་ནས་བཤད་ཀྱི་ཡོད་རེད། ཕྱི་རོལ་པའི་བཤད་སྟངས་བྱས་ན་རིག་གནས་10ནང་འདུས་པ་དང་། རིག་བྱེད་དང་ཉེ་བའི་རིག་བྱེད་ལ་འདུས་པ་དེ་འདྲས་ཀྱི་འདུ་སྟངས་སྣ་ཚོགས་ཅིག་རེད། ད་དེ་ང་ཚོས་ད་ལྟའི་གནས་སྐབས་ལ་གལ་ཆེན་པོ་བྱས་ནས་ཉམས་ཞིབ་བྱེད་དགོས་ཡག་གི་དོན་གནད་གཅིག་ག་རེ་ཡོད་རེད་ཟེར་ན། སྲོལ་རྒྱུན་གྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་ཟེར་དེ་གི་ཁྱད་པར་ཅིག་གི་ཕྱེ་གི་ཡོད་རེད། སྟབས་བདེ་པོ་བྱས་ནས་བཤད་པའི་སྐབས་ལ། དེང་རབས་ཀྱི་ཤེས་ཡོན་དང་ཨ་ནི་བོད་ཀྱི་སྐད་ཡིག་ལ་སོགས་པ་སོ་སོའི་གནའ་བོའི་ཤེས་ཡོན་གཉིས་ཆ་ཡོད་པའི་འདབ་གཤོག་གཉིས་ལྡན་ཅིག་དགོས་ཀྱི་རེད་ཟེར་ནས། ད་སྔས་མ་ནས་རྒྱ་གར་སླེབས་པ་ནས་བྱས་ནས་འདི་སྐད་ཆ་འདི་ཁར་འཇགས་བསྡད་པ་ཅིག་རེད། ཡིན་ནའི་འདབ་གཤོག་གཉིས་ལྡན་བྱེད་ཡག་གི་བོད་པའི་ཤེས་ཡོན་འདི་ནང་ལ་སྲོལ་རྒྱུན་གྱི་ཤེས་ཡོན་ཡོངས་སུ་རྫོགས་པ་དེ་ཚུད་བསྡད་ཡོད་རེད། ཤེས་རྒྱུན་གྱི་སྲོལ་རྒྱུན་གྱི་ཤེས་ཡོན་ཆ་ཚང་ཚུད་ཡོད་པ་དེ་ང་ཚོས་མཁྱེན་དགོས་ཀྱི་རེད། ཤེས་ཡོན་སྲིད་བྱུས་ཀྱི་ནང་ལ་སྲོལ་རྒྱུན་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་རེད། དེ་ཡང་འགྲེལ་བཤད་བརྒྱབ་ཡོད་རེད། གནའ་སྔ་མོ་ནས་ཡོད་པ་ཙམ་གྱིས་ཚང་མ་ལ་སྲོལ་རྒྱུན་ཆགས་འགྲོ་ཡ་གང་ཡང་མེད་རེད། ད་ལྟ་འདི་སྲོལ་རྒྱུན་ཟེར་ཡ་དེ་ཡིས་ཕྱོགས་གཅིག་ནས་བལྟས་པ་ཡིན་ན། སྔགས་ཀྱི་རྩ་གཞུང་ལ་ཡ་རྒྱུད་ཟེར་ཡ་གི་ཐ་སྙད་སྦྱར་བ་ནང་བཞིན། བརྒྱུད་པ་བར་མ་ཆད་པ། གཅིག་ནས་གཅིག་ཏུ་བརྒྱུད་པའི་བརྒྱུད་པ་བར་མ་ཆད་པ་ཡོད་པ་ཅིག་ལ་ཡ་ཨ་ནི་སྲོལ་རྒྱུན་ལབ་ཡག་གི་ཐོག་མ་ཐ་སྙད་ཐོབ་པའི་ཐ་སྙད་ཐོབ་ས་གི་རྒྱུ་རྐྱེན་རྒྱུ་མཚན་འམ་གཞི་ར་བ་དེ་འདྲ་ཅིག་ནས་ཡོང་བསྡད་ཀྱི་ཡོད་རེད། དེའི་ནང་ནས་ད་འགྲིག་རྒྱུ་གསར་ཤོས་ཟེར་ནས་མི་འདུག་སྤྱིར་བཏང་སྲོལ་རྒྱུན་དང་དེང་རབས་ཀྱི་ཁྱད་པར་དེ་འདས་པའི་ལོ་300ཡས་མས་ཅིག་གི་ནང་ལ་གསལ་པོ་ཆགས་ཡོད་རེད། དེང་རབས་ཀྱི་གསར་བརྗེ་བྱུང་བ་ནས་བྱས་ནས་དེ་བགྲོ་གླེང་ཟེར་བ་རེད་པས། འཐབ་རྩོད་ཟེར་བ་རེད་པས། དེ་གང་ག་ལོ་ཡོང་བསྡད་པ་ཅིག་རེད། བྱས་ཙང་དེ་བྱེད་དུས་སྲོལ་རྒྱུན་ག་པར་ལབ་དགོས་པ་རེད། དེང་རབས་ག་པར་ལབ་དགོས་ཡོད་རེད། ལྷག་པར་དུ་ད་དེ་རིང་སང་ཉིན་རབས་ཡིན་ན། དེང་རབས་དང་ཆེས་དེང་རབས་དང་དེང་རབས་གོང་མ། ཨལ་ཊ་མོ་ཌརན་གྱི་པོ་སི་ཊི་མོ་ཌརན་གྱི་ནང་ད་ད་ལྟ་ཨལ་ཊ་མོ་ཌརན་གྱི་དུས་ཚོད་རྫོགས་ནས་པོ་སི་ཊི་མོ་ཌརན་གྱི་ནང་ལ་སླེབས་བསྡད་ཡོད་རེད། པོ་སི་ཊི་མོ་ཌརན་ཟེར་ཡ་དེ་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། ད་མདུན་འགྲོ་ས་མེད་པ་བྱས་ནས། ཕྱིར་ལོག་རྒྱག་ཡག་གི་འགོ་ཚུགས་པ་དེ་ནས་ཕལ་ཆེར་དེང་རབས་གོང་མ་ཟེར་ཡ་དེ་ལབ་ན་ངས་དེ་ནས་མཐོང་བསྡད་ཀྱི་ཡོད། ད་གསར་པ་རབ་བྱེད་ཡག་རྫོགས་ནས་ རྙིང་པ་ལ་ཕྱི་བལྟས་ལོག་ཡ་ཅིག་དེའི་རྣམ་འགྱུར་ཟེར་དགོས་རེད་པས། དེའི་ཕྱི་མཚོན་བྱེད་རབ་ཅིག་ལ་བལྟས་པ་ཡིན་ན་དུག་ལོག་གོན་སྟངས་འདི་ཚོ། ང་ཚོ་འདས་པའི་ལོ་50་ང་གྲངས་གཅིག་ནང་ལ་རྒྱ་གར་རང་གི་ནང་ལ་ཡ་གོས་ཐུང་སྟོད་ཐུང་གོན་སྟངས་མཚོན་པ་ཡིན་ནའི། དེ་ཡིག་དེ་འགྱུར་བ་སྣ་ཚོགས་ཤིག་ཕྱིན་ནས་ད་ད་ལྟ་ཡང་ལོ་50་60་སྔོན་གྱི་གོས་ཐུང་གི་དབྱིབས་དེ་ལ་ཚུར་ལོག་བསྡད་ཡོད་རེད། དེ་ལོག་ཚར་རེ་རྗེས་ལ་དུས་ཚོད་ཡང་དགའ་རབ་ཕྱིན་པ་རེད་དེ། ད་ལྟ་ད་ག་རང་འཇགས་བསྡད་འདུག་ང་ཚོ་ཐོག་མ་རྒྱ་གར་སླེབས་དུས་སྐབས་དེ་བ་ཡིན་ན་གོས་ཐུང་ཕར་པོ་བཟོ་བའི་སྐབས་རེད། པས། གོས་ཐུང་ཁ་ཕར་ཐག་ཆོད་ནས། རྐང་པ་ལ་ཡར་གོན་པའི་སྐབས་ལ་ཐ་ལ་མ་ཐ་ལ་བྱས་ནས་ཨུ་ཚུགས་ཀྱང་འཐེན་དགོས་པ་དེ་འདྲའི་བར་དུ་བཟོས་པ་རེད། དེ་ནས་དེ་འདྲས་བྱས་ནས་དེ་འགྱུར་བ་ཅིག་ཐེབས་ནས་བོལ་བ་ཊམ་ཟེར་ཡ་དེ་ཁ་ཆུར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 ་ཕྱིན་ནས་ཡོང་མཚམས་ཅིག་ལ་གོམ་པ་བརྒྱབ་ཕྱིན་པའི་སྐབས་ལ། གོས་ཐུང་གཅིག་གི་ནང་ལ་རྐང་པ་གཉིས་ཆ་འཁོན་འགྲོ་ཡ་དེ་འདྲས་ཀྱི་བར་ཆེན་པོ་བཟོས་པ་རེད། ད་ད་ལྟ་དེ་གཉིས་ཆ་ལས་ལོག་ནས་ད་གོས་ཐུང་ཚད་མ་རབ་ཅིག་གོན་ཡག་གི་དུས་ཚོད་སླེབས་ཡོད་རེད། སླེབས་པ་ཙམ་དུ་མ་ཟད་པས་དེ་ལོ་ཁ་ཤས་ཕྱིན་སོང་། བྱས་ཙང་དེང་རབས་གོང་མ་ཟེར་ཡ་དེ་ན་སླེབས་དེ་ངས་གོས་ཐུང་ཟེར་ཡ་དེ་མཚོན་དཔེ་ཙམ་ཞུས་པ་རེད་མ་གཏོགས་ནང་སེམས་ཀྱི་བསམ་ཚུལ་དེ་འདྲ་རེ་ཅིག་རང་རེད། ད་འགྲོ་ས་མེད་དུས་སྐབས་ལ་དེ་རིང་སང་ཉིན་སྲོལ་རྒྱུན་ལ་དོ་སྣང་བྱེད་མཁན་ཇེ་མང་ལ་འགྲོ་ཡག་དང་། ཨ་ནི། འབྱུང་ཁུངས་ལ་ཕྱིར་ལོག་བྱེད་ཡག་གི་བསམ་ཚུལ་ཤུགས་ཆེ་རུ་འགྲོ་ཡག་དཔེར་ན་ཆ་བཞག་ན་ད་ལྟ་ང་ཚོས་གནས་ཚུལ་ཁ་ཤས་ལ་ཡ་གལ་ཆུང་ཆུང་རབ་བརྩི་ཡག་ཅིག་ཡོད་རེད། ལོ་རབས་གསར་པའི་ཆོས་ལུགས་འམ་ལོ་རབས་གསར་པའི་ལྟ་གྲུབ་ཟེར་ཡ་ཅིག New Age, New Age Philosophy, New Age Religion, Cultural དེ། གཏིང་ཟབ་པོ་བྱས་ནས་དེ་སི་རི་ཡས་ལི་བླང་མཁན་ཉུང་ཉུང་རེད། ནིའུ་ཨེཇ་དེ་གར་གཅིག་གི་ཡག་མོ་རེད་བརྩི་གི་རེད། ཡིན་ནའི་དེ་ག་རེ་མཚོན་གྱི་ཡོད་རེད་བྱས་ན། དེང་རབས་གོང་མ་ནས་ཕྱིར་ལོག་བརྒྱབ་བྱས་སྲོལ་རྒྱུན་ཕར་ལོག་ཡག་གི་བསམ་ཚུལ་གཞི་ནས་མགོ་རབ་ཡ་གཉིད་ཡོང་གི་ཡོད་པའི་བརྡ་མཚོན་གཅིག་གི་ནིའུ་ཨེཇ་ནང་ནས་མང་པོ་རག་བསྡད་ཀྱི་ཡོད་རེད། ད་ཡིན་ནའི་ནུབ་ཕྱོགས་པའི་སྐད་ཆ་རེད་ད། ད་ལྟ་རྒྱ་གར་གྱིས་མཚོན་པའི་ཤར་ཕྱོགས་པ་ཚོ་དེ་དེང་རབས་གོང་མའི་ནང་འགྲོ་ཡག་གི་ཧེབ་རབ་ལངས་བཞིན་པའི་སྐབས་རེད། ད་ལྟ་ཕྱིར་ལོག་རྒྱག་ཡག་གི་བསམ་བློ་སླེབས་ཁོ་ར་ཡོད་མ་རེད། ངས་དེ་འཕྲོས་དོན་དེ་ག་ནས་བྱུང་བ་རེད་ཟེར་ན། དེང་རབས་གོང་མ་ག་རེ་ལབ་ཡིན་ནའི་དེང་རབས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ཀྱི་ཁྱད་པར། གསར་ཤོས་རབ་ཅིག་སྲོལ་རྒྱུན་གྱི་ཐ་སྙད་སྲོལ་རྒྱུན་གྱི་མཚན་ཉིད་གསར་ཤོས་རབ་ཅིག་གི་ཚད་བཟུང་འོས་རབ་ཅིག་ག་རེ་ཡོད་རེད་ཟེར་ན། ཀུ་མཱར་སྭ་མི་གིས་བཞག་པའི་རྣམ་བཤད་དེ་རེད། མཚན་ཉིད་དེ་རེད། ཀུ་མཱར་སྭ་མི་གིས་སྲོལ་རྒྱུན་ཟེར་ཡ་དེ་ག་པར་ལབ་དགོས་རེད་ཟེར་ན། ཁྱད་ཆོས་གསུམ་ཚང་བའི་ཤེས་ཡོན་འམ་བསླབ་བྱའི་གནས་ཅིག་ཡིན་པ་ཡིན་ན། དེ་ལ་ཡ་སྲོལ་རྒྱུན་ཟེར་ལབ་ཀྱི་རེད། ད་ཁྱད་ཆོས་གསུམ་ཚང་བ་ཟེར་དུས་སྐབས་ལ་ཁྱད་ཆོས་དང་པོ་དེ། ཐོག་མ་འབྱུང་ཁུངས་དེ། འབྱུང་ཁུངས་ཚད་མ་གཅིག་ནས་བྱུང་བ། ང་ཚོ་བྱས་པ་ཡིན་ན། ཚད་མའི་སྐྱེས་བུའི་དོན་བཞིན་གཟིགས་ཤིང་ལེགས་གསུངས་པ་ཟེར་ནས། རང་ཉིད་ཀྱིས་རྟོགས་ནས་རང་གིས་རྟོགས་པའི་དོན་གཞན་ལ་བསྟན་པ་དེ་འདྲ་བྱས་ནས་མ་བྱུང་བ་འབྱུང་ཁུངས་ཚད་མ་ཡིན་པ་ཅིག་ཡེ་ཤུ་དང་ཁ་ཆེ་དེ་ཚོས་བཤད་པ་ཡིན་ན། Divine Source། རིག་བྱེད་པས་བཤད་པ་ཡིན་ན་སྐྱེས་བུས་མ་བྱས་པའི་འབྱུང་ཁུངས། ནམ་མཁའ་ལ་གནས་པའི་སྒྲ་འདི་བྱས་ནས་ཚུར་བྱུང་བ་མ་གཏོགས། མིའི་འབད་རྩོལ་བྱས་ནས་བཟོས་བཞག་པ་མ་ཡིན་པ། འབྱུང་ཁུངས་ཚད་ལྡན་ཡོད་པ། འབྱུང་ཁུངས་དེ་ནས་ད་ལྟ་བར་དུ། ཞལ་ནས་ཞལ་དང་སྙན་ནས་སྙན་དུ་བརྒྱུད་པའི་བརྒྱུད་པ་བར་མ་ཆད་པ་ཡོད་པ། རིགས་པའི་ལམ་ནས་སྒྲུབ་ཐུབ་ཡ། སྤྱི་བཏང་གི་བསམ་བློ་དང་ཀོ་མོན་སེན་སི་དང་ལོ་ཇིག་གི་ཐོག་ནས་ཝེ་རི་ཕའི་བྱེད་ཐུབ་ཡ། འོ་དེ་འདྲས་ཅིག་ཡོད་པ་ཡིན་ན། དེ་ལ་ཡ་སྲོལ་རྒྱུན་ཟེར་ལབ་ཀྱི་རེད། ད་དེ་འདྲའི་གང་ཡང་མེད་པ་བྱས། མི་ཟེར་དུས་སྐབས་ལ་སྐྱེ་བོ་ཕལ་པས་བསམ་བློའི་གནས་ཚད་མཐོ་པོ་མ་ཕྱིན་པས། ཚུལ་ཁྲིམས་དང་ཏིང་ངེ་འཛིན་གྱི་བསླབ་པ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་སད་པའི་གནས་སྐབས་ལ་མ་སླེབས་པའི་སྐྱེ་བོ་ཕལ་པ་དེ་ཚོས་བློ་ཕལ་པས་བརྟག་དཔྱད་བྱས་ནས་བཟོས་བཞག་པ། དེ་ལ་ཡང་དེང་རབས་ཀྱི་ཤེས་ཡོན་ཟེར་ལབ་དགོས་རེད། བྱས་ཙང་ངས་སྲོལ་རྒྱུན་གྱི་ཤེས་ཡོན་དེ་རིག་པའི་གནས་ལ་བརྩི་གི་རེད། དེང་རབས་ཀྱི་ཤེས་ཡོན་དེ་རིག་གནས་ལ་བརྩི་གི་ཡོད་མ་རེད་ཟེར་ལབ་ཡག་གི་རྒྱབ་ལྗོངས་ཀྱི་བསམ་ཚུལ་དེ་རེད། བི་དི་ཡ་སི་ཐན་རིག་པའི་གནས། བི་དི་ཡ་ཟེར་ཡ་དེ་རིག་པའི་གནས་དེ་ག་རེ་རེད་ཟེར་ན། ཐོག་མའི་འབྱུང་ཁུངས་ཚད་མའི་སྐྱེས་བུའམ་ཚད་མའི་ཁུངས་གཅིག་ལས་བྱུང་བ་ཡིན་ཙང་། རིག་གནས་ཀྱི་ཁོངས་སུ་གཏོགས་པའི་ཤེས་བྱའི་གནས་དེ་བཅས་དེ། ང་ཚོས་སློབ་སྦྱོང་བྱས་ནས་ཤེས་དང་མ་ཤེས་ཀྱི་གནས་ཚུལ་ལོགས་ཀ་རེད་མ་གཏོགས། རིག་པའི་གནས་ཁོ་རང་གི་རིག་པའི་གཞུང་ལུགས་ཀྱི་བསྟན་དོན་དེ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། དཔེར་ན་སངས་རྒྱས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ། ཡང་ན་སྟོང་པ་ཉིད་ཀྱི་དོན། ཤེར་ཕྱིན་གྱི་མདོ་སྡེ་ནང་ལ་གང་བསྟན་པ་དེ། ང་ཚོས་ཤེས་དང་མ་ཤེས་ཀྱི་གནས་ཚུལ་ལོགས་ཀ་རེད་མ་གཏོགས། བསྟན་པའི་དོན་དེ་ནོར་ཡོད་པའམ། ཡང་མིན་ད་ལྟ་ང་ཚོས་ནོར་བཅོས་བྱེད་རྒྱུ་ཡོད་པ་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་ནས་གསུངས་བཞག་པ་ཅིག་རེད། དེ་ནང་བཞིན་སྒྲ་དང་ཚད་མ་བཟོ་དང་གསོ་བ་ག་རེ་ཡིན་པ་ཡིན་ནའི། ཐོག་མ་རང་གི་ཤེས་རབ་དེ་ཚད་མཐོ་བོའི་བར་དུ་འཕེལ་ནས། ཨ་ནི་དེས་རིག་པའི་གནས་དེའི་དོན་ཇི་ལྟ་བ་བཞིན་དུ་རྟོགས། ཨ་ནི་རྟོགས་པ་དེ་གཞན་ལ་བསྟན་པའི་ཆེད་དུ། བསྟན་བཅོས་འམ་བཀའ་ཡི་ངོ་བོ་ལ་མར་བབས་ཡོང་བ་དེ་འདྲ་ཅིག་ལ་ཡང་རིག་པའི་གནས་ཟེར་བ། དེ་ལ་དབྱེ་བ་ཕྱེ་བ་ཡིན་ན་རིག་པའི་གནས་ལྔ་གི་ནང་ལ་འདུ་ཡག་དེ་ང་ཚོ་ནང་པའི་བཤད་སྟངས་དེ་རེད། ད་ད་རེས་སང་ཉིན་གྱི་ཤེས་བྱའི་གནས་དེ་བཤད་དེ། མིའི་ཚོད་ལྟ་བྱས་ནས། ཤེས་རབ་ཀྱི་གཉིད་མ་སད་པའི་མི་དེ་ཚོས། ལེ་བོ་ར་ཊོ་རི་གི་ནང་ལ་ཡིན་ནའི་རེད། ག་རེ་ཡིན་ནའི་ཡང་མིན་ན་གནས་ཚུལ་གང་ཡང་རུང་བ་ཅིག་སྔོན་ལ་ཡ་ཚོད་དཔག་རབ་བྱས་ནས་པི་རི་ཛམ་ཤན་ཅིག་གི་ཐོག་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཡར་ཕྱིན་ནས་འགྲོ་བསྡད་པ་དེ་ལ་ཡ་དེང་རབས་ཀྱི་ཤེས་བྱའི་གནས་ཟེར་ནས་མི་འདུག་ད་དེང་རབས་ཀྱི་ཤེས་ཡོན་གྱི་བསླབ་བྱ་རབ་དེ་སློབ་གཞི་རབ་དེ་དེ་འདུག་ཟེར་ནས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་སོང་བ་ཡིན་ཙང་། ངས་དེང་རབས་ཀྱི་ཤེས་ཡོན་དེ་གལ་ཆེན་པོ་མིན་པ་དང་། བསླབ་མ་དགོས་པ་ཅིག་ལ་ཞུ་གི་མེད། བྱང་ཆུབ་སེམས་དཔའ་ཚོས་མི་བསླབ་ཡག་གི་ཤེས་བྱའི་གནས་གང་ཡང་མེད་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ག་ལ་དེང་རབས་ཀྱི་ཤེས་བྱའི་གནས་དེ་ཡང་ཤེས་བྱའི་གནས་ཀྱི་ཁོངས་ལ་ཚུད་འགྲོ་གི་རེད། རིག་པའི་གནས་ཆགས་དང་མ་ཆགས་ག་རེ་ཡིན་པ་ཡིན་ནའི། བསླབ་བྱའི་ཡུལ་ཆགས་འགྲོ་དུས་སྐབས་ལ་དེ་ཚང་མས་བསླབ་དགོས་ཡ་ཅིག་དང་བསླབ་དོན་ཡོད་པ་ཅིག་རེད། ཡིན་ནའི་དེ་ཁྱད་པར་དེང་རབས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ཀྱི་བར་ལ་ཁྱད་པར་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། རིག་གནས་ཀྱི་ནང་ལ་ཚུད་པའི་སྲོལ་རྒྱུན་གྱི་ཤེས་ཡོན་དེ་ཚོ་ནང་ལ་གང་བསྟན་པའི་བརྗོད་བྱ་དེ་བཅས་དེ་རང་གིས་ལེགས་པར་རྟོགས་པ་ཡིན་ན། ཨ་ནི་དེ་ཚད་མ་ཡིན་པ། འགྱུར་བ་མེད་པ། མཐའ་གཅིག་ཏུ་བདེན་པ་ཡིན་པ་ཡིད་ཆེས་བྱེད་ཆོག་གི་རེད། དེང་རབས་ཀྱི་ཤེས་ཡོན་དེ་ཚོས་ལབ་པ་བྱས་ཏེ་དེ་རིང་བདེན་པ་ཡིན་ན་སང་ཉིན་བདེན་པ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ལྷག་པར་དུ་དེང་རབས་ཀྱི་ཚན་རིག་བྱས་ཏེ་ཉིན་རེ་ཉིན་རེ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། རྡུལ་ཕྲན་གྱི་རྣམ་གཞག་ཡིན་ནའི་འདྲ་འདུག་ལྷག་པར་དུ་རྡུལ་ཕྲན་གྱི་རྣམ་གཞག་དེ་ཚོ་ད་ལྟ་གྲུབ་ཙམ་གྱི་རེད་པ། འགྱུར་བ་ཕྱིན་པ་ཡིན་ནའི་ཉེན་ཁ་ཟེར་གང་ཡང་མི་འདུག་ག་སྨན་གྱི་ནང་ལོགས་ལ་ཡ། ལོ་མང་པོ་ཟས་ཚར་ནས་མི་མང་པོ་ཅིག་ལ་ཡ། གནོད་སྐྱོན་ཆེན་པོ་བཏང་ཚར་རྗེས་ལ་གཞི་ནས་ད་མེད་དེ་འགྲིག་མི་འདུག་ཟེར་ནས་བསྐྱར་དུ་ཧ་གོ་ནས་བཀག་བཞག་པ་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་ག། གཞན་དང་པོ་བཟོ་དུས་སྐབས་ལ་གཟབ་གཟབ་མ་བྱས་པ་གང་ཡང་མ་རེད། ཁོ་རང་ཚོས་ཞིབ་པོ་བརྟག་དཔྱད་བྱས། གཟབ་གཟབ་ཟིན་ཟིན་བྱས། ཨ་ནི་དེ་ནས་བཀའ་འཁྲོལ་ཞུ་ཡ་ཚུལ་ནས་བཀའ་འཁྲོལ་ཞུས། བཀའ་འཁྲོལ་གནང་མཁན་ཚོས་གཟབ་གཟབ་བྱས་ནས་གནང་གི་ཡོད་རེད་དེ། ཡིན་ནའི་ལོ་མང་པོ་ཕྱིན་པའི་རྗེས་ལ་ཡང་བསྐྱར་ནོར་བཅོས་བྱེད་དགོས་པ་དེ་འདྲ་ཡོང་གི་འདུག་ཨང་། དཔེར་ན་འཇིག་རྟེན་གྱི་ཆགས་སྟངས་ལྟ་བུ་ཅིག་ལ་བལྟས་པ་ཡིན་ནའི། འཇིག་རྟེན་གྱི་ཆགས་ཚུལ་དང་འཇིག་རྟེན་གྱི་སྤྱིར་བཏང་ད་འཇིག་རྟེན་ལ་ཚད་དུ་བགྲང་བྱ་ཡ་ཡོད་མ་རེད་དེ། ཡིན་ནའི་ང་ཚོས་སྲོལ་རྒྱུན་གྱི་ཚད་དང་གྲངས་དང་དབྱིབས་ལ་སོགས་པ་མཐའ་ཚུན་མི་ཆོད་པའི་འཇིག་རྟེན་གྱི་ལྟ་ཚུལ་དེ་དང་། དེང་རབས་ཀྱི་འཇིག་རྟེན་ལྟ་ཚུལ་གཉིས་པོ་དེ་མི་འདྲ་བ་ག་རེ་རེད་ཟེར་ན། དེང་རབས་ཀྱི་འཇིག་རྟེན་གྱི་ལྟ་ཚུལ་ནང་ལོགས་ལ། དེ་རིང་གང་རག་པ་དེ། དེ་རིང་རིང་ག་ད་ག་བདེན་པ་བྱེད། སང་ཉིན་དེ་ལས་ལྷག་མ་ཅིག་རག་སོང་ན། ཨ་ནི་ཡང་སང་ཉིན་དེ་བདེན་པ་གསར་པ་ཞིག་བྱེད། འདུག་ཟེར་ནས་ཉི་མ་རྟག་པར་ཞིག་ད་ཡང་སྐར་མ་གཅིག་རག་སོང་། ད་ཡང་གཅིག་གཅིག་གི་ཉི་མ་གཅིག་རག་སོང་ཟེར་བྱས་ནས། དཔེ་ཧ་ལས་མདོག་ཁ་པོ་བཤད་བསྡད་ཀྱི་འདུག་ཨང་། དེ་ཚོ་ཡོད་པ་དེ་ང་ཚོས་གནའ་སྔ་མོ་ནས་ཤེས་ཀྱི་ཡོད་རེད་བ། ང་ཚོས་མཐོང་དང་མ་མཐོང་གི་གནས་ཚུལ་ལོགས་ཀ་རེད་མ་གཏོགས། ད་ཁོ་ཚོས་དེ་རིང་སང་ཉིན་གཞི་ནས་མཐོང་ཡོང་དུས་སྐབས་ལ་ཁོ་རང་ཚོས་རྒྱང་ཤེལ་ཡར་རྒྱས་བཏང་གི་བཏང་གི་བཏང་གི་ལ་ཡ་ཨ་ནི་མཐོང་ཡོང་དུས་སྐབས་ལ་ཨ་ནི་ཞེ་པོ་ཅིག་གསར་པ་རྙེད་པའི་བཟོ་འདྲ་བྱས་ནས་དེ་ཚོ་ལ་མིང་རག་པའི་གསར་པ་བཏགས་འདུག་བྱས་བསྡད་ཀྱི་འདུག། དེ་ཡིན་ཙང་དེ་རིང་རྙེད་པ་དེ་དེ་རིང་བདེན་པ་རེད། ད་ག་ཆ་བཞག་རྒྱུ་རེད། སང་ཉིན་གསར་པ་ཅིག་རྙེད་སོང་ན་ཡང་དེ་ལ་ཡང་སྣོན་པ་ཞིག་རྒྱག་དགོས་ཡ་དང་། ཡང་མིན་ན་འགྱུར་བ་ཅིག་གཏང་དགོས་ཡ། ཡང་མིན་ན་བཟོ་བཅོས་གཏང་དགོས་ཡ། དེ་གནས་ཚུལ་དེ་འགྲོ་བསྡད་པ་དེ་འདྲས་ཅིག་ལ་ཡ་དེང་རབས་ཀྱི་ཤེས་བྱའི་གནས་རིག་པའི་གནས་ཀྱི་ནང་ལ་མ་ཚུད་པ་ཡིན་ན་ཡང་བསླབ་པར་བྱ་བའི་གནས་ཅིག་ཡིན་པ་དེ་ངོས་འཛིན་བྱེད་ཆོག་གི་རེད་ཟེར་ནས། ད་དེ་ཙམ་གྱིས་ལ་བཞག་བཞག་འགྲིག་མེད་འགྲོ། གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ནང་ལ་ཤེས་ཡོན་གྱི་ངོ་བོ། དེང་རབས་དང་སྲོལ་རྒྱུན་གྱི་ཤེས་ཡོན་གྱི་ཁྱད་པར། ཤེས་ཡོན་གྱི་དམིགས་ཡུལ། ཤེས་ཡོན་གྱི་དགོས་པ། ལྷག་པར་དུ་བོད་མི་ལ་ཡང་ཤེས་ཡོན་སློབ་སྦྱོང་བྱེད་པའི་དགོས་པ་ལ་སོགས་བཅས་དེ་ཞིབ་ཚགས་པོ་བྱས་ནས་ཡོད་རེད། དེ་གཟིགས་གནང་བ་ཡིན་ན། དེ་ནས་གནས་ཚུལ་ཁ་ཤས་གསལ་པོ་བྱས་རྟོགས་གནང་གི་རེད། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་དེ་བོད་སྐད་དང་དབྱིན་ཇི་གཉིས་ཆ་ནང་དྲ་རྒྱའི་ནང་ཡོད་རེད། པར་བརྒྱབ་པའི་དེབ་ཡོད་ན་ཡོད་པ་རེད། མེད་པ་ཡིན་ན་དྲ་རྒྱའི་ནང་ལ་གཟིགས་པ་ཡིན་ན། ད་ལྟ་ངས་འདི་ཕྱོགས་ཙམ་བཏོན་ནས་ཞུས་པ་དེ། དྲ་རྒྱ་ནང་ལ་གཟིགས་པ་ཡིན་ན། དེ་ནས་མཁྱེན་ཐུབ་ཀྱི་རེད། ད་ད་ལྟ་ང་ཚོས་དུས་ཚོད་འདིའི་ཐོག་ལ་ད་ལྟ་ང་ཚོགས་ཐེངས་འདིའི་ནང་ངས་ཏོག་ཙམ་ཅིག་གི་ཞིབ་ཚགས་པོ་བྱས་ནས་ཞུ་ཡག་གི་བརྗོད་གཞི་དེ་སློབ་གཉེར་བྱེད་སྟངས། སློབ་གཉེར་ཟེར་ཡ་དེ་སློབ་གཉེར་བྱེད་སྟངས་སྐོར་ལ། ཡང་ཁ་སང་ནང་བཞིན་བྱས་ནས་དོགས་གནད་ཁ་ཤས་ཅིག་ཁ་ཤས་དོགས་གནད་རེད། ཁ་ཤས་ཡང་དངོས་ཡོད་གནས་ཚུལ་མཐུན་པ་ཡོད་རེད། བྱས་ཙང་སློབ་སྦྱོང་བྱེད་པའི་སྐབས་ལ། ཚེ་འདིའི་ལྟོ་གོས་འཚོལ་ཡག་རང་གི་ཆེད་དུ་དམིགས་ནས། སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན། སློབ་གཉེར་བྱེད་མཁན་ཅིག་ཡིན་པ་ཡིན་ན། བསླབ་བྱའི་གཞུང་དེ་ཡང་ཚེ་འདིའི་འཚོ་ཐབས་སྒྲུབ་པ་ལ་ཕན་ཐོགས་ཤོས་དང་གལ་ཆེ་ཤོས་ཅིག་ཐོག་བདམས་ནས། དེ་ཐོག་འགྲོ་ཡ་ཡིན་པ་དེ་བཤད་མི་དགོས་རེད། དེ་སློབ་སྦྱོང་བྱེད་སྟངས་དེ་དེ་རིང་སང་ཉིན་སློབ་སྦྱོང་བྱེད་སྟངས་ག་འདྲ་ཞུས་པ་ད་ག་རང་བྱས་ནས་ཕྱིན་བཞག་པ་ཡིན་ན། མི་ཚེ་ཟེར་ཡ་ཐུང་ཐུང་རེད་པ། ཧྲིལ་ཅིག་ལ་ཚར་འགྲོ་གི་རེད། ལོ་ཉི་ཤུ་རྩ་གྲངས་30བརྩིས་པ་བར་དུ་ནི། གཞི་རིམ་སློབ་གྲྭ་དང་། མཐོ་རིམ་སློབ་གྲྭ་ཁག་ལ་སློབ་སྦྱོང་བྱས་ནས་ཚར་འགྲོ་གི་རེད། དེ་སློབ་སྦྱོང་ཐོན་ཡོང་བ་དེ་ག་གཡོག་པོ་སྦྱོར་བ་བཙལ་ཡག་ལ་ ཁ་ཤས་ལ་ཟླ་བ་ཁ་ཤས་འགོར་གི་ཡོད་འགྲོ། ཁ་ཤས་ལོ་མང་པོ་འགོར་གི་ཡོད་འགྲོ། དེ་འདྲས་བྱས་ནས། དེ་ནས་གཡོག་པོ་ཅིག་རག་པ་ཡིན་ན། གཡོག་པོ་བཅུག་ས་ཅིག་རག་པ་ཡིན་ན། ད་ག་རང་ནང་ལ་མགོ་འཁོར་ནས། དུས་ཚོད་ཐུང་ཐུང་ཅིག་ནང་ལ་རྒས་ཡོལ་འགྲོ་ཡག་སྐབས་ལ་སླེབས་ཡོང་གི་རེད། ཤི་རན་པ་རེད། དེ་ཡིན་ཙང་དེ་གནས་ཚུལ་དེ་ལས་སླ་པོ་རེད། ད་དེ་ལས་གཞན་པའི་འགྲོ་བ་མི་ལ་སྐྱེས་པ་ཡིན་ཙང་། དུད་འགྲོ་ལས་ཁྱད་པར་གྱུར་པ་ཅིག་བྱེད་དགོས་ཀྱི་འདུག་བསམ་དྲན་པ་ཡིན་ན། ཨ་ནི་དེ་སློབ་སྦྱོང་བྱེད་ཡག་གི་དམིགས་ཡུལ་དེ་ཏོག་ཙམ་ཅིག་དེ་ལས་ཕུགས་ཐག་རིང་ཙམ་རབ་ཅིག་བཞག་དགོས་དེ་གལ་ཆེན་པོ་རེད། ཕྱུགས་ལས་བྱེ་བྲག་འབྱེད་པའི་སྐབས་ཡིན་ཟེར་ནས་བཀའ་གདམས་པ་ཚོས་གསུང་ཡག་དེ་ག་རེ་ཟེར་ན། གྲོད་ཁོག་རྒྱགས་པ་ཅིག་ཁ་ལག་འཚོལ་ཡག་བསྡད་ས་གི་ཚང་བཟོ་ཡག་སྤུ་གུ་གསོ་སྐྱོང་བྱེད་ཡག་དེ་བྱས་དེ་དུད་འགྲོ་གིས་བྱེད་ཀྱི་ཡོད་རེད། མི་གིས་དེ་རང་གི་དོན་དག་ལ་མི་ཚེ་དེ་བསྐྱལ་བཞག་པ་ཡིན་ན། ཨེ་ནི་མི་དང་ཕྱུགས་ཀྱི་བྱེ་བྲག་མ་མཐུན་པ་རེད། ཕྱུགས་ལས་བྱེ་བྲག་མ་འབྱེད་པ་ཆགས་པ་རེད། ཕྱུགས་ལས་བྱེ་བྲག་འབྱེད་དགོས་ཡོད་ན། ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བླང་བར་བྱ་བའི་དངོས་པོ་ག་རེ་ཡིན་པ་དང་། སྤང་བར་བྱ་བའི་དངོས་པོ་ག་རེ་ཡིན་པ་དེ་སོ་སོའི་རང་སྟོབས་ཀྱིས་དབྱེ་བ་ཕྱེ་ཐུབ་ཡག་གི་ཤེས་རབ་ཅིག་རྙེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ། འདི་ལ་ཡ་ཆོས་དང་ཐར་པ་ཐམས་ཅད་མཁྱེན་པའི་སྐད་ཆ་ཡིན་གཅིག་མིན་གཅིག་བཤད་དགོས་གལ་ཡོད་མ་རེད། ཐར་པ་ཐམས་ཅད་མཁྱེན་པའི་སྐད་ཆ་བཤད་པ་ཡིན་ནའི་བཤད་ཐུབ་ཡག་གི་ནུས་པ་དེ་མིའི་ལུས་རྟེན་ལ་ཡོད་རེད་དེ། ཆོས་ལ་དད་པ་མེད་མཁན་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ནའི། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྐད་ཆ་ནི་མ་བཤད་མཁན་གྱི་དབང་དུ་བཏང་པ་ཡིན་ནའི། མི་གཅིག་ཡིན་པའི་ཆ་ནས་དུད་འགྲོ་ལས་དྲག་ཅིག་བྱེད་ཡག་དེ། ཆོས་དད་ཡོད་མིན་སུ་ཡིན་ནའི་གང་གས་གཅིག་མཚུངས་དུ་ཁས་བླང་ཡག་ཅིག་དང་གཅིག་མཚུངས་དུ་འདོད་པ་མཐུན་ཡག་ཅིག་ཡིན་དགོས་པ་དེ་རང་བཞིན་གྱིས་ཆགས་བསྡད་ཡོད་རེད། བཤད་མ་དགོས་པ་ཞིག་རེད། དེ་འདྲ་ཡིན་ཙང་མིའི་ཁྱད་ཆོས་དེ་རྣམ་འབྱེད་ཀྱི་ཤེས་རབ་དེ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་རྣམ་འབྱེད་ཀྱི་ཤེས་རབ། བླང་དོར་འབྱེད་པའི་ཤེས་རབ་དེ་གསལ་པོ་ཅིག་ཡོང་ཡག་དང་ཤེས་རབ་ཚད་ལྡན་པ་ཅིག་ཐོབ་ཡག་གི་ཆེད་དུ་དམིགས་ནས་སློབ་སྦྱོང་བྱེད་ཡག་དེ་ད་མིའི་སློབ་སྦྱོང་བྱེད་ཡག་གི་དམིགས་ཡུལ་རབ་དེ་རེད། ཁྱི་དང་ཞི་མི་ཚོ་ལ་སྦྱོང་བརྡར་སྤྲད་ཀྱི་འདུག་ཨ། དེ་སྦྱོང་བརྡར་སྤྲད་དུས་སྐབས་ལ་སྦྱོང་བརྡར་སྤྲད་ཡག་གི་ཐབས་ལམ་དེ་རྒྱུག་པ་ཅིག་དང་རྔན་པ་ཅིག་བརྒྱུད་ནས་སྤྲད་ཀྱི་ཡོད་རེད། Reward and punishment ཐབས་ལམ་ཟེར་ཡ་ད་ག་རང་གི་ཐོག་ནས་སར་ཀ་སི་ནང་ལ་ཡོད་པའི་ཁྱི་དང་གླང་ཆེན་དེ་ཚོ་ལ་སྦྱོང་བརྡར་སྤྲད་སྟངས་ལ་ལྟོས་དང་། དེ་ཚོའི་སྦྱོང་བརྡར་བྱེད་པའི་དམིགས་ཡུལ་དེ་གནས་སྐབས་ཀྱི་ཁ་ལག་རག་ཡག་དང་ཉེས་རྡུང་མ་རག་ཡག་གི་དོན་དག་གཅིག་པོ་མ་གཏོགས་དེ་ལས་གཞན་པ་གང་ཡང་ཡོད་མ་རེད། བྱས་ཙང་མི་ལ་དེ་ལས་ལྷག་པ་ཅིག་གིས་རང་དང་གཞན་གཉིས་ཀའི་དོན་སྒྲུབ་ཐབས་དང་། རང་གི་དོན་རྐྱང་པ་མ་གཏོགས་མ་བསམ་པ་ཡིན་ན། རང་གི་དོན་རྐྱང་པ་དེ་ཡག་ཤོས་ག་འདྲ་བྱས་ནས་སྒྲུབ་ཐུབ་ཀྱི་རེད། དེ་ཡི་རྣམ་འབྱེད་ཀྱི་ཤེས་རབ་དེ་ཐོབ་ཡག་གི་ཆེད་དུ་སློབ་སྦྱོང་བྱེད་དགོས་ཡག་གི་ད་ཐོག་མའི་ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སློབ་གཉེར་བྱེད་པའི་སྐབས་ལ། རང་གི་མངོན་འདོད་ངོས་མ་ཟིན་པ་བྱས་ནས་སློབ་གཉེར་ལ་ཞུགས་པ་ཡིན་ན། ག་པར་འགྲོ་གི་ཡོད་པ་ཧ་མ་གོ་བ་བྱས་ནས་ལམ་ཁ་ཅིག་ལ་རྒྱུག་ཕྱིན་པ་དང་གཅིག་པ་རེད་ཆགས་འགྲོ་གི་རེད། འགྲོ་བའི་བྱ་བ་རྩོམ་པའི་སྐབས་ལ་ཡ། ཐོག་མ་དེ་ག་རེ་དགོས་པ་རེད་ཟེར་ན། ག་པར་འགྲོ་གི་ཡོད་པ། གང་དུ་སླེབས་དགོས་ཡོད་པ་དེ་གསལ་པོ་བྱེད་དགོས་དེ་གལ་ཆེན་པོ་རེད། བྱས་ཙང་ཆོས་ནས་བཤད་པ་ཡིན་ན་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་དབྱེ་བ་ཕྱེ་ཡ་དེ། སོ་སོའི་ག་པར་ཅིག་འགྲོ་ཐུབ་ཀྱི་ཡོད་པ་དེའི་ནུས་པ་ལ་བརྟེན་ནས་དེ་དབྱེ་བ་དེ་ཕྱེ་བསྡད་དགོས་རེད་པ། བྱས་ཙང་རང་གི་ནུས་པ་དང་། ཨ་ནི་རང་གི་མངོན་འདོད་གཞི་བཟུང་གི་ཐོག་ནས་ག་པར་འགྲོ་གི་ཡིན་པ་དང་། དེ་ལ་འགྲོ་ཡག་གི་ཆེད་དུ་ཨ་ནི་ཤེས་ཡོན་ག་འདྲ་ཅིག་བླང་དགོས་ཀྱི་ཡོད་པ་དེ། ཐོག་མ་སློབ་གྲྭ་ར་བ་ཅིག་ན་ཡར་འཛུལ་དུས་ནས་སློབ་ཚན་གདམ་ག་རྒྱབ་སྟངས་ནས། དེའི་བསམ་བློ་དེ་ཞིབ་ཚགས་པོ་ཅིག་ཡོད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྤྱིར་བཏང་རྒྱ་གར་གྱི་ལེགས་བཤད་རྙིང་པ་ཅིག་ཡིན་ས་རེད། ཇོ་བོ་རྗེ་གིས་བོད་ལ་ཡ་བཀའ་སློབ་གནང་བ་ཚོའི་ནང་དྲངས་ཡོད་རེད། ཚེ་ནི་ཡུན་ཐུང་། ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོར་བླང་བར་བྱ། དཔེ་ཆ་ཁ་ཤས་ནང་རང་གི་འདོད་པ་དང་དུ་བླང་བར་བྱ། བྲིས་པ་དེ་མ་དག་པ་ཡིན་ས་རེད། རང་གི་འདོད་པ་དང་པོར་བླང་བར་བྱ། པྲ་ཐ་མིཀ་ཏ། པྲ་ཡོ་རི་ཊི་དེ་ངོས་བཟུང་དགོས་ཡ་དེ། ཚེ་ཡུན་ཐུང་ཐུང་ཤེས་བྱའི་རྣམ་པ་མང་པོ། ཚེ་ཡི་ཚད་ཀྱང་ཇི་ཙམ་ཡིན་པ་མ་ཤེས་པ་ཡིན་ཙང་། སོ་སོས་སློབ་ཚན་ག་འདྲས་ཅིག་གདམ་དགོས་ཀྱི་ཡོད་པ་དེ། སྔོན་ལ་ག་རེ་བསླབ་དགོས་ཀྱི་ཡོད་པ་དེ། གལ་ཆེ་ཤོས་ག་རེ་ཡིན་པ་དེ་གསལ་པོ་བྱས་ནས་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། དེ་དང་འདྲ་པོ་གཅིག་རྗེ་རིན་པོ་ཆེ་གིས་གསུངས་ཡོད་རེད། སྲིད་པའི་ཕུན་ཚོགས་གཡོ་བ་གློག་དཀར། ལང་ཚོ་མི་སྡུག་འགྱུར་བ་རི་གཟར་ཆུ། དེར་ཞེན་ནས་རྒྱལ་སྲས་དཔའ་བོ་རྣམས། རང་གི་རིག་གནས་གང་ལ་སྦྱང་སྙམ་ན། ལེགས་ཉེས་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གསུང་རབ་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་ན་རིན་ཆེན་རྣམ་གསུམ་སྣང་། ཚིག་དང་པོ་དེ་ངས་ཇི་མ་ཇི་བཞིན་དྲན་མ་སོང་། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཡིན་པ། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གསུང་རབ་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་ན་རིན་ཆེན་རྣམ་གསུམ་སྣང་། གང་ལྟར། སློབ་ཚན་ག་འདྲས་ཅིག་བདམས་པ་ཡིན་ནའི། སློབ་ཚན་དེས་སྐྱེས་བུའི་མངོན་འདོད་ཡོངས་སུ་རྫོགས་པ་སྒྲུབ་པ་ལ་ཡ་ཆ་ཚང་བ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་ཆོས་བྱེད་མཁན་གྱི་བཟོ་འདྲ་ཞིག་ཡིན་པ་ཡིན་ན། ཆོས་བྱེད་མཁན་གྱི་ཆོས་པ་རང་བྱེད་མཁན་གྱི་མི་ཞིག་ཡིན་པ་ཡིན་ན། ད་ལྟ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད། ཚད་མ་རིག་པའི་སྒོ་ནས་གནས་ཚུལ་ག་འདྲ་ཞིག་ནས་བརྟག་དཔྱད་བྱེད་ཐུབ་ཡག་གི་ཚད་མ་རིག་པའི་གོ་རྟོགས། དེ་ནས་ཉམས་ལེན་གྱི་ཆེད་དུ་གསུང་རབ་ཐམས་ཅད་གདམས་པ་དུ་བྱ་བའི་ཉམས་ལེན། དེ་རྗེས་དེ་གཞན་ལ་འཆད་པ་དང་། རྩོམ་པའི་སྒོ་ནས་སྤེལ་བའི་ཆེད་དུ་ཚིག་སྦྱོར་གྱི་ཚུལ། ཚིག་སྦྱོར་ཚུལ་ལ་ངག་གི་དཔལ་དེ་གསུམ་དུ་ཚང་བ་ཡིན་ན། ཨ་ནི་ཆོས་པ་དང་མཁས་པ་མཚན་ལྡན་ཅིག་ཡོང་གི་རེད་གསུངས་པ་ནང་བཞིན། འཇིག་རྟེན་གྱི་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ནའི། རང་གི་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ནའི། དེ་ལ་ཉེ་བར་མཁོ་བའི་སློབ་ཚན་གང་ག་ཆ་ཚང་དགོས་དེ་གལ་ཆེན་པོ་རེད། གང་དག་རྐང་རྐྱང་ཙམ་ལ་གནས་ནས་ཀྱང་ཟེར་ནས། ཕྱོགས་གཅིག་རྐྱང་རྐྱང་ལ་བྱས་བལྟས་ནས་འགྲོ་བ་ཡིན་ན་དེ་ཕན་ཐོགས་ཀྱི་ཡོད་མ་རེད། དགོས་མཁོ་གང་ཡོད་པ་དེ་ཆ་ཚང་བ་ཅིག་དགོས་རེད། དགོས་མཁོ་ཆ་ཚང་བ་དགོས་ཡ་དེའི་ནང་ནས་གལ་ཆེ་ཤོས་གཅིག་གི་བརྡ་སྤྲོད་རིག་པ་དང་ཚད་མ་རིག་པ་གཉིས་པོ་དེ་རེད། བརྡ་སྤྲོད་རིག་པ་དང་ཚད་མ་རིག་པ་གཉིས་པོ་དེ་སྤྱི་བཏང་རིག་གནས་ལྔ་གི་ནང་ནས་སྒྲ་རིག་པ་དང་ཚད་མ་རིག་པ་ཞེས་ནས་རིག་གནས་ཐ་དད་པ་རེད་དེ། ཡིན་ནའི་རིག་གནས་གཞན་པ་ག་འདྲས་ཅིག་ལ་སྦྱངས་པ་ཡིན་ནའི། བརྡ་སྤྲོད་རིག་པ་དང་ཚད་མ་རིག་པ་དེ་མེད་པ་ཡིན་ན། རིག་གནས་གཞན་པའི་སློབ་སྦྱོང་ཚད་ལྡན་པ་ཅིག་བྱེད་ཡ་མེད་རེད། བརྡ་སྤྲོད་རིག་པ་མེད་པ་ཡིན་ན། གཞུང་ལུགས་ཀྱི་ཚིག་དོན་ཇི་ལྟ་བ་བཞིན་དུ་རྟོགས་ཐུབ་ཀྱི་མ་རེད། ཚད་མ་རིག་པ་མེད་པ་ཡིན་ན། དོན་ལ་ཡ། རིག་པའི་དཔྱད་པ་བྱས་ནས་སྒྲོ་འདོགས་བྱེད་ཐུབ་ཡ་མེད་རེད། བྱས་ཙང་ཤེས་ཡག་གི་ཚབ་ལ་ཆ་བཞག་ཡ་དེ་མང་ཆགས་འགྲོ་གི་རེད། ང་རང་ཚོས་དེ་རིང་སང་ཉིན་སློབ་སྦྱོང་བྱེད་པའི་སྐབས་ལ་ཡ། སློབ་ཚན་མང་པོ་ཅིག་ཤེས་ཀྱི་ཡོད་པས་ཟེར་ན་ཤེས་ཀྱི་ཡོད་ཟེར་ལབ་པ་རེད་དེ། དོན་དག་ལ་ཤེས་ཡོད་མ་རེད། དགེ་རྒན་གྱིས་ལབ་པ་དང་དེབ་ཀྱི་ནང་ལ་ཡོད་པ་དེ་ལ་ང་ཚོ་ཆ་བཞག་ནས་ཡིན་ཤག་ཤག་བྱས་ནས་ཕྱིན་པ་རེད། ཤེས་པ་དང་ཆ་བཞག་པ་གཉིས་པོ་དེ་རྦད་དེ་ལོགས་ཀ་རེད། ཧིན་དིའི་སྐད་ལ་ཡ། जाना मानना དེ་ཚིག་གསལ་པོ་ཞེ་དྲག་གཉིས་འདུག་ག། མ་ཤེས་པ་ཡིན་ནའི། ཤེས་པའི་བཟོ་འདྲ་ཅིག་ཚོར་བ་ཡོང་གི་རེད། ང་ཚོ་སྤྲེའུ་ནས་ཡར་རྒྱས་ཕྱིན་པའི་མི་རེད་ཟེར་ཡ་ཚན་རིག་པའི་ལབ་སྟངས་རེད་དེ། ལབ་སྟངས་དེ་ཡིན་ནའི་འདྲ་དོ། བོད་པས་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ནས་མར་བརྒྱུད་ཡོང་བ་རེད་ལབ་སྟངས་དེ་ཡིན་མ་ཡིན་ནའི་འདྲ་དོ། དེ་གཉིས་ཆ་ལོ། ང་ཚོ་སྤྲེའུ་ནས་ཡོང་བ་ཡིན་པ་ཤེས་ཀྱི་ཡོད་པས་ཟེར་ལབ་ན། མང་ཆེ་གིས་ཤེས་ཀྱི་ཡོད་ཟེར་ལབ་ཀྱི་རེད། དེ་ཤེས་ཀྱི་ཡོད་ཟེར་ག་འདྲས་ཟེར་ལབ་དགོས་པ་རེད་ཟེར་ན། དེབ་དང་དགེ་རྒན་གྱིས་ལབ་པ་ཐོས་ནས་ལབ་དགོས་པ་རེད་མ་གཏོགས། ཆ་བཞག་ནས་ལབ་དགོས་པ་རེད་མ་གཏོགས། སོ་སོའི་ཞིབ་འཇུག་བྱས་ནས་ཤེས་ནས་ལབ་དགོས་ཡོད་མ་རེད། སོ་སོའི་ཞིབ་འཇུག་བྱས་ནས་སྤྲེའུ་ནས་ཡར་འཚར་ནས་མི་ལ་ཆགས་པ་ཤེས་ཀྱི་ཡོད་མ་རེད་ལ། སྤྲེའུ་ནས་མར་ཆད་ནས་ད་ལྟ་ཡོང་པ་དེ་ཤེས་ཀྱི་ཡོད་མ་རེད། དེ་ཚོ་ཆ་བཞག་བཞག་པ་རེད། བྱས་ཙང་སློབ་སྦྱོང་བྱེད་པའི་སྐབས་ལ་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ལ་བརྟེན་ནས། གང་ཡིན་པ་དེ་རང་གིས་སྒྲོ་འདོགས་ཆོད་པའི་ཐོག་ནས་རང་ཉིད་ཀྱིས་ཤེས་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་སློབ་ཚན་གདམ་སྟངས་དེ་སློབ་གཉེར་བྱེད་པའི་སྐབས་ལ་ཡ། སྤྱིར་བཏང་ཤེས་བྱའི་གནས་ལ་བསླབ་པ་དང་མ་བསླབ་པའི་དབྱེ་བ་ཕྱེ་ཡ་གལ་ཡོད་མ་རེད། དེ་ཡིན་ན་ཡང་དེའི་བང་སྒྲིག་སྟངས་དེ་དང་པོ་ག་རེ་བསླབ་དགོས་ཡོད་པ་དེ་གསལ་པོ་བཟོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་སློབ་གཉེར་བྱེད་པའི་འགལ་རྐྱེན་དེ་ཚོ་ངོས་བཟུང་དགོས་རེད། སློབ་གཉེར་བྱེད་པའི་འགལ་རྐྱེན་ཆེ་ཤོས་དེ་ལེ་ལོ་རེད། ལེ་ལོ་སྤང་ཡག་གི་ཐབས་ཤེས་མ་བྱས་པ་ཡིན་ན། སློབ་གཉེར་བྱེད་མི་ཐུབ་པ་རེད། ལེ་ལོ་དེ་ལ་ཡང་ད་རེས་སང་ཉིན་ཡོང་ཉེ་ཤོས་གཅིག་དེ། བྱ་བ་ངན་ཞེན་གྱི་ལེ་ལོ་དང་བདག་ཉིད་ལ་བརྙས་པའི་ལེ་ལོ་གཉིས་པོ་དེ་རེད། སྒྱིད་ལུག་པའི་ལེ་ལོ་མང་པོ་ལ་ཡོད་རེད་དེ། ཁ་ཤས་ལ་དེ་བཞག་ཐུབ་ཀྱི་ཡོད་རེད། ཆེ་ཤོས་ཀྱི་ལེ་ལོ་ཟེར་ཡ་དེ་ཡོང་ཉེན་པ་རེད་དེ། ཡིན་ན་ཡང་དེ་བཞག་ཡ་དེ་ག་ཙམ་གྱི་དཀའ་ལས་ཁག་པོ་ཡོད་མ་རེད། སྒྱིད་ལུག་པ་ཟེར་ན་སྒྱིད་ལ་ཉེ་པོ་བྱས་ནས་སློབ་སྦྱོང་ལ་སློབ་གཉེར་ལ་ཡ་བརྩོན་འདོད་མེད་པ་བྱས་ནས་སྒྱིད་ལ་ཉེ་པོ་བྱས་ཡ་དེ་རེད། དེ་ནི་སློབ་སྦྱོང་གི་ཕན་ཡོན་ལ་བསམ་ནས། ཡང་མིན་ན་རང་གི་མི་ཚེའི་མངོན་འདོད་ལ་བལྟས་ནས་སྒྱིད་ལ་ཉེ་པོ་བཞག་ནས་དཀའ་ལས་རྒྱག་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ་དང་པོ་དེ་རེད། ནི་གཉིས་པ་དེ། བྱ་བ་ག་འདྲས་བྱས་ནས་དགོང་དག་བྱས་ན་འགྲིག་གི་རེད། སང་ཉིན་བྱས་ན་འགྲིག་གི་རེད། གནངས་ཉིན་བྱས་ན་འགྲིག་གི་རེད། ལོ་རྗེས་མ་བྱས་ན་འགྲིག་གི་རེད་བསམ་པའི་ཕར་ཕྱི་བཤོལ་བྱས་འགྲོ་ཡ་དེ། བྱ་བ་གང་ཡང་མི་འགྲུབ་པའི་རྒྱུ་རྐྱེན་གཙོ་བོ་དེ་རེད། ཕྱི་བཤོལ་ལེ་ལོ་དེ་ཞེ་དྲག་ཐབས་སྐྱོ་པོ་རེད། བྱས་ཙང་དུས་ཚོད་རིང་མིན་བཟོ་ཡ་དང་། སློབ་ཚན་གྱི་སློབ་དུས་བཟོ་ཡ་དེ་ཚོ་ཕྱི་བཤོལ་གྱི་ལེ་ལོ་མི་ཡོང་ཡག་གི་ཆེད་དུ་ག་རེ་ཡིན་ནའི་དུས་ཚོད་དུས་ཚོད་བྱེད་ཐུབ་ཡག་གི་མཐུན་རྐྱེན་བསྐྲུན་གྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་རང་གི་ངོས་ནས་ཡང་དུས་ཚོད་ངེས་ཅན་བཟུང་ནས་དུས་ཚོད་ཕྱིན་ཟིན་པ་དེ་བསྐྱར་ལོག་རྒྱག་ཡ་མེད་པར་ངེས་པའི་ཐོག་ནས་དུས་ཚོད་ངེས་ཅན་གྱི་ཐོག་ལ་སློབ་སྦྱོང་ངེས་ཅན་བྱེད་ཐུབ་པ་བྱེད་ཡ། ཕྱི་བཤོལ་ལ་མི་འགྲོ་ཡ་བྱེད་དགོས་པ་དེ་གལ་ཆེན་པོ་རེད། བྱ་བ་ངན་ཞེན་གྱི་ལེ་ལོ་དེ་ང་ཚོའི་དུས་ཚོད་མང་ཤོས་ཟ་ཡ་ཅིག་རེད། གསར་ཤོག་ཀློག་ཡ་དང་། གློག་བརྙན་ལྟ་ཡ་དང་། དེ་དང་དེ་བཞིན་གྱི་ཅིག་གི་ངག་འཁྱལ་བཤད་ཡ་ལ་སོགས་པ་དང་། དེ་འདྲས་ཀྱི་སློབ་གཉེར་གྱི་ཆ་ཤས་སམ་མཐུན་རྐྱེན་ལ་མི་གཏོགས་པའི་བྱ་བ་གཞན་པ་མང་པོ་ཅིག་གི་ཐོག་ལ་ཡ་མགོ་འཁོར་བསྡད་ཡ་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ་རེད། བྱ་བ་ངན་ཞེན་གྱི་ལེ་ལོ་སྤང་ཡ་དེ། སྤྱང་གྲུང་འཛོམས་པོ་ཞེ་པོ་ཅིག་གི་ཐོག་ནས་དྲན་ཤེས་བསྟེན་ནས་མ་གཏོགས། ཁོ་ལས་སླ་པོ་བྱས་ནས་སྤོང་མི་ཐུབ་ཡ་ཅིག་ཡོད་རེད། ལྷག་པར་དུ་དེ་རིང་སང་ཉིན་དེང་རབས་ཀྱི་གནས་སྟངས་ལ་ཡ། བྱ་བ་ངན་པ་ལ་ཞེན་ཡག་གི་བྱ་བ་ངན་པ་བློ་ཆུང་བ་ཚོ་ལ་དོ་སྣང་ཡོང་ཡག་དེ་འདྲ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ལས་གཞན་པ་ཕར་བཞག་ནས། ཀིར་ཀེཊ་གི་འགྲན་བསྡུར་གྱི་ཇུས་གཏོགས་བྱེད་ཡ་རྐྱང་རྐྱང་ལས་དུས་ཚོད་ཞེ་པོ་འགྲོ་གི་རེད། སུ་ཐོབ་འདུག་སུ་ཤོར་འདུག་ག་ཚོད་རེད་འདུག་ད་སུ་ག་རེ་བྱེད་ཀྱི་འདུག་ཟེར་བྱས་ནས། འབྲེལ་བ་ཁྱོན་ནས་མེད་མཁན་ཚོས་དེ་ཐོག་ལ་ཇུས་གཏོགས་བྱེད་བསྡད་ཀྱི་འདུག་ཨང་། བྱས་ཙང་དེ་རྗེས་དེ་ག་རེ་ཞུ་དགོས་རེད། བྱ་བ་ངན་པ་ལ་ཞེན་སྟངས་དེ་གསལ་པོ་བྱས་ངོས་མ་ཟིན་པ་ཡིན་ན། དེ་སློབ་གཉེར་ལ་ཡ་བར་ཆད་ཆེན་པོ་ཞེ་དྲག་ཡོང་ཡ་ཅིག་རེད། ཕྱི་བཤོལ་ལ་ཡང་བར་ཆད་ཆེན་པོ་རེད། བྱ་བ་ངན་ཞེན་དེའི་བར་ཆད་ཆེན་པོ་རེད། སྒྱིད་ལུག་པ་དེའི་བར་ཆད་ཆེན་པོ་རེད། ད་དེ་ཚོ་ཚང་མའི་ནང་ནས་ད་དུང་སྡུག་པ་ཅིག་ག་རེ་ཡོད་རེད་ཟེར་ན། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་རེད། བདག་ཉིད་ལ་བརྙས་པའི་ལེ་ལོ། ནུབ་ཕྱོགས་པ་ཚོས lack of self confidence, inferiority complex ཅེས་ལབ་ཀྱི་འདུག་ཨང་། བྱས་ཙང་ངས་ཐུབ་ཀྱི་མ་རེད། འགན་འཇོན་གྱི་མ་རེད། བྱས་ནས་སྔས་མ་ང་ཚོ་གྲྭ་ས་ལ་སྐད་ཆ་བྱུང་། ཤིང་འཛིན་རྟོག་པ་ཤིན་ཏུ་རྒྱ་ཆེ། ནག་པོ་བློ་གྲོས་ཤིན་ཏུ་རྒྱ་ཆུང་། རེ་ཞིག་མེད་ད་པི་རེ་ཁོག་ལ་ཞུགས་ཟེར་ནས་ཡར་བཞག་བཞག་པ་རེད། དཔེ་ཆ་དེ་ཞེ་དྲག་རྒྱ་ཆེན་པོ་བྱས། ང་རའི་བློ་གྲོས་དེ་ཞེ་དྲག་རྒྱ་ཆུང་ཆུང་བྱས། ད་གནས་སྐབས་གང་ཡོང་ས་མ་རེད་ཟེར་ཡ་རེད་ཟེར། ཁ་ཤས་པོ་ཏི་མཐོང་ནས་རྗེས་ལོག་འགྲོ་ཡ་དེ་འདྲ་ཡོད་རེད། ད་དེ་ག་འདྲ་བོ། ངས་དང་པོ་དེ་ལ་ཡ་ཤོག་གྲངས་ག་ཚོད་འདུག་ཟེར། ཤོག་གྲངས་500་འདུག་ཟེར། ད་ག་པར་ཡོང་གི་རེད་བསམ་དྲན་ནས་ལམ་སང་རྗེས་ལོག་འགྲོ་ཡ་དེ་འདྲ། དགེ་རྒན་གྱིས་སློབ་ཁྲིད་བྱས་པའི་སྐབས་ལ་དང་པོ་དེ་མི་ཞུམ་པ་དང་། བདག་ཉིད་ལ་མི་བརྙས་པ་བྱེད་དགོས་ཡ་དེ་རྩ་ཆེན་པོ་བརྩིས་འདུག་བ། སེམས་མི་འགོང་བ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་བྱེད། དེ་ཡི་མི་མཐུན་ཕྱོགས་བོར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན་ཞེས། ཡོངས་འཛིན་གྱི་མཚན་ཉིད་བཤད་པའི་སྐབས་ལ་ཡ། ངས་དང་པོ་དེ་བྱེད་ཡ་དེ་ག་རེ་རེད་ཟེར་ན། སེམས་འགོང་བ་ཟེར་ཡ་དེ་སེམས་ཞུམ་པའི་སྐད་ཆ་རེད། འདི་སྐབས་འདི་ལ་ཡ། སེམས་ཞུམ་པའམ། སེམས་ཀྱི་ནང་འདི་ངས་ཐུབ་ཀྱི་མ་རེད་བསམ་པའི། རང་གིས་རང་ལ་ཡིད་ཆེས་མེད་པ། ཨ་ཏྨ་བི་སྭཱ་ས་མེད་པ། self confidence མེད་པ། འོ་དེ་ད་སློབ་གཉེར་གྱི་འགལ་རྐྱེན་ཆེ་ཤོས་དེ་ཡིན་ཙང་། དེ་སྤང་ཡག་གི་ཐབས་ཤེས་དེ་དགེ་རྒན་དགེ་ཕྲུག་གཉིས་ཆར་གྱིས་བྱེད་དགོས་རེད། དགེ་ཕྲུག་གིས་རང་སྟོབས་ཀྱིས་མ་ཐུབ་པ་ཡིན་ན་དགེ་རྒན་གྱིས་དགེ་ཕྲུག་གི་སེམས་མི་འགོང་བ་བྱེད་ཡ་དང་། ཡོངས་འཛིན་ཟེར་ཡ་དེ་གི་ཐ་སྙད་དེ། ཕྱོགས་གཅིག་ནས་མ་ཡིན་པ། ཕྱོགས་ཡོངས་ནས་ཁྲིད་ཡ་ཅིག་ལ་ཟེར་བ་རེད་བ། བྱས་ན་ཕྱོགས་ཡོངས་ནས་ཁྲིད་པའི་སྐབས་ལ་ཡ། ཐོག་མ་དེ་སེམས་མི་འགོང་བ་བྱེད་དགོས་པ་རེད། ཨ་ནི་གཉིས་པ་དེ་ལ་བསླབ་དགོས་པ་རེད། ངོ་བོ་ཉིད་མེད་སོགས་དོན་བྱེད། ད་བསླབ་ཡ་ག་རེ་ཡིན་དེ་བསླབ་དགོས་པ་རེད། བསླབ་པའི་རྗེས་ལ་ད་ངས་བསླབ་ཚར་ཡིན་ཟེར་ནས་བཞག་བཞག་མེད་རེད། ད་སློབ་མཁན་དེ་གིས་ཤེས་འདུག་གས་ཤེས་མི་འདུག་གས། ཤེས་པ་ལ་ཡ་འགལ་རྐྱེན་ག་རེ་འདུག་མི་མཐུན་པའི་ཕྱོགས་ག་རེ་ག་རེ་འཕྲད་ཀྱི་འདུག་དེ་བྱས་དེ་སེལ་ཡ་དེ། དེ་གསུང་རྒྱག་ལ་དེ་བྱས་པ་ཡིན་ན། ཐོག་མ་རང་གིས་རང་ལ་ཡིད་ཆེས་པ་བཟོས། བར་དེ་ལ་ཡ་བསླབ་བྱའི་གནད་དེ་ངོ་སྤྲད། ཐ་མ་དེ་ལ་ཡ་མི་ཤེས་པའི་གནས་སྟངས་ག་རེ་འདུག་ནས། དེ་སེལ་ཡག་གི་རོགས་པ་བྱས། ད་དེ་དགེ་རྒན་སྐད་ཆ་རེད་པ། དགེ་ཕྲུག་རང་ངོས་ནས་ཡང་དང་པོ་བློ་སྤོབས་བྱས། གཉིས་པ་དེ་ལ་སློབ་སྦྱོང་བྱས། གསུམ་པ་དེ་ལ་འགལ་རྐྱེན་འཕྲད་པའི་སྐབས་ལ་འགལ་རྐྱེན་གྱི་དབང་དུ་མ་སོང་བ་བྱས་ནས་དེ་ལ་ཁ་གཏད་བྱས་ནས་གདོང་ལེན་བྱས་ནས། འགལ་རྐྱེན་ལས་རྒྱལ་ཐུབ་པ་བྱེད་ཡ་དེ་སློབ་མ་རང་གིས་བྱེད་ཡ་ཅིག་རེད། དེ་ཡི་མི་མཐུན་ཕྱོགས་བོར་བ་ཟེར་ཡང་དེ་བྱས་དེ་དགེ་རྒན་དགེ་ཕྲུག་གཉིས་ཆར་གྱིས་བྱེད་ཡ་ཅིག་རེད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཐོག་མ་ཀུན་སློང་རྣམ་པར་དག་པ། བར་དུ་ཤེས་བྱའི་གནས་ངོས་འཛིན་སྟངས། བསླབ་བྱའི་རིག་པའི་གནས་ངོས་འཛིན་སྟངས་མ་འཆུག་པ། བང་སྒྲིག་སྟངས་མ་འཆུག་པ། ཨ་ནི་ཐ་མ་དེ་ལ་ཡ། ལེ་ལོ་གསུམ་མམ་ལེ་ལོ་བཞི་སྤང་བའི་སྒོ་ནས་བརྩོན་འགྲུས་ཀྱི་ཐོག་ནས་སློབ་གཉེར་བྱས་པ་ཡིན་ན། བརྩོན་འགྲུས་དེ་ལ་ཡང་གུས་སྦྱོར་གྱི་བརྩོན་འགྲུས་དང་རྟག་སྦྱོར་གྱི་བརྩོན་འགྲུས་ཟེར་གཉིས་ལབ་དགོས་པ་རེད། གུས་སྦྱོར་ཞེས་པ་དེ་གང་སྦྱང་བྱའི་ཡོན་ཏན་ལ་སྤྲོ་བ་ཡོད་པས་དེ་ལ་ཡང་དད་པ་དང་སྤྲོ་བ་ཡོད་པའི་སྤྲོ་སྣང་དེ་རེད། རྟག་སྦྱོར་ཟེར་ཡ་དེ་དེ་ལ་སློབ་སྦྱོང་བྱེད་པའི་སྐབས་ལ། ཉི་མ་ཁ་ཤས་རྡོག་རོལ་བརྒྱབ་དེ་ནས་ཡལ་འགྲོ་བ་མ་ཡིན་པ། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་མཚུངས། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ། རྗེས་མས་གཡེང་བའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་རྒྱུན་བཞིན་བསྟེན་ཤིག་ཨང་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཉི་མ་གཅིག་ལ་བལྟས་པ་ནང་བཞིན་ལོ་ནས་ལོ་བསྟུད་བྱས་བརྩོན་པ་བསྟེན་ཡ་དེ་སློབ་གཉེར་བྱེད་ཡག་གི་འགྲོ་སྟངས་བཟང་ཤོས་ཅིག་རེད། དེ་ནས་ལྷག་པར་དུ་ང་ཚོའི་སྲོལ་རྒྱུན་གྱི་སློབ་གཉེར་ཟེར་ཡ་དེ། དེབ་ནས་ཀློག་པ་དང་། གསར་ཤོག་ནས་ཀློག་པ། དྲ་རྒྱ་ལ་བལྟས་པ། གནས་ཚུལ་གཅིག་ལན་བཅད་ཐུབ་པ་ཙམ་གྱིས་ལ་སློབ་གཉེར་ཟེར་གྱི་ཡོད་མ་རེད། སློབ་གཉེར་གཉིས་ཆར་གྱི་ཚིག་དེ་ག་རེ་ལབ་དགོས་རེད་ཟེར་ན། ཐོས་བསམ་སྒོམ་གསུམ་བར་མ་ཆད་པ་ནས་རིམ་གྱིས་འགྲོ་ཡག་གི་སྐད་ཆ་བཤད་དགོས་རེད། དང་པོ་ཐོས་པ་བྱེད། ཐོས་བྱུང་གི་ཤེས་རབ་དེ། སྔོན་མ་ཚོས་གཡར་བའི་ཤེས་རབ་ཟེར་ཐ་སྙད་སྦྱར་གི་རེད། མི་གཞན་པའི་རྩ་ནས་གཡར་བཞག་པའི་ཤེས་རབ་རང་གི་ཤེས་རབ་ཆགས་ཀྱི་ཡོད་མ་རེད། དེའི་དུས་སུ་བསམ་པས་བརྟག་དཔྱད་བྱས་ནས་སྒྲོ་འདོགས་བཅད་པའི་ཐོག་ནས་ཨ་ནི་གཡར་བའི་ཤེས་རབ་དེ་རང་གི་ཤེས་རབ་ཀྱི་ངོ་བོ་ལ་གྱུར། དེ་ནས་སྒོམ་བྱུང་གི་ངེས་པ་རྙེད་ནས། གང་ཐོས་པའི་དོན་བསམ་པས་སྒྲོ་འདོགས་གཅོད་པ་དེ། ཨ་ནི་རང་ཉིད་ཀྱིས་ངེས་པ་རྙེད་པ་བྱས་ནས། དངོས་སུ་མཐོང་ཐུབ་པ་བྱེད་ཡ་དེ་ལ་ཡ་ད་སློབ་གཉེར་ཟེར་ཡ་གི་དོན་དག་ཆ་ཚང་ཚང་དེ་ཡོད་རེད། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་གསུངས་པ་དེ་ཞེ་དྲག་གལ་ཆེན་པོ་རེད། ཞེ་དྲག་གི་ག་རེ་ཟེར་དགོས་རེད། གནད་འགག་རྡོག་རྡོག་བྱས་ནས་གསུངས་ཡོད་རེད། བྱས་ཙང་སློབ་གཉེར་བྱེད་ཡག་གི་འགྲོ་སྟངས་འདུག་སེ་རེད། ད་དེའི་རྗེས་ལ་ཡ། གང་ཚེ་ཤིན་ཏུ་ཟབ་པའི་ཆོས་ཚུལ་བསམ་བྱུང་བློ་ཡི་ངེས་པ་རྙེད་པའི་ཚེ། ཚེ་འདིར་འཁྲི་བ་གཅོད་པའི་བརྩོན་འགྲུས་ཀྱིས། དབེན་པ་བསྟེན་ནས་འཚོལ་ཞིང་སྒྲུབ་པར་ཤོག་ཟེར་ཡ་དེ་ཆོས་པའི་སྐད་ཆ་རེད། ཆོས་པ་ཡིན་ན་ད་ག་རང་རེད། འཇིག་རྟེན་འདི་སྣང་གི་བྱ་བ་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པ་ཡིན་ན། ཨ་ནི་བྱ་བ་ག་རེ་ཡིན་པ་ཡིན་ནའི། རིག་པའི་གནས་དེ་ལ་བསླབ་པའི་རྗེས་འབྲེལ་གྱི་བྱ་བ་ག་རེ་ཡིན་ནའི། ངེས་པ་རྙེད་པ་དང་སྤོབས་པ་ཆེན་པོའི་ཐོག་ནས་བྱེད་ཐུབ་ཡ། གཞན་ལ་ཕར་བསླབ་ཡ་ཡིན་ནའི་རེད། རང་གི་བྱ་བ་བརྩམས་པ་ཡིན་ནའི་རེད། ཕན་ཐོགས་པ་ཅིག་གཞི་ནས་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ལྟའི་དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་ནང་བཞིན་གྱི་དགེ་རྒན་གྱིས་དགེ་ཕྲུག་ལ་ལན་བཅད་པའམ། དྲ་རྒྱའམ། གཟུགས་མཐོང་རླུང་འཕྲིན། ཡང་ན་གསར་ཤོག་ལ་སོགས་པ། ཡང་ན་དེབ་ལ་སོགས་པ་དེ་འདྲས་ཀྱི་ནང་ནས་གནས་ཚུལ་གོ་བ་ཙམ་ཅིག་གིས་སློབ་གཉེར་བྱེད་པའི་ཐ་སྙད་དེ་མི་ཚང་རེད། དེ་ཡིན་ཙང་། ཐོས་པ་དང་བསམ་པ་དང་སྒོམ་པ་ཡ་མ་བྲལ་བར་འགྲོ་ཡ་དེ། གལ་སྲིད་སྒོམ་པ་ཨ་ལས་བཞག་བཞག་པ་ཡིན་ན། ཐོས་པ་དང་བསམ་པ་ཡ་མ་བྲལ་བར་བྱས་ནས། གང་ཐོས་པའི་དོན་དེ་ལ་ཡ་སོ་སོའི་བརྟག་དཔྱད་བྱས་ནས་རང་གི་ངེས་པ་རྙེད་པ་ཅིག་མ་གཏོགས་གཞན་གྱིས་བཤད་པ་ལ་ཆ་བཞག་ནས་མ་ཡིན་པ་ཅིག་དགོས་ཡ་དེ་མེད་དུ་མི་རུང་བ་རེད། ད་བཞག་བཞག་མི་འགྲོ། ཁ་སང་ཕྱིན་དུས་ཚོད་ཏོག་ཙམ་རིང་དྲགས་འདྲ། དྲི་བ་དྲིས་ལན་གྱི་དུས་ཚོད་ཏོག་ཙམ་མང་བྱུང་ན་ནི་ངས་ད་ག་བཞག་གི་ཡིན། དགེ་བཤེས་ལགས་ཀྱིས་དེ་ཀམ་པལ་སོ་རི་རེད། ཐབས་ལམ་ག་རེ་བསྟེན་ན་ཡིན་པས་ཡག་ཡོད་མེད་དང་ཁོས་ལག་ལེན་ག་རེ་བསྟར་དགོས་མེད། ལྷག་པར་དུ་གཉིས་པ་དེ་ལ་ཡང་གཙུག་ལག་སློབ་ཁང་འདིའི་ནང་ལོགས་ལ་ཡང་ཡིན་པས་ཆེད་མཁས་མི་སྣ་ཐོན་ཡག་ཞིག་གོ་སྐབས་དམིགས་བསལ་ཞིག་ཟེར་བ་ཡིན་ན་ཡང་གོ་སྐབས་ག་འདྲ་ཞིག་རེད་ཟེར་ན་དྲང་གནས་འདི་ཐོག་ལ་ཡང་ཡིན་པས་དམིགས་བསལ་ལམ་སྟོན་གནང་རོགས་ཞུ། རིགས་གཅིག་རྐང་འཛིན། རིགས་གཅིག་རྐང་འཛིན་སྐོར་ལ་ངས་ལམ་སྟོན་གང་གནང་ཤེས་ཀྱི་མེད་ད། ལམ་སྟོན་གནང་མཁན་དེ་ལམ་ཁ་དེ་ནང་ནས་འགྲོ་མྱོང་མཁན་ཅིག་དགོས་རེད། ལམ་ཁ་དེ་ནང་འགྲོ་མ་མྱོང་མཁན་ཅིག་གིས་ལམ་སྟོན་གནང་ཡ་གང་ཡོད་མ་རེད། ངས་རིགས་གཅིག་རྐང་འཛིན་བྱས་ཡོད་མ་རེད། བྱེད་དུས་སྐབས་ལ་ཡ། རིགས་གཅིག་རྐང་འཛིན་ཟེར་ཡག་གི་ཐ་སྙད་དེ་ཡང་། སློབ་དཔོན་འཛིན་གྲྭ་ཚར་ནས་དེའི་རྗེས་ལ་ཡ། བི་ཤེ་ཤ་ཨ་ཅཱརྱ་དང་། བི་དྱ་བཱ་རི་དྷི། ཝ་ཅཱསྤ་ཏི། དེ་འདྲས་ཀྱི་ མཚན་གནས་ཐོབ་ཡག་གི་ཆེད་དུ་ཉམས་ཞིབ་ཀྱི་ལས་དོན་བྱེད་ཡག་དེ་ལ། རིགས་གཅིག་རྐང་འཛིན་ཟེར་ཡག་གི་ཐ་སྙད་དེ། བདུན་ཅུ་དོན་གྲངས་དེ་བར་ལ་ཝཱ་ར་ཎ་སི་ལ་ཁོང་ཚོ་ཚན་པ་དང་པོ་བྱས་ཏེ། སྦག་ས་ནས་ཡོང་པའི་ཨ་ཅཱརྱ་ཐད་ཀར་ཞུ་མཁན་གྱི་ཚན་པ་དང་པོ་བྱས་ཐོན་ཡོང་དུས་སྐབས་ལ། ཁོང་ཚོ་ཉམས་ཞིབ་ཀྱི་ཚན་ནང་འགྲོ་ཡག་སྐབས་དེ་ལ། ཆོས་རིག་ལས་ཁུངས་ནས་རིགས་གཅིག་རྐང་འཛིན་ཟེར་ཡག་གི་མིང་དེ་བཏགས་བཞག་ང་འདིར་སླེབས་དུས་སྐབས་རིགས་གཅིག་རྐང་འཛིན་ཟེར་ཡག་གི་མིང་དེ་ཡོངས་གྲགས་ར་ཉམས་ཞིབ་སྐོར་ལ་ཡིན་པ་དེ་ཡོངས་གྲགས་ར་ཆགས་ཚར་འདུག་དེ་མིང་ད་ཆེ་བ་གང་ཡང་མི་འདུག་དོན་དག་ད་རེས་སང་ཉིན་དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་འགྲོས་ཀྱི་ནང་ལ། ཐོག་མ་རྒྱ་ཆེ་ས་ནས་སློབ་སྦྱོང་བྱེད། སྤྱི་བཏང་གི་ཤེས་ཡོན་ར་མང་པོ་ཅིག་སློབ་སྦྱོང་བྱེད། ཨ་ནི་དེའི་རྗེས་ལ་ཡ་སྡེ་ཚན་ཉུང་རུ་བཏང་ནས། དོན་གནད་དམིགས་བསལ་བ་གཅིག་ཐོག་ལ་སློབ་སྦྱོང་རྒྱ་ཆེན་པོ་ཅན་གཏིང་ཟབ་པོ་ཅིག་བྱེད་ཡ། དེ་འདྲས་ཅིག་ལ་ཡ་རིགས་གཅིག་རྐང་འཛིན་ཟེར་ནས་ལབ་བསྡད་ཀྱི་ཡོད་རེད། དབྱིན་ཇིའི་སྐད་ལ། རི་སར་ཆི་ཟེར་ཡ་ཅིག་དང་། སི་པེ་ཤ་ལའི་ཟེ་ཤན་ཟེར་ཡ་ཅིག་དང་། པོ་རོ་ཕེ་ཤ་ནལ་ལི་ཛམ་ཟེར་ཡ་གི་ཚིག་གསུམ་ཅིག་གིས་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་དེ་ཚིག་གསུམ་ཀ་ལབ་ལ། བོད་པའི་སྤྱི་ཚོགས་ནང་བལྟས་པ་ཡིན་ན། རིགས་གཅིག་རྐང་འཛིན་དེ་གང་ག་ལ་བེད་སྤྱོད་བཏང་མཁན་གྱི་བཟོ་འདྲ་ཅིག་ཡོད་རེད། ད་རི་སར་ཆི་ལ་ཉམས་ཞིབ་ཟེར་ནས་ཁ་ཤས་ཀྱིས་ལབ་འདུག་མ་གཏོགས། པོ་རོ་ཕེ་ཤ་ནལ་དེ་ཚོ་ལས་ཁོ་རིགས་གཅིག་རྐང་འཛིན་པ་རེད་ཟེར་ནས་ལབ་ཀྱི་ཡོད་རེད། སི་པེ་ཤ་ལའི་ཟེ་ཤན་དེ་ཚོ་ལས་ཁོ་རིགས་གཅིག་རྐང་འཛིན་པ་རེད་ཟེར་ནས་ལབ་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོས་དེ་བེད་སྤྱོད་བཏང་ཡ་དེ་རི་སར་ཆི་དོན་དག་ལ་བེད་སྤྱོད་བཏང་གི་རེད། དེ་ལ་ཡང་རིགས་གཅིག་རྐང་འཛིན་ཟེར་ནས་ལབ་ཀྱི་ཡོད་རེད། བྱས་ཙང་དབྱིན་ཇིའི་སྐད་ལ། Specialization, professionalism, research. ཟེར་ཡག་གི་ཚིག་གསུམ་པོ་དེ་འཇུག་ཡུལ་ཐ་དད་རེད་ལ་གོ་བ་ཡང་ཏོག་ཙམ་མི་འདྲ་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཚོའི་ནང་ལ། བོད་པའི་སྤྱི་ཚོགས་ནང་ལ་རིགས་གཅིག་རྐང་འཛིན་ཐ་ཞན་པོ་འདུག་ཟེར་ནས་བཀའ་ཡང་ཡང་གནང་དེ་དེའི་ཁུངས་ལ་བྱས་པ་ཡིན་ན། ད་ལྟ་ངས་གོང་དུ་ཞུས་པའི་དབྱིན་ཇི་ཚིག་གསུམ་ཆ་ལབ་ལ་ཁྱབ་པ་བྱས་ནས་གསུང་གི་ཡོད་རེད་གསུངས་འདུག་ང་ཚོའི་སྤྱི་ཚོགས་ནང་ལ་པོ་རོ་ཕེ་ཤ་ནལ་ཉུང་ཉུང་ཡིན་པ་དེ་གིས་སྐྱོན་ཅིག་ཆགས་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་སི་པེ་ཤ་ལའི་ཟེ་ཤན་ཉུང་ཉུང་ཡིན་པ་དེ་གིས་སྐྱོན་ཅིག་ཆགས་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་ཚད་མཐོ་པོའི་ཉམས་ཞིབ་བྱེད་མཁན་མེད་པ་དེའི་དབང་གིས་སྐྱོན་ཅིག་ཆགས་ཀྱི་ཡོད་རེད། ད་པོ་རོ་ཕེ་ཤ་ནལ་སྟོན་ཡག་གི་ཆེད་དུ་དམའ་རིམ་སློབ་སྦྱོང་ནས་ལམ་སྟོན་བྱེད་ཕྱོགས་ཡག་པོ་ཅིག་དགོས་ཀྱི་ཡོད་རེད། ལས་ཀ་ཆེ་ཆུང་ག་འདྲ་བྱས་པ་ཡིན་ནའི་གཞན་པ་ཕར་བཞག་ནས། ཁ་ལག་བཟོ་སྟངས། དུག་ལོག་གོན་སྟངས། དུག་ལོག་འཁྲུད་སྟངས། ཉལ་ཆས་སྟབས་བདེ་རྒྱབ་སྟངས་དེ་ཚོ་ཚང་མའི་ནང་ལ་བལྟས་པ་ཡིན་ན། ཁོས་ལས་ཀ་བྱེད་དེ་པོ་རོ་ཕེ་ཤ་ནལ་ལི་བྱས་འདུག་ཡང་ད་ག་ཅིག་གི་ལས་མེད་གི་བྱེད་སྟངས་ཤིག་བྱས་འདུག་ཧ་གོ་ཡ་ཡོད་པ་ཅིག་རེད། དེ་ཡིན་དུས་སྐབས་བྱ་བ་གང་དང་གང་གི་ཐོག་ལས་པོ་རོ་ཕེ་ཤ་ནལ་བཟོ་ཡག་གི་ཐབས་ཤེས་བྱེད་ཡ་དེ། སྔོན་འགྲོའི་སློབ་གྲྭ་ནས་བཟུང་བ་གཅིག་གིས་རིགས་གཅིག་རྐང་འཛིན་མ་ཐོན་གྱི་བར་དུ། PhD མ་ཐོན་གྱི་བར་དུ་ གང་ག་ལོག་ལ་ཡ་རྒྱུན་དུ་སློབ་སྟོན་བྱེད་དགོས་ཡག་གི་གནས་བབ་ཆགས་ཀྱི་རེད་གསུངས་འདུག་རིགས་གཅིག་རྐང་འཛིན་ཡང་པར་ཕེག་བྱེད་མཁན་དང་ཐབས་སྐྱོ་པོ་བྱེད་མཁན་གཉིས་ཆ་ཡོད་རེད། རགས་པ་ཙམ་བྱེད་མཁན་གཉིས་ཆ་ཡོད་རེད། བྱས་ཙང་རིགས་གཅིག་རྐང་འཛིན་ཟེར་ཡ་དེ། ང་ཚོའི་སྲོལ་རྒྱུན་གྱི་བཤད་སྟངས་ནང་བཞིན་བྱས་པས་ནི་རྗེ་རིན་པོ་ཆེས་གསུངས་འདུག་ཨང་། གཞུང་ལ་ཕྱོགས་རིས་པ་དང་རགས་པ་རིས་ཚིམ་པར་མ་བྱེད། ཀུན་ལ་ཞིབ་ཏུ་སྦྱངས་ཟེར་ཡ་དེ། ཕྱོགས་རིས་པ་ཟེར་དུས་སྐབས་ལ། ཁ་ཤས་སྦྱངས་ཁ་ཤས་མ་སྦྱངས་པ་བྱས་ནས་གདམ་ཁ་བརྒྱབ་ནས་འགྲོ་བཞག་དེ་རེད། རགས་པ་རེད་ཟེར་དུས་སྐབས་ལ། ཞིབ་ཚགས་པོ་མ་བྱས་པ་བྱས་ནས། ཐོག་ཁ་ཐོག་ཁ་ལ་མར་འགྲོ་བཞག་པ་དེ་ལ་རགས་པ་རེད་ཟེར་ཚུལ། ཕྱོགས་རིས་པ་ཡང་མ་ཡིན་པ། རགས་པ་རིས་ཙམ་ཡང་མ་ཡིན་པ། ཞིབ་ཚགས་པོ་བྱས་ནས་སྦྱང་ཡ་དེ། ད་ང་ཚོའི་གོ་དོན་གྱི་ཉམས་ཞིབ་རིགས་གཅིག་རྐང་འཛིན་དེ་དེ་ལ་གོ་དགོས་རེད་བསམ་འདུག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། པོ་རོ་ཕེ་ཤ་ན་ལིསྟ་བཟོ་ཡག་ལ་ཡ་ཕྱོགས་གང་ག་ནས་མགོ་ནས་གཞུག་བར་དུ་དགོས་ཡ་ཞེས། ད་སི་པེ་ཤ་ལའི་ཟེ་ཤན་བྱས་ཏེ། སྨན་པ་ར་བ་ཅིག་ལ་ཆ་བཞག་པ་ཡིན་ན། སྤྱིར་བཏང་MBBS་ཐོན་པའི་རྗེས་ལ་ཡ། ཁ་ཤས་མིག་གི་སྨན་པ་ཆགས་ཀྱི་ཡོད་རེད། ཁ་ཤས་སོ་གི་སྨན་པ་ཆགས་ཀྱི་ཡོད་རེད། ཁ་ཤས་སྙིང་གི་སྨན་པ་ཆགས་ཀྱི་ཡོད་རེད། ཁ་ཤས་གྲོད་ཁོག་སྨན་པ་ཆགས་ཀྱི་ཡོད་རེད། ད་ནད་ཀྱི་བཅོས་ཐབས་ཀྱི་སྡེ་ཚན་གཅིག་ལ་ཡ་ཟུར་དུ་ཕྱིན་པ་དེ་ལ། ཨ་ནི་སི་པེ་ཤ་ལའི་ཟེ་ཤན་ཟེར་གྱི་ཡོད་རེད། ད་དེ་ཨིན་ཇི་ནི་ཡ་རིང་དང་ཨར་ཀི་ཊེག་དང་རྩིས་པ་དང་ག་པ་ཡིན་ནའི་ཁྲིམས་རྩོད་པ་དང་ཚང་མ་ལོར་དེ་གཅིག་པ་རེད། སྤྱིར་བཏང་ཁྲིམས་རྩོད་པའི་སྤྱི་ཡོངས་ཀྱི་ཤེས་བྱ། གཞི་རིམ་གྱི་ཤེས་བྱ་ཡོན་ཏན་ཆ་ཚང་སྦྱང་ཡ་དེ་ལ་ཡ་LLB་ཟེར་ལབ་ཀྱི་འདུག་ཨ་ནི་དེའི་རྗེས་ལ་ཨིན་ཊར་ནེ་ཤ་ནལ་ལོ་ཡིན་ནའི་རེད། ཀི་རི་མི་ནལ་ལོ་ཡིན་ནའི་རེད། ཊེག་སེ་ཤན་ལོ་ཡིན་ནའི་རེད། ག་རེ་ཡིན་ནའི་དེ་གཅིག་ལ་ཡ་དམིགས་ཀྱིས་བཀར་ནས་འགྲོ་ཡ་དེ་ལ་སི་པེ་ཤ་ལའི་ཟེ་ཤན་ལབ་དགོས་རེད་བ། ད་ད་ལྟ་ཁྱེད་རང་གིས་དྲི་བ་བྱེད་ཡ་དོན་དག་གཙོ་བོ་ལྷག་པར་དུ་མཐོ་རིམ་སློབ་གྲྭ་འདི་དང་འབྲེལ་བ་ཡོད་པའི་སྐོར་ལ་ཡ་རིགས་གཅིག་རྐང་འཛིན་གསུང་ཡ་དེ། རི་སར་ཆི་གི་རིགས་གཅིག་རྐང་འཛིན་དེ་གསུང་གི་ཡོད་རེད་བསམ་འདུག་རི་སར་ཆི་བྱེད་སྟངས་ཀྱི་ཐབས་ལམ་ཞེ་དྲག་རྣམ་གྲངས་མང་པོ་རེད། དེང་རབས་ཀྱི་རི་སར་ཆི་བྱེད་སྟངས་ཀྱི་ཐབས་ལམ་དེ་ཚོ་ང་ཚོ་སྲོལ་རྒྱུན་གྱི་ཤེས་ཡོན་ནང་ཚོ་སྦྱར་ཆོག་པ་མང་པོ་ཡོད་རེད། སྦྱར་ཆོག་པ་ཙམ་དུ་མ་ཟད་པའི་ངེས་པར་སྦྱར་དགོས་པ་མང་པོ་ཡོད་རེད། དེ་ནས་སྲོལ་རྒྱུན་གྱི་ཉམས་ཞིབ་བྱེད་སྟངས་ཀྱི་ལམ་སྲོལ་དེང་རབས་པ་ལ་མེད་པ། ང་ཚོས་ངེས་པར་དུ་ཉམས་སུ་བླང་དགོས་ཡ་དེ་འདྲའི་མང་པོ་ཡོད་རེད། དེ་ཡིན་ཙང་། ཉམས་ཞིབ་ཀྱི་ཐབས་ལམ་གྱི་ཐོག་ལ་དམིགས་བསལ་ཉམས་ཞིབ་བྱས་ནས་ལམ་སྟོན་དེ་འདྲའི་སློབ་གྲྭ་འདི་ནང་སྟོན་ཐུབ་པ་ཡིན། གཙུག་ལག་སློབ་གྲྭ་འདི་ནང་སྟོན་ཐུབ་པ་ཡིན་ན་ཡག་པོ་རེད་བསམ་གྱི་འདུག་རི་སར་ཆི་མེ་ཐོ་ཌོ་ལོ་ཇི། ད་རི་སར་ཆི་དེ་དོན་དག་གཅིག་རྐྱང་རྐྱང་མ་རེད། སྤྱི་ཚོགས་ཚན་རིག་གི་རི་སར་ཆི་བྱེད་སྟངས། སྨན་ལ་སོགས་པ་དེ་འདྲའི་གི་རི་སར་ཆི་བྱེད་སྟངས། ཡང་ལྟ་གྲུབ་ཀྱི་གནས་ལ་ཡ་རི་སར་ཆི་བྱེད་སྟངས་ཚོ་ཚང་མ་ལོག་ལ་ཡ། སྤྱི་ལ་ཁྱབ་པའི་རི་སར་ཆི་བྱེད་སྟངས་ཀྱི་ཐབས་ལམ་ཡོད་རེད། བྱེ་བྲག་ལ་དམིགས་ཀྱིས་བཀར་བའི་ཐབས་ལམ་དེ་འདྲའི་མང་པོ་ཡོད་རེད། དེ་འདྲ་སོང་ཡིན་ཙང་། དཔེར་ན་ང་ཚོ་འདི་གཙུག་ལག་སློབ་གཉེར་ཁང་འདི་ལྟ་བུ་ལ་ཆ་མཚོན་པ་ཡིན་ན། ང་ཚོའི་ཉམས་ཞིབ་ལ་ཡ་ངེས་པར་དུ་མཁོ་ཡ་དེ། ངས་དང་པོ་དེ། ལྟ་གྲུབ་སྐོར་ལ། དེ་ཡང་ནང་དོན་རིག་པའི་ལྟ་གྲུབ་སྐོར་ལ་ཉམས་ཞིབ་བྱེད་ཡ། ཚད་མ་རིག་པའི་རྣམ་གཞག་སྐོར་ལ་ཉམས་ཞིབ་བྱེད་ཡ། བརྡ་སྤྲོད་རིག་པའི་རྣམ་གཞག་སྐོར་ལ་ཉམས་ཞིབ་བྱེད་ཡ། དེ་རྗེས་དེ་ང་ཚོ་ལ་འབྲེལ་བ་ཡོད་པ་དང་སྐབས་སུ་བབ་ཅིག་རེད་བསམ་གྱི་འདུག་སྤྱི་ཚོགས་ཚན་རིག་དང་། ཚན་རིག་རྐྱང་པ་ལ་ཡང་མིན་ན་སྤྱི་ཚོགས་ཡང་མིན་ན་སྲིད་དོན་དང་དཔལ་འབྱོར་གྱི་ཚན་རིག་སོགས་པ་དེ་འདྲའི་ཐོག་ལ་ང་ཚོའི་ངོས་ནས་ཉམས་ཞིབ་བྱེད་ཡག་གི་དགོས་པ་དང་ གོ་སྐབས་སྙིང་རྗེ་ཕལ་ཆེར་ཡོད་མ་རེད་བསམ་འདུག་ད་ང་ཚོ་ཐད་ཀར་འབྲེལ་བ་ཡོད་པ་དེ་ལྟ་གྲུབ། བརྡ་སྤྲོད། ཚད་མ་རིག་པ་དེ་གསུམ་པོ་དེ་རེད། ཨ་ནི་དེའི་ཐོག་ལ་བོད་པའི་གསོ་བ་རིག་པ་ཡང་དེ་ནས་བསླབ་ཀྱི་ཡོད་པ་ཡིན་ཙང་གསོ་བ་རིག་པའི་ཉམས་ཞིབ་བྱེད་སྟངས། དེ་བཅས་དེའི་ཐབས་ལམ། དེང་རབས་ཀྱི་ཐབས་ལམ་ག་རེ་ཡོད་རེད། སྲོལ་རྒྱུན་གྱི་ཐབས་ལམ་ག་རེ་ཡོད་རེད། དེང་རབས་ཀྱི་ཐབས་ལམ་ནང་ལ་ང་ཚོས་ངེས་པར་དུ་ལེན་དགོས་ག་རེ་ཡོད་རེད། ང་ཚོས་མ་ལེན་ནས་ཆོག་པ་ག་རེ་ཡོད་རེད། སྲོལ་རྒྱུན་གྱི་ནང་ལ་ད་ལྟ་འབྲེལ་བ་མེད་པ་ཆགས་ཚར་བ་ག་རེ་ཡོད་རེད། ད་ལྟ་ཡང་འབྲེལ་བ་ཡོད་པ་དང་ངེས་པར་དུ་བླང་དགོས་ག་རེ་ཡོད་རེད། དེ་ཚོའི་ཐོག་ལ་ཉམས་ཞིབ་ཆ་ཚང་ཅིག་བྱས་ནས་ཨ་ནི་དེ་ཚད་མ་རིག་པ་ལ་ཉམས་ཞིབ་བྱེད་སྟངས། ལྟ་གྲུབ་ལ་ཉམས་ཞིབ་བྱེད་སྟངས། བརྡ་སྤྲོད་རིག་པ་ལ་ཉམས་ཞིབ་བྱེད་སྟངས་གསུམ་པོ་དེ་ལས་སྤྱི་ལ་ཁྱབ་པའི་ཉམས་ཞིབ་ཀྱི་ཐབས་ལམ་དང་བྱེ་བྲག་སོ་སོ་གི་ཉམས་ཞིབ་ཀྱི་ཐབས་ལམ་ཐུན་མོང་མ་ཡིན་པ་སྣ་ཚོགས་ཅིག་ཡོད་རེད་བསམ་འདུག་གསོ་བ་རིག་པ་ནི་དེ་བས་ཀྱང་གི་ཉམས་ཞིབ་བྱེད་སྟངས་ཀྱི་མཐའ་དེ་རྒྱ་ཆེ་རུ་འགྲོ་གི་རེད། གསོ་བ་རིག་པའི་ནང་སླེབས་དུས་སྐབས་ལ་དམིགས་བསལ་སློབ་སྦྱོང་སི་པེ་ཤ་ལའི་ཟེ་ཤན་བྱེད་ཡ་དང་ཉམས་ཞིབ་བྱེད་ཡ་གཉིས་ཆ་ལོ་མཉམ་དུ་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་ཡང་མང་པོ་ཡོད་རེད། ལྷག་པར་དུ་གསོ་བ་རིག་པའི་ནང་ལ་དེང་རབས་ཀྱི་ཉམས་ཞིབ་ཀྱི་ཐབས་ལམ་ང་ཚོས་ངེས་པར་དུ་ལེན་དགོས་ཡ་དེ་འདྲས། ལྟ་གྲུབ་དང་ཚད་མ་རིག་པ་དང་བརྡ་སྤྲོད་རིག་པ་ལ་མང་ཡོད་རེད་བསམ་འདུག་ད་གསོ་བ་རིག་པ་བཤད་དུས་སྐབས་ལ་རྩིས་དེ་ནང་སླེབས་ཡོང་རེད། རྩིས་ཀྱི་ཐོག་ལས་ཉམས་ཞིབ་བྱེད་ཡག་གི་གོ་སྐབས་ད་ཞེ་པོ་ཅིག་ཡོད་རེད་བསམ་འདུག་དེ་རིང་སང་ཉིན་སྲོལ་རྒྱུན་གྱི་རྩིས་ཀྱི་གནས་སྟངས་དེ་འཇིག་རྟེན་ནང་ལ་དོ་སྣང་དང་ཆེ་མཐོང་ཆེ་རུ་ཆེ་རུ་འགྲོ་བཞིན་པའི་སྐབས་རེད། ལྷག་པར་དུ་བོད་ཀྱི་རྩིས་ཀྱི་རིག་གནས་དེ། བོད་ཀྱི་རྩིས་ཀྱི་རིག་གནས་དང་བོད་ཀྱི་གསོ་བ་རིག་པའི་རིག་གནས་གཉིས་ཆ་ལོ། ཤར་གླིང་གི་ནང་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པའི་རིག་གནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདི་ཚོའི་ཐོག་ལ་ད་ད་ལྟའི་རི་སར་ཆི་མེ་ཐོ་ཌོ་ལོ་ཇི་གི་ལག་ལེན་གྱི་ཐོག་ནས་ཉམས་ཞིབ་བྱེད་ཡག་གི་སྡེ་ཚན་ཞེ་དྲག་སྡེ་ཚན་མང་པོ་ཡོད་རེད་ལ་གོ་སྐབས་ཞེ་དྲག་ཆེན་པོ་རེད་བསམ་འདུག་དེ་འདྲ་ཡིན་ཙང་ངས་བསམ་བློ་ནང་ག་རེ་ཡོང་གི་འདུག་ཟེར་ན། མཐོ་རིམ་སློབ་གྲྭ་འདིའི་ཐོག་ནས་ད་ལྟ་ངས་གོང་དུ་ཞུས་པའི་སློབ་ཚན་དེ་ཚོའི་ཐོག་ལ་ཉམས་ཞིབ་བྱེད་སྟངས་ལ་ཡང་དམིགས་བསལ་གྱི་ཉམས་ཞིབ་བྱེད་མཁན་དེ་འདྲའི་ཁ་ཤས་བྱུང་པ་ཡིན་ན། Research process, research methodology, ད་ག་ནང་བཞིན་གྱི་རི་སར་ཆི་གི་སྒྲོམ་གཞི་ཕེ་རེམ་ཝརཀ་དེ་ཚོའི་ཐོག་ལ་སྲོལ་རྒྱུན་དང་དེང་རབས་གཉིས་ཆ་ནས་ཉམས་ཞིབ་ཚ་པོ་ཞིག་བྱས་ནས། ཨ་ནི་མ་འོངས་པ་ལ་གཙུག་ལག་སློབ་གཉེར་ཁང་འདི་ཙམ་མ་ཡིན་པའི་ཉམས་ཞིབ་བྱེད་མཁན་ག་འདྲས་ཅིག་ཡོང་བ་ཡིན་ནའི། དེ་ལ་ཡང་ཉམས་ཞིབ་བྱེད་སྟངས་ཀྱི་ཐབས་ལམ་ངོ་སྤྲོད་བྱེད་ཡག་གི་ལམ་སྟོན་དེབ་རབ་མེ་ནུ་ཝལ་གྱི་བཟོ་རབ་བྱུང་བ་ཡིན་ན། ཨ་ནི་དེའི་ཐོག་ལ་ཡང་དམིགས་བསལ་གྱི་སྦྱོང་བརྡར་སྤྲད་ཡག་གི་སློབ་ཚན་རབ་བྱུང་བ་ཡིན་ན། ང་ཚོའི་ཉམས་ཞིབ་ཀྱི་གནས་བབ་ཞེ་དྲག་མཐོ་རུ་འགྲོ་གི་རེད་བསམ་འདུག་ད་ད་ལྟ་ང་ཚོས་ཉམས་ཞིབ་བྱེད་བཞིན་པ་ཚོ་མང་ཆེ་བ་ཅིག་ལྟ་གྲུབ་དང་། ཨ་ནི་དཔེ་ཆ་རང་གི་ཐོག་ནས་ཉམས་ཞིབ་བྱེད་ཡ་དེ་མང་པོ་ཆགས་བསྡད་ཡོད་རེད། དཔེ་ཆ་ཁུངས་བཙན་དང་མ་བཙན་དང་། དཔེ་ཆ་གི་དུས་རབས་དང་། དཔེ་ཆ་གི་དར་ལུགས་དང་། དཔེ་བསྡུར་བྱས་ནས་ཨ་ནི་དག་པ་བཟོ་ཡ་ལ་སོགས་པ། ཊེག་སི་ཅུ་ཨལ་རི་སར་ཆི་གི་ལས་ཀ་ད་མང་པོ་ཞིག་བྱས་པ་རེད། ད་དུང་དེ་ཚོའི་ཐོག་ལ་ཡ་ཡར་རྒྱས་བཏང་ཡག་གི་ཐབས་ལམ། མགྱོགས་པར་བཏང་ཡག་གི་ཐབས་ལམ། གཞི་རྒྱ་ཆེ་རུ་བཏང་ཡག་གི་ཐབས་ལམ་དེ་འདྲས་ཏན་ཏན་བཙལ་ཡག་ཡོད་རེད་བསམ་འདུག་བྱས་ཙང་རིགས་གཅིག་རྐང་འཛིན་གྱི་ཐབས་ལམ་གྱི་ཐོག་ལ་གཙུག་ལག་སློབ་ཁང་འདིའི་ནང་ནས་ཉམས་ཞིབ་དང་དེའི་གྲུབ་དོན་ཚང་མས་བེད་སྤྱོད་བྱས་ཡོད་པ་དེ་འདྲས་སྟོན་ཐུབ་པ་ཡིན་ན། ཕན་ཐོགས་ཡོང་གི་རེད་བསམ་འདུག་ནས་གཉིས་པ་དེ་ལ། ཉམས་ཞིབ་བྱེད་མཁན་གྱི་རི་སར་ཆི་གི་སློབ་གཉེར་བ་དེ་འདྲས་རག་པ་ཡིན་ན། སློབ་གཉེར་བ་དེས་དོན་གནད་གང་གི་ཐོག་ལ་ཉམས་ཞིབ་བྱེད་ཡག་གི་གནད་དོན་གཏན་འབེབས་བྱེད་ཡག་དེའི་ཐོག་ལ་དྲི་བ་མ་བྱས་པ་བྱས་ནས། གཙུག་ལག་སློབ་གཉེར་ཁང་རང་གིས་དེ་ཞིབ་འཇུག་ཡག་པོ་བྱས་ནས་དེའི་ཐོག་ལ་ཉམས་ཞིབ་བྱས་པ་ཡིན་ན། ཉམས་ཞིབ་ཚད་ལྡན་ཡོང་དང་མ་ཡོང་། ཕན་ཐོགས་ཡོད་དང་མེད་ཚུལ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་གནང་དགོས་ཡ་དང་། གཙུག་ལག་སློབ་ཁང་རང་གི་ངོས་ནས་ཞིབ་འཇུག་བྱེད་ཡག་གི་དོན་གནད་ཟུར་འདོན་བྱས་ནས། ཊོ་པིག་ག་རེ་ག་རེ་ཡིན་པ་དེ་ཟུར་འདོན་བྱས་ནས། དེ་ཚོའི་འགྲེལ་བཤད་བཅས་པ་བསྟན་ཐུབ་པ་ཡིན་ན། ཨ་ནི་ཉམས་ཞིབ་བྱེད་མཁན་དེ་ཚོས་སོ་སོའི་ངོས་ནས་དོན་གནད་ཡག་པོ་ཅིག་བཙལ་མ་ཐུབ་པ་ཡིན་ནའི། སློབ་གྲྭའི་ལམ་སྟོན་ཡོད་པའི་དོན་གནད་དེ་ཚོ་ནང་ནས་སོ་སོའི་ཉམས་ཞིབ་བྱེད་ཡག་གི་དོན་གནད་བདམས་ཐུབ་པ་རབ་དེ་འདྲས་བྱུང་པ་ཡིན་ན། ཡག་པོ་ཡོད་རེད་བསམ་འདུག་ཨ་ནི་བར་ལམ་གཅིག་ལ་ཡ། བར་ལམ་གཅིག་བྱས་མ་བྱུང་ན་སྔན་མ་ནས་རེད། ཉམས་ཞིབ་བྱེད་ཡག་གི་སྐབས་ལ་ལོ་ཚད་ངེས་ཅན་ཡོད་པ་དང་། ལོ་ཚད་ངེས་ཅན་གྱི་ནང་ལ་ཉམས་ཞིབ་ཀྱི་གྲུབ་དོན་ཡིག་ཐོག་ལ་ཕུལ་དགོས་ཡ་རེད་པ་དེ་འདྲས་ཡོད་རེད། དེ་ཚོ་ཡང་ཉམས་ཞིབ་ཚད་ལྡན་ཡོང་ཡ་ལ་མཚམས་རེ་མཐུན་རྐྱེན་འགྲོ་རྒྱུ་བཞག་ནས་འགལ་རྐྱེན་འགྲོ་བསྡད་པ་དེ་འདྲ་ཡོང་གི་འདུག་ཨ། དེ་ཡིན་ཙང་དངོས་གནས་ཉམས་ཞིབ་ཀྱི་ལས་དོན་ཚད་ལྡན་ཡོང་གི་ཡོད་པ་ཅིག་གི་དེ་ཧ་གོ་འགྲོ་རེད། ཁོ་དུས་ཚོད་ངེས་ཅན་གྱི་ནང་ལ་ཧ་གོ་འགྲོ་རེད། དེ་ངེས་པ་རྙེད་པ་ཅིག་ད་ཨ་ནི་དེ་དུས་ཚོད་རྒྱུན་རིང་པོ་བྱས་ནས་བྱས་པ་ཡིན་ན། ད་དུང་ཉམས་ཞིབ་དེ་ཡར་རྒྱས་འགྲོ་ཡ་ཡོད་པ་ད། དེ་ལ་ཡ། ལས་བྱ་མང་པོ་ད་དུང་བསྡུ་ཡ་ཡོད་པ་ཅིག་གཟིགས་པ་ཡིན་ན། ཨ་ནི་དུས་ཚོད་ཀྱི་ཚད་འཛིན་དང་། མཐུན་རྐྱེན་གྱི་ཚད་འཛིན་དེ་ཚོ་ཏོག་ཙམ་གུ་ཡངས་པོ་བྱེད་ཐུབ་པ་ཡིན་ན། ཉམས་ཞིབ་ཀྱི་ལས་དོན་ཁ་ཤས་ཡང་འགྲུབ་ཐུབ་པ་དེ་འདྲ་མི་ཡོང་བསམ་གྱི་འདུག་ད་ལྟ་ངས་ཞུས་པ་བྱས་དེ། ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་མཐོང་ཚུལ་ཅིག་རེད། ཞིབ་ཚགས་པོ་བལྟས་པའི་མཐོང་ཚུལ་ཅིག་གང་ཡང་མ་རེད། དེ་ཚོ་ནང་རེ་རེ་བཞིན་དུ་ཞིབ་ཚགས་པོ་ཞིག་ནས་གཟིགས་ཡ་ཡོད་རེད་བསམ་འདུག་ངས་དྲི་བ་ཅིག་བཤད་དེ། གནའ་བོའི་སྲོལ་རྒྱུན་གྱི་ནང་ལ་ཡང་ང་རང་ཚོ་སློབ་སྦྱོང་སྤྲད་སྟངས་དེ་འགའ་ཤས་དང་པོ་ཚུལ་ཁྲིམས། དེ་ནས་ཏིང་ངེ་འཛིན། དེ་ནས་ཤེས་རབ། ཡང་འགའ་ཤས་ཀྱིས་དང་པོ་ཏིང་ངེ་འཛིན། དེ་ནས་ཚུལ་ཁྲིམས། དེ་ནས་ཤེས་རབ། ཡང་འགའ་ཤས་ཀྱིས་དང་པོ་ཚུལ་ཁྲིམས། དེ་ལས་ཡང་ཏིང་ངེ་འཛིན། ཤེས་རབ་ཟེར་ནས་དེ་འདྲའི་དེང་སང་མང་པོ་ཅིག་གསུངས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་གི་ཆ་ལ་ཡང་སློབ་ཕྲུག་ཚོ་ལ་ཉེ་བར་མཁོ་བ་ག་རེ་ཡིན་ན། ཤེས་རབ་དང་བསམ་གཏན་གཉིས་པོ་དེ་གོ་རིམ་ངེས་ཅན་གང་ཡང་མེད་པའི་བཟོ་འདྲ་ཞིག་འདུག་གཞུང་གི་ནང་། དབང་པོ་རྣོན་པོ་དེ་ཚོ་ལྷག་མཐོང་གི་རྗེས་ལ་གཞི་ནས་སྒྲུབ་མཁན་དེ་འདྲ་ཡོད་རེད། ཚུལ་ཁྲིམས་སྔོན་དུ་འགྲོ་ཡ་དེ་ཕལ་ཆེར་སྤྱིར་བཏང་ཡིན་གྱི་རེད་བསམ་གྱི་འདུག་ཚུལ་གནས་ཐོས་དང་བསམ་ལྡན་པས། བསྒོམ་པ་ལ་ནི་རབ་ཏུ་འགྱུར། ཅེས་ཚུལ་ཁྲིམས་དེ་བསླབ་པ་བསྲུང་བྱ་ལོག་གི། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། དགེ་བ་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་ཡག་གི་བཟོ་འདྲ་དང་། དང་པོ་ཚུལ་ཁྲིམས་མེད་པར་གྱུར་པ་དེ་ཕྱིར་མྱ་ངན་འདས་པ་ཐོབ་སྙམ་མམ། ཅེས་དུས། ལུས་ངག་གི་ཉེས་སྤྱོད་རགས་པ་སྡོམ་པའི་ཚུལ་ཁྲིམས་མེད་པ་ལ། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་ཆ་ལོ་སྐྱེ་ཡ་དེ་ཁག་པོ་ཡིན་གྱི་རེད། ད་ཡང་ཚུལ་ཁྲིམས་ཟེར་དུས་སྐབས་ལ་ཡིན་གཅིག་མིན་གཅིག་སོ་ཐར་གྱི་སྡོམ་པའི་ཚུལ་ཁྲིམས་ཡིན་དགོས་པའི་ངེས་པ་དེ་སྐྱེ་ཡོད་མ་རེད། ཚང་མ་ལ་གྲྭ་པ་བྱེད་དགོས་རེད་དེ་ཟེར་ཡོད་མ་རེད། སོ་སོ་ཐར་པའི་ཚིག་བདུན་གྱི་ཚུལ་ཁྲིམས་གང་ཡང་རུང་བའི་སྐད་ཆ་བཤད་ཡ་དེ་རབ་བྱུང་གི་སྐད་ཆ་རེད་པ། ཁྱིམ་པ་རབ་བྱུང་ག་འདྲས་ཕྱིན་པ་ཡིན་ནའི། སྤྱིར་བཏང་གི་ཚུལ་ཁྲིམས་ཅིག་ཡོད་དགོས་ཡ་དེ། ཚུལ་ཁྲིམས་དེ་རྗེས་ལ་བཞག་ནས་ཤེས་རབ་སྔོན་འགྲོ་ཡ། གཅིག་བྱས་ན་ཞེ་པོ་དམིགས་བསལ་དེ་འདྲའི་དབང་རྣོན་དེ་འདྲ་ལ་ཡོད་སྲིད་པ་རེད་དེ། གང་ལྟར་ད་ཡོངས་གྲགས་ཀྱི་འགྲོ་སྟངས་ར་བ་བྱས་པ་ཡིན་ན། ཚུལ་ཁྲིམས་སྔོན་འགྲོ་དགོས་ཡ་བྱས། བསམ་གཏན་དང་ཤེས་རབ་གཉིས་པོ་དེ། སྔོན་ལ་ག་རེ་འགྲོ་དང་མ་འགྲོ། དབང་པོ་དང་གདུལ་བྱའི་ཁམས་ལ་རག་ལས་པ། མང་ཤོས་ར་བ་བྱས་པ་ཡིན་ན། ད་ལྟ་ང་ཚོ་བང་བསྒྲིགས་པ་ནང་བཞིན། ཚུལ་ཁྲིམས་བསམ་གཏན་ཤེས་རབ་འདུག་འགྲོ་ཡ་དེ་སྤྱིར་བཏང་གི་གནས་སྟངས་ར་བྱས། ཤེས་རབ་སྔོན་བྱས་ནས་བསམ་གཏན་རྗེས་ལ་བྱས་པ་དེ་དམིགས་བསལ་གྱི་གནས་སྟངས་ར་བྱས་དེ་ཡོད་རེད་གསུངས་འདུག། གོང་གི་འདི་ནས་མཁྱེན་པ་ལས་ད་ཆ་བསོད་ནམས་སྤོ་བ་དེ་ཞུས་པ་ནང་བཞིན་ཨ་ནི་སློབ་དཔོན་ཆེན་པོ་དེ་དང་སློབ་དཔོན་ཆེན་པོ་དེ་ཁ་ལ་སོང་དུ་རྩ་བ་དེ་དེ་དང་དེ་ནང་བཞིན་ཡང་རིགས་བདག་མཆོག་གི་ཡང་སློབ་གཉེར་བ་དེ་ཡོད་ཅེས་ཕྱི་དྲིལ་ཐིམ་ཕུག་ནང་ཁྲིད་དེ་བྱས་པ་དེ་ངས་ཁ་ཐུག་ཏུ་ཆེ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཅི་རིན་པོ་ཆེའི་བཀའ་སློབ་ནང་ལ་དེང་སང་ད་ལྟ་སློབ་གཞི་དཔེ་ཆ་ཡིན་ཚན་རིག་དང་བརྩེ་དུང་རིག་པ་ཟེར་བའི་བཟོ་འདྲ་དེ་ཚོ་ཨ་ནི་རིག་པའི་གནས་ཆགས་མེད་རེད་ཟེར་བ་བྱས། སྤྱིར་བཏང་ཤེས་བྱའི་གནས་ཙམ་ལས་རིག་པའི་གནས་ཆགས་མེད་རེད་ཟེར་བ་བཟོ་འདྲ་ཅིག་གསུངས་སོང་བསམ་སོང་། འདི་ཡིན་པས་ན་ཚན་རིག་དེ་གི་རིགས་དང་བརྩེ་དུང་རིག་པ་ཟེར་གི་རིགས་དེ་དང་ཨ་ནི་སྲོལ་རྒྱུན་རིག་པ་དང་གསོ་བ་རིག་པ་ཟེར་གི་རིགས་དེ་གཉིས་བར་ལ་ཁྱད་པར་ག་འདྲ་ཞིག་བྱེད་དགོས་ན་ཟེར། ཐུགས་རྗེ་གནང་། རིག་གནས་དང་ཤེས་བྱའི་གནས་ཙམ་གྱི་དབྱེ་བ་དེ་ཕྱེ་བ་དེ་ཁྱེད་རང་གིས་ཏག་ཏག་གསན་བཞག་ངས་ད་ག་རང་ཞུས་པ་ཡིན། དེ་ལ་ཡང་བགྲོ་གླེང་མང་པོ་ཡོད་རེད། ངས་དེ་སྔས་མ་ནས་ལབ་བསྡད་ཡོད་རེད། དེ་ལ་དགག་པ་རྒྱག་མཁན་ཞེ་དྲག་མང་པོ་ཡོད་རེད། ལྷག་པར་དུ་ད་དགག་པ་གནད་འགག་ཆེ་བ་ར་བ་ཅིག་གིས་དེ་ཐོག་ལ་སྐྱོན་མཁན་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། དེང་རབས་ཀྱི་ཚན་རིག་དང་། སྲིད་དོན་ཚན་རིག་དཔལ་འབྱོར་རིག་པ། དེ་ཚོ་ཡང་ང་ཚོའི་རིག་གནས་ལྔ་གི་ནང་ནས་བཟོ་རིག་པའི་ཁོངས་ལ་གཏོགས་དགོས་ཀྱི་རེད་ཟེར་ནས། དེ་བཟོ་རིག་པའི་ཁོངས་ལ་མི་གཏོགས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ནས་དེ་རྩོད་པ་གནང་མཁན་མང་པོ་རེད། ངས་འདི་ལབ་ཀྱི་ཡོད། དེ་རིང་སང་ཉིན། འཕྲུལ་ཆས་ཀྱི་ཐོག་ནས་པར་བརྒྱབ་པའི་སྐབས་ལ། མིའི་གཟུགས་ཇི་མ་ཇི་བཞིན་པར་ནང་ཐོན་ཡོང་གི་ཡོད་རེད། རེད་དེ་ཡིན་ནའི་དེ་རིག་རྩལ་གྱི་སྒྱུ་རྩལ་གྱི་མ་རེད་པ། འཕྲུལ་ཆས་ཀྱི་པར་ཆས་ཀྱི་ཐོག་ནས་མིའི་གཟུགས་བརྙན་པར་ལེན་པ་དང་། རི་ལ་སོགས་པ་དེ་ཚོ་པར་ལེན་པ་བཅས་དེ་གི་གཟུགས་བརྙན་དེའི་མཛེས་སྡུག་དེ་པར་ཆས་ཀྱི་ནང་ནས་ཐོན་ཡོང་པ་ཅིག་རེད་མ་གཏོགས། མིའི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ནས་བྱུང་བ་ཅིག་གང་ཡང་མ་རེད་པ། ད་མིའི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ནས་མི་གཅིག་གིས་འདྲ་སྐུ་ཅིག་བྲིས་པ་ཡིན་ན། པར་བརྒྱབ་པ་མ་རེད། འདྲ་སྐུ་བྲིས་པ་དེ་འདྲ་པོ་ཞེ་དྲག་བྱུང་དུས་སྐབས་ལ་ཡ། དེ་སྒྱུ་རྩལ་གྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་པ། ད་སྒྱུ་རྩལ་གྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་དེ། དེ་འདྲ་བའི་སྒྱུ་རྩལ་དེ་མི་ཁོ་རང་གི་ལག་རྩལ་རང་རེད་མ་གཏོགས། ལག་རྩལ་དེའི་རྒྱབ་ལོགས་ལ་ཡ། ཚད་མའི་སྐྱེས་བུས་གསུངས་པའི་རིག་པའི་གཞུང་ལུགས་གང་ཡང་ཡོད་མ་རེད་པ། ང་ཚོས་རི་མོའི་མཚན་ཉིད་སྟོན་པའི་གཞུང་ལ་སོགས་པ། ཅི་ཏྲ་ར་ཅན་ཤཱ་སྟྲ་ལ་སོགས་པ། ཡང་མིན་ན་རྒྱུད་དང་མདོ་ནས་བཤད་པའི་སྐུ་དང་། དཀྱིལ་འཁོར་དང་མཆོད་རྟེན་ལ་སོགས་པའི་ཆ་ཚད་ལ་སོགས་པ། དེ་བྱས་དེ་ག་འདྲ་ཟེར་ནས་ཡོང་གི་ཡོད་རེད་ཟེར་ན། ཚད་མའི་སྐྱེས་བུ་རང་གིས་སྐུ་གཟུགས་ཀྱི་གཟུགས་བརྙན་བྲིས་སྟངས་དེ་ལ་ཡ་ཚད་གཞི་བཟོས་ནས། ཆ་ཆེན་ཆ་ཆུང་གི་དབྱེ་བ་ཐོག་འདི་འདྲ་འདི་འདྲ་འདི་འདྲ་ཅན་འདུག་ཟེར་ནས་ཚད་བརྒྱབ་པ་ཡིན་ན། ཨེ་ནི་དེའི་ནང་ལ་ཡ་འདུག་ཟེར་ནས། ཞལ་འདི་ག་བྱུང་གི་རེད། ཕྱག་འདི་ག་བྱུང་གི་རེད། ཞབས་འདི་འདྲ་བྱུང་གི་རེད། ཞི་བ་དང་ཁྲོ་བོ་དང་ཞི་མ་ཁྲོ་ལ་སོགས་པ་དེ་ཚོའི་ཆ་ཚང་ད་རིག་པའི་གཞུང་ལུགས་རང་བྱས་ནས་གསུངས་བཞག་ཡོད་རེད། ད་དེ་གསུམ་ལ་ཡ་ཁྱད་པར་མི་འདྲ་བ་གསུམ་ཡོད་རེད། སྐུ་འདྲ་གི་ཐིག་ཚད་རྒྱབ་སྟངས་མདོ་དང་རྒྱུད་བསྟན་བཅོས་ནས་གསུངས་པའི་རིག་པའི་གཞུང་ལུགས་ནང་བཞིན་བྱས་ནས་སྐུ་འདྲ་བྲིས་མཁན་དེ་དངོས་གནས་དྲང་གནས་ད་རིག་གནས་ལྔ་གི་ནང་གཏོགས་པའི་བཟོ་རིག་པ་ལུས་ཀྱི་བཟོ་ཡིན་པ་ལ་100%་ངོས་ལེན་བྱས་ཆོག་ཡ་ཅིག་རེད། གང་ཡིན་ཟེར་ན། ཚད་མའི་སྐྱེས་བུའི་མདོ་རྒྱུད་ནས་གསུངས། མཁས་པ་ཚོས་བཀྲལ། བརྒྱུད་པ་བར་མ་ཆད་པ་ཡོང་། ད་ལྟའི་གནས་སྐབས་ལ་ཡང་རི་མོ་འབྲི་མཁན་དེས་རང་གི་རྣམ་དཔྱོད་དང་ཚད་མ་རིག་པའི་ཐོག་ནས་ཞིབ་འཇུག་བྱས་པའི་སྐབས་ལ་ཚད་མ་ཡིན་པ་ངེས་པ་རྙེད་ཐུབ་པ་ཅིག་དེ་འདྲས་ཀྱི་ཆ་རྐྱེན་གསུམ་ཀ་ཚང་ཡིན་ཙང་། དེ་འདྲས་ཀྱི་ཤེས་ཡོན་དེ་རིག་གནས་ཀྱི་ཁོངས་སུ་གཏོགས་པའི་ཤེས་ཡོན་ཅིག་རེད། ད་དེ་འདྲའི་རྒྱབ་ལྗོངས་མེད་པའི་མི་གཅིག་གིས་བྲིས་པ་ཡིན་ན་དེ་སྒྱུ་རྩལ་རེད་དེ་བཟོ་རིག་པའི་ཁོངས་སུ་གཏོགས་ཀྱི་མི་འདུག་བཟོ་རིག་པའི་ཁོངས་སུ་མི་གཏོགས་ཡ་ག་རེ་རེད་ཟེར་ན། ཁོ་སྟབས་ཡག་ནས་འདྲ་ཆགས་པོ་ཆགས་སོང་། སྙིང་རྗེ་པོ་ཆགས་སོང་བ་ཅིག་རེད་མ་གཏོགས། དེ་ལ་ཡང་སྙིང་རྗེ་པོ་ངེས་པར་དུ་ཆགས་ཡག་གི་ས་མཚམས་ཅིག་བཅིངས་ཡོད་མ་རེད་པ། དེ་ཡིན་ཙང་ཁོ་འབྲི་སྟངས་འགྲིག་མ་འགྲིག་ཅིག་གི་ཐོག་ནས་མ་འདྲ་བ་ཆགས་འགྲོ་ཡ་ཡོང་སྲིད་པ་ཅིག་རེད། དེ་ཡིན་ཙང་དེ་ལ་ཡ་རིག་པའི་གཞུང་ལུགས་ཀྱི་རྒྱབ་རྟེན་མེད་པ་ཡིན་ཙང་། ཚད་མའི་སྐྱེས་བུ་ནས་བྱུང་བའི་རིག་པའི་གཞུང་ལུགས་ཀྱི་རྒྱབ་རྟེན་མེད་པ་ཡིན་ཙང་། ཁོ་རང་གི་ཐོལ་བྱུང་གི་རིག་པའི་རྩལ་དེ་ཙམ་གྱི་དབང་གིས་ཕྱིན་པ་ཡིན་ཙང་། དེ་ལག་རྩལ་ཡིན་པ་ཡིན་ནའི་བཟོ་རིག་པའི་ཁོངས་ལ་བཞག་ཡག་གི་ལུགས་སྲོལ་གྲངས་ལ་ཚུད་མི་འདུག་ཟེར་ནས་འདུག་སེ་ལབ་ཀྱི་ཡོད། རིག་པ་ཟེར་ཡག་གི་ཚིག་དེ་གཅིག་པ་རེད། དེ་ལ་ཁྱད་པར་ཡོད་མ་རེད། ང་ཚོས་ནང་དོན་རིག་པ་ཟེར་ཡག་གི་རིག་པ་དེ་ར་ཀོ་རི་ཀ་རིག་ད་ག་རང་རེད། བློ་དང་རིག་པ་ཤེས་པ་གསུམ་དོན་གཅིག་ཟེར་ཡག་གི་རིག་དེ་རེད། སྲིད་དོན་རིག་པ་ཟེར་ཡ་དང་། ཚན་རིག་ཟེར་ཡ་དང་། དཔལ་འབྱོར་རིག་པ་ཟེར་ཡ་དེ་མིང་ད་ག་རང་གཅིག་པ་གཅིག་རྐྱང་བཏགས་ཡོད་རེད། ཡིན་ནའི་དེ་རིག་ཟེར་ཡ་གི་ཡི་གེ་དག་ཆ་གཅིག་པ་ཡིན་པ་ཙམ་གྱིས་ཁོ་རིག་པའི་གནས་ཀྱི་ནང་ལ་ཚུད་ཀྱི་མ་རེད་བསམ་གྱི་ཡོད། རིག་པའི་གནས་ཀྱི་ནང་ལ་མི་ཚུད་ཡ་དེ་ག་རེ་རེད་ཟེར་ན། དེ་འདྲ་བའི་ཤེས་ཡོན་དེ་ཚད་མ་ཡིན་པའི་ངེས་པ་གང་ང་ཚོས་རྙེད་ཐུབ་ཀྱི་ཡོད་མ་རེད། ད་ངས་གོང་དུ་ཞུས་པ་ཡིན་ཙང་གནས་སྐབས་གཅིག་གི་རིང་ལ་ཆ་བཞག་ནས་འགྲོ་བ་རེད། དེ་ལས་མི་འདྲ་བ་གཅིག་གིས་མི་གཞན་པ་གཅིག་གིས་གཞན་དག་ཅིག་བཤད་སོང་ན། ད་ལྟ་ཆ་བཞག་པ་དེ་ཆ་ཚང་འགྱུར་བ་འགྲོ་སྲིད་པ་རེད། དེ་ཡིན་གཅིག་མིན་གཅིག་ད་ག་རང་ཇི་སྲིད་ཀྱི་བར་དུ་བདེན་པ་དེ་གནས་སྟངས་ཀྱི་ངེས་པ་གང་ཡོད་མ་རེད། དང་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་བློ་གྲོས་ཟམ་གདོང་མཆོག་ནས་གུས་ཕྱག་གྲངས་མེད་སྔོན་བཏང་ནས་བཀའ་འདྲི་ཞུ་ཡས་དེ་ཡ། ད་ད་གིན་གོང་དུ་རིན་པོ་ཆེ་གིས་ད་ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་བཀའ་མོལ་ཟུར་ཙམ་འཕྲོས་ཟུར་ཙམ་དྲན་སོང་། བྱས་ཙང་འདི་དང་འབྲེལ་ཡོད་ཀྱི་ང་བཀའ་མོལ་ཅིག་དྲི་བ་ཞིག་བྱས་འདོད་པ་བྱུང་སོང་། བྱས་ཙང་ད་སྐབས་གོང་མའི་བཀའ་ཤག་གིས་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་ཡོད་རེད། གཏན་འབེབས་གནང་བ་གཞིར་བཟུང་གིས་ད་ལྟ་དངོས་སུ་ཕྱག་ལས་གནང་དགོས་རེད། ནམ་རྒྱུན་ད་ང་སྤྱི་ཚོགས་ཁག་ཏུ་ཅིག་འགྲོ། ང་རང་ཇི་ལྟར་ས་ཁུལ་ཁག་ཁ་ཤས་ལ་འགྲོ་ཡའི་གོ་སྐབས་བྱུང་། དེ་སྐབས་སུ་ང་ཚོ་ད་ཕར་ཚུར་ཤེས་ཡོན་སྲིད་བྱུས་དང་འབྲེལ་ཡོད་ཀྱི་བཀའ་མོལ་མང་པོ་ཞུ་ཡའི་གོ་སྐབས་བྱུང་སོང་། འདི་སྐབས་ལ་ཡང་དེ་ངས་ནམ་རྒྱུན་ད་ཅིག་ཤེས་ཡོན་སྲིད་བྱུས་སྐོར་ལ་ཡང་ད་ཅིག་ཤེས་ཡོན་སྲིད་བྱུས་ཀྱི་དགོས་པ་རེད། དམིགས་ཡུལ་རེད། ད་སློབ་ཚན་བཞག་སྟངས་དེ་འདྲའི་སྐོར་ལ་ཡང་ཅིག་བཀའ་མོལ་ཞུས་བསྡད་ཡོད། ཁག་ཅིག་གིས་ད་དེ་དུས་ཁོ་རང་ཚོ་བཀའ་འདྲི་ག་རེ་གནང་འདུག་ཞུས་པ་ཡིན་ན། གལ་སྲིད་ད་ཅིག་ཤེས་ཡོན་སྲིད་བྱུས་འདི་ད་དེ་འདྲའི་12་བར་དུ་འགྲོ་ཡས་ཀྱི་ད་འབད་བརྩོན་བྱེད་དགོས་རེད་ལ། འབད་བརྩོན་བྱེད་པ་ན་ཅིག་ད་ལྟ་ད་ཅིག་ཇི་ལྟར་ཕྱོགས་ཡོངས་ནས་ཡོང་གི་ཡོད་མ་རེད་དེ། ཡིན་ནའི་གལ་སྲིད་འདི་བྱུང་བ་ཡིན་ན་ནམ་ཞིག་ད་ཅིག་མཐོ་རིམ་སློབ་གྲྭ་ལ་ཁྲིད་པའི་སྐབས་སུ་ཁོ་རང་ཚོ་སྐད་ཡིག་གི་ཆ་ནས་དཀའ་ངལ་འཕྲད་ཀྱི་རེད་ཟེར་གསུང་མཁན་མང་པོ་བྱུང་བསྡད་འདུག་འདིའི་སྐབས་ལ་ཡང་ང་དམིགས་བསལ་གྱི་ད་འདི་ཐོག་ལ་ཡང་ལན་ཟེར་གྱི་རྒྱག་ཡ་རག་མི་འདུག་བ། སྤྱིར་བཏང་ངའི་དྲི་བ་དེ་སྤྱིར་བཏང་གསར་པ་ཟེར་གྱི་མ་རེད། རྙིང་པ་རུ་ཆགས་ཡོད། ཡིན་ནའི་དེ་རིང་རིན་པོ་ཆེ་དེ་ཕེབས་སོང་བ་ཡང་ང་ཅིག་ཤེས་འདོད་དང་འདི་མ་ཟད་ང་དང་ང་འདྲ་བའི་གང་ཟག་མང་པོ་ཅིག་ཤེས་འདོད་པ་ཡོད་རེད་བསམ་སོང་། བྱས་ན་ངས་རིན་པོ་ཆེ་འདིའི་ཐོག་ལ་ཅིག་བཀའ་སློབ་ཅིག་བཀའ་དྲིན་བསྐྱངས་ཐུབ་ན་ཐུགས་ཕན་གསོས་ས་རེད་བསམ་གྱི་ཡོད། ད་ག་རང་ཡིན། ཐུགས་རྗེ་ཆེ། ང་དང་ང་འདྲ་བའི་གང་ཟག་ང་དང་ང་འདྲ་བའི་གང་ཟག་ཚོད་བཟུང་སོང་བ་རེད་ད། འཛིན་གྲྭ་12ཐོན་ནས་མཐོ་རིམ་སློབ་གྲྭར་འགྲོ་བའི་སྐབས་ལ་ཡ། སྐད་ཡིག་གི་དཀའ་ངལ་འཕྲད་ཀྱི་རེད་ཟེར་ཡ་གི་དྲི་བ་དེ། གཞི་མེད་ཀྱི་དོགས་པ་ཅིག་རེད། བག་ཙམ་གྱི་དོགས་པ་ཡང་མ་རེད། གཞི་རྩ་བ་ནས་མེད་པའི་དོགས་པ་ཅིག་རེད། ད་དེ་ག་རེ་བྱས་ནས་དོགས་པ་དེ་ག་རེ་བྱས་ནས་ཡོང་གི་ཡོད་ཧ་གོ་མི་འདུག་དོགས་པ་དེ་ཅི་བྱས་ན། མི་ཉུང་ཉུང་ཅིག་གིས་སོ་སོའི་འདོད་པའམ། ཡང་ན་སོ་སོའི་ཁེ་ཕན་ཅིག་གི་གནས་བབ་ལ་བལྟས་ནས། ཆེད་མངགས་ཀྱིས་སྤྱི་ཚོགས་ཀྱི་ནང་ལ་དཀྲོག་གཏམ་གྱི་བརྒྱུད་ནས་བསྐྲུན་བཞག་པའི་དོགས་པ་ཅིག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཤེས་ཡོན་སྲིད་བྱུས། སྐད་ཡིག་གསུམ་གྱི་སྲིད་བྱུས་དེ་ལ་འགྱུར་བ་གང་ཡང་བཏང་ཡོད་མ་རེད། བོད་སྐད་དེ་སློབ་སྦྱོང་གི་སྐད་ཡིག་བྱས་ཡིན་པ་དེ་དོན་ཚན་གཅིག་རེད། དེ་ནས་དེང་རབས་པ་སུ་དང་སུ་ཡིན་ནའི་ད་རེས་སང་ཉིན་ཁྱེད་རང་ཚོས་ཡང་དག་པའི་ཚད་མའི་སྐྱེས་བུ་བརྩི་ས་གི་ཡུ་རོབ་དང་ཨ་མི་རི་ཀའི་མི་དེ་ཚོ་གིས་སློབ་སྦྱོང་གི་བརྒྱུད་ལམ་དེ་མ་སྐད་ལ་བྱེད་དགོས་རེད་དེ་ལབ་དགོས་རེད་མ་གཏོགས། སློབ་སྦྱོང་གི་བརྒྱུད་ལམ་དེ་ཕྱི་རྒྱལ་གྱི་སྐད་ལ་བྱེད་དགོས་རེད་ལབ་མཁན་ཅི་ཡོད་མ་རེད། ལབ་མཁན་ཡོད་མ་རེད་ལ་བྱེད་མཁན་ཡོད་མ་རེད། རྒྱ་གར་ལྟ་བུ་ནང་མཚོན་པ་ཡིན་ན། སློབ་སྦྱོང་གི་བརྒྱུད་ལམ་ཕྱི་རྒྱལ་གྱི་སྐད་ལ་བྱེད་མཁན་ཡོད་རེད་མ་གཏོགས། ཕྱི་རྒྱལ་ལ་ཕྱིན་པ་ཡིན་ན། སློབ་སྦྱོང་གི་བརྒྱུད་ལམ་མ་སྐད་ལ་བྱེད་པ་མ་གཏོགས། རྒྱལ་ཁབ་གཞན་པ་སྐད་ལ་བྱེད་པ་ཧ་ལམ། ད་གཅིག་བྱས་ན་ཨ་ཧྥེ་རི་ཀ་ལྟེ་བ་ཡོད་འགྲོ་མེད་འགྲོ་ངས་ཞིབ་ཚགས་པོ་བྱས་ཤེས་ཀྱི་མེད་དེ། གང་ལྟར། ཡར་རྒྱས་ཕྱིན་ཟིན་པའི་རྒྱལ་ཁབ་སུའི་ནང་ལ་ཡོད་མ་རེད། རྒྱ་གར་ནང་ཆ་མཚོན་པ་ཡིན་ནའི། རྒྱ་གར་མངའ་སྡེ་ཡོངས་སུ་རྫོགས་པའི་གཞི་རིམ་སློབ་གྲྭ་དེ་ཚོ་མང་ཆེ་བ་ཅིག་གིས་མངའ་སྡེ་སོ་སོའི་སྐད་ཡིག་དེ་སློབ་སྦྱོང་གི་བརྒྱུད་ལམ་བྱེད་ཀྱི་ཡོད་རེད། ཡིན་ནའི་སྐད་ཡིག་གཞན་པ་བསླབ་དགོས་རེད། སྐད་ཡིག་གསུམ་གྱི་ལམ་སྲོལ་དེ་རྒྱ་གར་རྒྱལ་ཡོངས་ཁྱབ་བསྡད་པ་ཅིག་རེད། ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་འཛིན་གྲྭ་བཞི་པ་ནས་སྐད་ཡིག་ལྷག་མ་གཅིག་བསླབ་དགོས་རེད། འཛིན་གྲྭ་ལྔ་པ་དྲུག་པ་ནས་གང་ཡང་རུང་བ་གཅིག་ནས་སྐད་ཡིག་གསར་པ་གཅིག་བསླབ་དགོས་རེད། གང་ལྟར་འཛིན་གྲྭ་12ཐོན་དུས་སྐབས་ལ་སྐད་ཡིག་གསུམ་ཉུང་མཐའ་ལ་ཤེས་པ་ཅིག་དགོས་པ་རེད། སྐད་ཡིག་གསུམ་ཉུང་མཐའ་ལ་ཤེས་པ་ཅིག་དགོས་ཡ་དེ་ནང་ནས་གདམ་ག་གཙོ་བོ་གཅིག་གི་དབྱིན་ཇི་སྐད་ཡིག་རེད། ཨ་ནི་སྐད་ཡིག་གསུམ་པ་དེ་རྒྱ་གར་སྐད་ཡིག་གང་ཡང་རུང་བ་ཅིག་བདམས་ཆོག་གི་ཡོད་རེད། དེ་མ་ཡིན་པའི་རྒྱ་སྐད་དང་ཕྱི་རྒྱལ་སྐད་བདམས་ན་ཆོག་གི་ཡོད་རེད། ད་རྗེས་མ་མཐོ་རིམ་སློབ་གྲྭ་ཕྱིན་པའི་སྐབས་ལ། མཐོ་རིམ་སློབ་གྲྭའི་ནང་སློབ་སྦྱོང་གི་བརྒྱུད་ལམ་སྣ་ཚོགས་ཡོད་རེད། མཐོ་རིམ་སློབ་གྲྭ་ཡོངས་སུ་རྫོགས་པ་དེ་སློབ་སྦྱོང་གི་བརྒྱུད་ལམ་སྐད་ཡིག་གཅིག་རང་བྱས་པ་མ་རེད། BA། MA། PhD བར་དུ། མངའ་སྡེ་སོ་སོའི་སྐད་ཡིག་ཐོག་ནས་འགྲོ་མཁན་གྱི་མཐོ་རིམ་སློབ་གྲྭ་ཡོད་རེད། ཡང་དེ་ཚོ་དབྱིན་ཇིའི་སྐད་ཡིག་ཐོག་ནས་འགྲོ་མཁན་གྱི་མཐོ་རིམ་སློབ་གྲྭ་ཡོད་རེད། ཤེས་ཡོན་སྲིད་བྱུས་ཀྱི་འོག་ལ་འགྲོ་མཁན་གྱི་སློབ་ཕྲུག་དེ་ཚོ་ལ་མཚོན་པ་ཡིན་ན། དབྱིན་ཇིའི་སྐད་ཡིག་དང་སྐད་ཡིག་གསུམ་པ་གཉིས་ཆ་སློབ་ཀྱི་སློབ་ཚན་དང་སློབ་སྦྱོང་གི་གནས་ཚད་དེ་ད་ལྟ་རྒྱ་གར་གྱི་སློབ་གྲྭ་གཞན་པ་ནང་ལ་ཡོད་བསྡད་པ་ཚང་མའི་གནས་ཚད་ལས་ལྷག་པ་ཅིག་མ་གཏོགས་ཞན་པ་ཅིག་ཡོད་མ་རེད། ང་ཚོའི་བསམ་བློ་ནང་ལ་གསལ་པོ་ཞེ་དྲག་རེད། འཛིན་གྲྭ་བརྒྱད་པ་ འཛིན་གྲྭ་10པ་འཛིན་གྲྭ་12སླེབས་དུས་སྐབས་ལ། ད་ལྟ་ང་རང་ཚོའི་རྒྱུགས་སྤྲོད་ལེན་མཁན་གྱི་སྒྲིག་འཛུགས་ཅིག་མེད་པ། ག་དུས་ཡིན་ནའི་རྒྱ་གར་གྱི་ཁྲིམས་ཐོག་ནས་ངོས་ལེན་ཡོད་པའི་སྒྲིག་འཛུགས་ཅིག་གི་རྒྱུགས་སྤྲོད་ཀྱི་ནང་འགྲོ་དགོས་རེད་བ། CBSE འགྲོ་གི་ཡིན་ན་རེད། CC ལ་འགྲོ་གི་ཡིན་ན་ག་པར་འགྲོ་གི་ཡིན་ནའི་གང་ཅི་རྒྱ་གར་གྱི་སྒྲིག་འཛུགས་ཅིག་འགྲོ་གི་རེད། དེ་འགྲོ་དུས་སྐབས་ལ་ཁོང་ཚོས་བེད་སྤྱོད་བྱས་པའི་སྐད་ཡིག་གང་ཡང་རུང་བ་ཅིག་གི་ཐོག་ནས་རྒྱུགས་སྤྲོད་བཏང་གི་རེད་མ་གཏོགས། དེ་ཚོའི་བོད་སྐད་ཀྱི་ཐོག་ནས་རྒྱུགས་སྤྲོད་བཏང་མཁན་ཧ་ལམ་ཡོང་མི་སྲིད་པ་རེད། ད་ལྟ་བར་དུ་ཡོད་མ་རེད། མ་འོངས་པར་ཕྱིན་ཡོང་ན་གང་ཤེས་མ་གཏོགས། དེ་ཡིན་དུས་ང་རང་ཚོའི་སློབ་ཚན་དེ་རྗེས་མ་དེ་ཚོའི་ནང་རྒྱུགས་སྤྲོད་འགྲོ་བའི་སྐབས་ལ། 10+2ག་པར་འགྲོ་གི་ཡིན་པ་ཡིན་ནའི། རྒྱ་གར་གྱི་བོར་ཌི་ག་འདྲས་ཅིག་ནང་འགྲོ་གི་ཡིན་པ་ཡིན་ནའི། དེ་ནང་འགྲོ་ཐུབ་ཡ་ཅིག་གི་སློབ་ཚན་དེ་བཞག་ཡོད་རེད་མ་གཏོགས། དེ་ནང་འགྲོ་ཐུབ་ཡ་མེད་པ་ཅིག་གི་གནས་ཚུལ་རྩ་བ་ནས་བཟོ་ཡོད་མ་རེད། ད་དུང་དེའི་དོགས་པ་མ་ཆོད་པ་ཡོད་པ་ཡིན་ན། ཤེས་ཡོན་སྲིད་བྱུས་ལག་ལེན་བསྟར་མཁན་གྱི་སློབ་གྲྭ་ཁག་གི་ནང་ནས་ཡོད་མཁན་གྱི་སློབ་ཕྲུག་དེ་ཚོས་སྐད་ཡིག་གཉིས་པའི་གནས་ཚད་དང་། ཨ་མའི་ཁོག་པ་ནས་མ་སྐྱེས་གོང་ནས་དབྱིན་ཇི་བསླབས་བཞག་པའི། ད་ལྟ་སློབ་གྲྭ་གཞན་དག་ལ་ཡོད་པའི། ད་དེ་རིང་སང་ཉིན་སྐབས་ལ་འདི་ང་ཚོ་བསམ་བློ་ནང་ཁྱོན་ནས་འཁོར་མ་སོང་ཟེར་ནས། སྔས་མ་ང་ཚོ་དེ་བསམ་བློ་ནང་འཁོར་མ་སོང་འདི་ལབ་མཁན་མང་པོ་བྱུང་ཤག་དེ་ཡིན་ཙང་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་པ་ལ་བརྟེན་ནས། གནས་ཚུལ་གཞན་པ་ག་རེ་ཡིན་མིན་མི་ཤེས། དེ་གང་ལྟར་འཛིན་གྲྭ་12ཐོན་ནས་མཐོ་སློབ་ལ་འགྲོ་བའི་སྐབས་ལ་ཡ། སྐད་ཡིག་གི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད་ཟེར་ཡ་དེ། བག་ཙམ་གྱི་དོགས་པ་ཡང་མ་རེད། གཞི་མེད་རང་གི་དོགས་པ་རེད། དེ་དྲི་བ་སྐྱེ་དགོས་ཡ་གི། དོགས་པ་དེ་འདྲ་སྐྱེ་དགོས་ཡ། དྲི་བ་བསླང་དགོས་ཡ་གི་རྒྱུ་མཚན་རྩ་བ་ནས་མེད་པ་རེད་བསམ་གྱི་འདུག་ལར་ནས་ངེས་པར་དུ་ཤེས་དགོས་ཡ་གཅིག་ལ་ཡ། ཤེས་ཡོན་སྲིད་བྱུས་ཟེར་ཡ་དེ། སྒྲོམ་གཞི་དང་། དུས་ཚོད་རེའུ་མིག་དང་སློབ་ལོ་དང་། སློབ་དེབ་དང་སློབ་ཚན་ལ་ཡ། གལ་ཆེན་པོ་ཅིག་གས་བརྩི་ཡོད་མ་རེད། དེ་ཚོ་ད་ལྟ་འགྲོ་བཞིན་པའི་རྒྱ་གར་ག་རེ་ཟེར། དེ་རིང་སང་ཉིན་རྒྱ་གར་ནང་ནས་སྐད་ཆ་ཅིག་ཡོད་རེད། མེན་སི་ཊི་རིམ་ཟེར་ཅིག་ད་ཁོ་རང་ཚོ་མེན་སི་ཊི་རིམ་ཡིན་མིན་ལ་མ་ལྟོས་པའི་སོ་སོའི་འདོད་པ་ཡོད་པ་དེ་མེན་སི་ཊི་རིམ་ཡིན་ལབ་ཀྱི་རེད་པ། གཞུང་ངོ་མ་དེ། དེ་ཚོའི་སློབ་ཚན་དང་སློབ་དེབ་དང་སློབ་ལོ་དེ་ཚོ་ང་ཚོས་མཉམ་དུ་མ་འཁྱེར་བ་ཐབས་ཡོད་མ་རེད། འཛིན་གྲྭ་8པ། འཛིན་གྲྭ་10པ། འཛིན་གྲྭ་12པ་ཟེར་ཡག་གི་ཚད་གཞི་དེ་ཚོ་རྒྱ་གར་ནང་ལ་རྒྱུགས་སྤྲོད་བཏང་དགོས་ཕྱིན་ཆད་ལ་ཡ་དེ་སྒྲོམ་གཞི་ང་ཚོས་མ་ལེན་ཡག་གི་ཐབས་རྩ་ནས་ཡོད་མ་རེད། ནས་ཤེས་ཡོན་སྲིད་བྱུས་ཟེར་ཡག་ནང་ལ་མི་འདྲ་བ་དེ་ག་རེ་ཡོད་རེད་ཟེར་ན། བསམ་བློ་འཁྱེར་སྟངས་ཀྱི་ཐོག་ལ་མང་ཆེ་བ་རེད། ཤེས་ཡོན་ངོས་འཛིན་བྱེད་སྟངས། ཤེས་ཡོན་གྱི་ཐབས་ལམ་ངོས་འཛིན་བྱེད་སྟངས། ཤེས་ཡོན་གྱི་དམིགས་ཡུལ་ངོས་འཛིན་བྱེད་སྟངས། ཤེས་ཡོན་གྱི་བརྒྱུད་རིམ། ཤེས་ཡོན་དངོས་སུ་སྤེལ་ཐབས་ལམ་དེ་ཚོའི་ཐོག་ལ་ཁྱད་པར་ཅིག་ཡོད་རེད་མ་གཏོགས། སློབ་ཚན་དང་སྐད་ཡིག་དང་དེ་ཚོ་ཁྱད་པར་གང་ཡང་ཡོད་མ་རེད། ཤེས་ཡོན་སྲིད་བྱུས་གསར་པའི་ནང་ལ་སྐད་ཡིག་གཅིག་མ་གཏོགས་བསླབ་གི་མེད་ཟེར་ཡ་དེ་རྨི་ལམ་ལ་ཡང་དྲན་ཡོད་མ་རེད། ད་ལྟ་ཉམས་ཞིབ་བྱེད་མཁན་ཚོས་ཤེས་ཡོན་གྱི་ཐོག་ལ་གཏིང་ཟབ་ཀྱི་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་གྲུབ་དོན་ག་རེ་རྙེད་ཡོད་རེད་ཟེར་ན། སྔོན་འགྲོའི་སློབ་གྲྭ་ནས་འཛིན་གྲྭ་12བར་དུ་བསླབ་བསྡད་ཡག་གི་དབྱིན་ཇི་སྐད་ཡིག་གི་སློབ་ཚན་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ལོ་12 ལོ་13བར་དུ་བསླབ་ཡག་གི་གཞི་རིམ་སློབ་གྲྭའི་དབྱིན་ཇི་སྐད་ཡིག་གི་སློབ་ཚན་དེ། རྩལ་དུ་བཏོན་ནས་ཐབས་ལམ་ཡག་པོ་གཅིག་གི་ཐོག་ནས་བསླབ་པ་ཡིན་ན། ཟླ་བ་6གི་སློབ་ཚན་རེད་ཟེར་ལབ་དགོས་རེད། ཟླ་བ་6གི་སློབ་ཚན་དེ་ལོ་12ལ་ཡ་ལོ་13ལ་ཡ་བགོ་བཤའ་བརྒྱབ་ནས་འདུག་སེ་བཀྲམ་བཞག་ཡོད་རེད། གལ་ཆེ་ཤོས་དེ་སློབ་སྦྱོང་སྤྲོད་པའི་ཐབས་ལམ་དང་སློབ་སྦྱོང་དངོས་སུ་སྤྲོད་པའི་ལག་ལེན་དེ་རེད། ཨ་ནི་སློབ་ཚན་དེ་རེད། དེ་ནང་ལ་སྐད་ཡིག་གསུམ་ཡོད་རེད། སྐད་ཡིག་གསུམ་གྱི་འདང་ངེས་ཤེས་པ་རེད་མ་གཏོགས། སྐད་ཡིག་གསུམ་གྱི་རྗེས་མ་མཐོ་རིམ་སློབ་གྲྭ་དུ་འགྲོ་དུས་ལ་ཡ་མ་འདང་ང་ཅི་ཡོང་ཡ་ཡོད་མ་རེད་ཟེར་ནས། ཞུ་ཡ་གཅིག་དང་། ཞུ་ཡ་གཉིས་པ་དེ་ད་དེ་དྲི་བ་དེ་ད་དུང་ཐེ་ཚོམ་མ་ཆོད་པ་ཡོད་ན། ཤེས་ཡོན་སྲིད་བྱུས་ཀྱི་འོག་ནས་འགྲོ་མཁན་དེ་ཚོ་ད་ལོ་འཛིན་གྲྭ་དགུ་པ་སླེབས་འགྲོ་བ་རེད། ད་10་པ་11་པ་12་པ་ལོ་གསུམ་སྒུག་ནས་ནི་གཟིགས་དང་། ཨ་ནི་ལོ་གསུམ་སྒུག་པའི་རྗེས་ལ་ཡ་ཤེས་ཡོན་སྲིད་བྱུས་ཀྱི་འོག་ནས་ཕྱིན་པ་དེས་མཐོ་རིམ་སློབ་གྲྭ་ལ་ཡ་སྐད་ཡིག་གི་དབང་གིས་དཀའ་ངལ་འཕྲད་པ་བྱུང་བ་ཡིན་ན། ཨ་ནི་དེ་དུས་ང་ཚོ་གཞི་ནས་བཀའ་མོལ་གནང་ཆོག་ཡ་ཅིག་རེད་པ། དངོས་སུ་ར་འཕྲོད་འགྲོ་རེད་པ། བྱས་ཙང་དེ་ད་ལྟ་རྣམ་རྟོག་ཁོང་རང་གི་དོགས་པ་དང་དྲི་བ་དེ་ཚོ་དགོས་པ་གང་ཡང་མི་འདུག་བསམ་གྱི་འདུག། རིན་པོ་ཆེ་མཆོག་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ངས་བསམ་འཆར་ཅིག་ཞུ་ཆོག་འདུག། ཨ་ནི་དེ་དེང་སང་རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་ཚན་རིག་དེ་ཨ་ནི་གལ་ཆེ་ཤོས་ཤིག་བརྩི་གནང་བྱས་ག་པར་ག་ས་ལ་ཚན་རིག་གི་བསླབ་བྱ་བསླབ་དགོས་ཀྱི་འདུག། དེང་སང་གདན་ས་ནང་ལ་ཆ་བཞག་པ་ཡིན་ན་ཡང་མི་རྒྱུད་རིམ་ཁྲོད་ལ་འགྲོ་མཁན་གྱི་བསླབ་པ་བགྲེས་པ་རྣམས་ལ་ཚན་རིག་གི་འཛིན་གྲྭ་བཙུགས་བྱས་ཡང་ཚན་རིག་དེ་ཚོ་བསླབ་པ་གནང་གི་འདུག། སོང་ཙང་ང་ཚོའི་མཐོ་སློབ་འདིའི་ནང་ལ་ཡང་ཨ་ནི་སྔོན་མ་ཡང་ག་འདྲས་ཅིག་ཡིན་ཚན་རིག་ད་ལྟ་སློབ་ཚན་ནང་ལ་ནི་མེད་པ་འདུག་མཐོང་འདུག། དེ་ཙང་ཚན་རིག་ལུང་སློབ་ཚན་འདི་ང་ཚོའི་མཐོ་སློབ་འདིའི་ནང་ལ་བཙུགས་ཐུབ་ཀྱི་ཡོད་ན་མེད་ན། ཨ་ནི་གལ་སྲིད་ཚན་རིག་སློབ་ཚན་འདི་འདིའི་ནང་ལ་ཨ་ནི་བཙུགས་ཐུབ་ཀྱི་ཡོད་ན་འདིའི་ཐོག་ལ་ཨ་ནི་ཁེ་ཕན་ག་འདྲས་ཡོད་མེད་ཐོག་ལ་དེ་རིན་པོ་ཆེ་ཁོ་ནས་དགོངས་འཆར་ཅིག་ཞུ་ཐུབ་ཀྱི་རེད། ཨ་ལས་ངས་ཚན་རིག་ཟེར་ཡ་དེ་ཚིག་དེ་གི་མཚན་ཉིད་ཟེར་བ་རེད། ཐ་སྙད་དེ་གསལ་པོ་མ་བཟོས་པ་ཡིན་ན། ད་རེས་སང་ཉིན་གནས་ཚུལ་ཡོད་ཚད་ལ་ཡང་ཚན་རིག་ཟེར་ཡ་གི་མིང་དེ་སྦྱར་བསྡད་ཡོད་རེད། སྤྱི་ཚོགས་ཚན་རིག། སྲིད་དོན་ཚན་རིག། དཔལ་འབྱོར་གྱི་ཚན་རིག། བྱས་ནས་ཁ་མ་བཅག་ན་མ་གཏོགས་ཚང་མ་ལ་ཚན་རིག་སྦྱར་བསྡད་ཡོད་རེད། ད་དེ་ཚོ་གང་ག་ལ་ཚན་རིག་ཟེར་ཡ་དེ་གསུངས་པ་དེ་ལ་ཆ་བཞག་གི་ཡོད་ན་ནི། ང་ཚོ་འདིར་ཡོད་ཡོད་པ་རེད། ང་ཚོ་འདིར་སྤྱི་ཚོགས་ཚན་རིག་བསླབ་དགོས་པ་རེད། སྲིད་དོན་གྱི་ཚན་རིག་བསླབ་དགོས་པ་རེད། ནང་པའི་ཚན་རིག་བསླབ་དགོས་པ་རེད། གཞུང་ཆེན་པོའི་ཚན་རིག་བསླབ་དགོས་པ་རེད། ཚན་རིག་མང་པོ་ཞེ་པོ་ཅིག་ང་ཚོ་བསླབ་བསྡད་དགོས་རེད་པ། དེ་བྱས་ནས་ཡོད་རེད། ད་ཁྱེད་རང་གིས་གསུང་ཡ་དེ་དབྱིན་ཇིའི་སྐད་ལ་ཡ་pure science ཡང་མིན་ན་modern science། ད་ལྟ་physics, chemistry, biology ལ་basic science དེ་ཚོས་བཀའ་མོལ་གནང་གི་ཡོད་པ་ཡིན་ན། དེ་འདྲའི་གི་སློབ་ཚན་མཐོ་སློབ་འདིའི་ནང་ལ་སླེབས་ཡ་ཡོད་མ་རེད། མཐོ་སློབ་འདི་དང་པོ་ནས་ཁོ་རང་མིང་བཏགས་ཡ་དེ་བོད་ཀྱི་སློབ་སྦྱོང་ཟེར་ནས་ལབ་ཡོད་རེད། Tibetan Studies། Tibetan Studies། Tibetan Study གི་ནང་དེ་ཚུད་ཀྱི་ཡོད་མ་རེད། ད་ཡང་དེ་སྐོར་ར་གཞན་པ་ཅིག་བརྒྱབ་ནས་གསུངས་པ་ཡིན་ན། ད་ལྟ་གདན་ས་ཁག་ལ་ཡ་basic science ཡང་ན་pure science དེ་ཚོའི་ངོ་སྤྲོད་ཀྱི་ཟབ་སྦྱོང་དང་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ང་ཚོ་ནང་བྱས་ཆོག་གི་རེད་ཟེར་ན་ངེས་པར་དུ་བྱས་ཆོག་གི་རེད། གདན་ས་ཁག་གི་ནང་ལ་ཡ་དགེ་བཤེས་བཏང་ཡག་གི་སློབ་ཚན་གྱི་ནང་ལ་ཚན་རིག་ཚུད་ཡོད་མ་རེད། ད་དེ་ཡང་གསལ་པོ་བྱས་ནས་ཕྱིན་པ་ནང་མ་གཏོགས། དམ་བཅའ་བཞག་དུས་སྐབས་ལ་ཚན་རིག་ཐོག་ལ་རྩོད་པ་རྩོད་མཁན་ཡོད་མ་རེད། གཞུང་བཀའ་པོད་ལྔ་གི་ཐོག་ལ་རྩོད་པ་རྩོད་ནས་དེའི་ཐོག་ནས་རྒྱུགས་ཐོན་ན་མ་ཐོན་ན་འདུག་ཟེར་འགྲོ་ཡ་རེད། ཡིན་ནའི་ཁོ་ཚོ་ཚན་རིག་ངོ་སྤྲོད་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ད་རེས་སང་ཉིན་མི་གང་ག་ལོ་ཚན་རིག་ལ་ཡ་ལྡོག་ཏུ་མེད་པའི་དད་པ་བྱེད་བཞིན་པའི་སྐབས་རེད་པ། ད་ཚན་རིག་པ་ཁོ་རང་ཚོ་དད་པ་དེ་ཆུང་རུ་ཆུང་འགྲོ་གི་འདུག་མ་གཏོགས་ང་ཚོ་ཚན་རིག་པ་མིན་མཁན་ཚན་རིག་གི་འགན་འཁྱེར་མཁན་དེ་གྱད་ལ་དད་པ་ཞེ་དྲག་ཡོད་རེད། དེ་ཡིན་དུས་སྤྱི་བོའི་དད་འདུན་ལ་བརྟེན་ནས་ཚན་རིག་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ཕྱོགས་གཞན་པ་གཅིག་ནས། ནང་པའི་གཞུང་ཆེན་པོ་སློབ་གཉེར། གཞུང་ཆེན་པོ་ལ་སློབ་གཉེར་མཐར་སོན་པའི་མཁས་པ་དེ་ཚོ་གིས་དེང་རབས་ཀྱི་གཞི་རིམ་གྱི་ཚན་རིག་དེ་ཚོའི་ངོ་སྤྲོད་མདོར་བསྡུས་ཤིག་མ་བྱུང་བ་ཡིན་ན། འཛམ་གླིང་ནག་ཁུང་འཁེལ་ཡག་གི་ཉེན་ཁ་འདུག་ག། ནག་ཁུང་ཁེལ་བ་ཡིན་ན། ཨ་ནི་དེ་ག་རེ་ཟེར་དགོས་རེད། ང་རང་ཚོའི་ནང་དོན་རིག་པའི་ཤེས་ཡོན་གྱི་གནས་ཚད་ཀྱི་གཟི་བརྗིད་རབ་དེ་བསྟན་མ་ཐུབ་པའམ་ཞུམ་དགོས་ཡག་གི་གནས་སྟངས་ཡོད་རེད། ང་ཚོ་བོད་ལ་ཡ་གཏམ་དཔེ་ཅིག་ཡོད་རེད། གཙང་ཆུ་ལས་ཐར་ནས་ཡུལ་ཆུ་ལས་ཐར་མ་སོང་ཟེར་ཡ་ཅིག་གཙང་པོ་ཆེན་པོ་གཅིག་གྲུ་གཟིངས་བཏང་ནས་ཕར་འདོན་ཐུབ་ཀྱི་ཡོད་རེད་དེ། ཨ་ནི་ཡུ་ར་ཆུང་ཆུང་གཅིག་ནང་ལ་ཡོད་པའི་ཆུ་དེ་ཕར་འགོག་མ་ཐུབ་པ་བྱས་ནས་ལས་དེ་ཡང་དེ་འདྲ་ཡོད་རེད། དེ་ཡིན་ཙང་གཙང་ཆུ་ནས་ཐར་ནས་ཡུལ་ཆུ་ལ་མ་ཐར་བར་ཚན་རིག་གི་གནས་ཚུལ་ཕྲན་བུ་ཅིག་མ་ཤེས་པ་ཡིན་ན། སྔས་མ་ཡིན་ན། ནང་པའི་མཁས་པ་དེ་ཚོས་རྒྱ་གར་ནང་ཆ་བཞག་པ་ཡིན་ན། རྟོག་གེ་སྡེ་ལྔ་ལ་སོགས་པའི་ཕྱི་རོལ་པའི་གྲུབ་མཐའ་ཡོངས་རྫོགས་པ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་ནས་སྦྱངས་གནང་འདུག་བ། དེ་ཚོ་ཡང་མང་ཆེ་བ་ཅིག་གིས་ཕྱོགས་སྔ་ལ་འགོད་ཡ་རྐྱང་རྐྱང་གི་དོན་དག་མ་རེད་ད། ཕྱོགས་སྔ་ལ་འགོད་ཡ་གི་དོན་དག་ཡང་རེད་དེ། ཡིན་ནའི་གཙོ་ཆེ་བ་དེ་ཁོ་ཚོའི་འདོད་ཚུལ་དེ་ཤེས་པ་ཡིན་ན། ང་རང་ཚོའི་འདོད་ཚུལ་དེ་རྩལ་དུ་བཏོན་ནས་ད་དུང་གསལ་པོ་ཆགས་ཡག་གི་དགོས་པ་ཡོད་པ་དང་། ལྟ་གྲུབ་ཀྱི་རྣམ་གཞག་བྱས་ཏེ། ཕན་ཚུན་ཅིག་བགྲོ་གླེང་དང་དེ་འདྲ་བྱུང་བའི་སྐབས་ལ་ཡ། ཨ་ནི་ཡར་རྒྱས་བགྲོ་གླེང་དང་རྩོད་པ་ག་འདྲ་བྱུང་བ་ཡིན་ནའི་ལྟ་གྲུབ་དེ་ཡར་རྒྱས་འགྲོ་ཡག་གི་དོན་ཆེན་ཅིག་ལ་ཆགས་ཀྱི་ཡོད་པ་ཡིན་ཙང་། ལྷག་པར་དུ་དེ་རིང་སང་ཉིན། དེ་རིང་སང་ཉིན་གྱི་ཚད་ཀྱི་མ་རེད། དུས་རབས་19པའི་མཇུག་དང་དུས་རབས་20པའི་འགོ་འཛུགས་དེ་པ་ནས། འཕགས་པ་གནས་བརྟན་པའི་སྡེ་གི་ལུང་པ་དེ་ཚོ་ནང་ལ། ནང་པའི་ཆོས་དེ་ཚན་རིག་དང་མཐུན་པའི་ཆོས་ཡིན་ཟེར་ལབ་མཁན་ཞེ་དྲག་ཡོད་རེད། Scientific Religion། བྱས་ཙང་ནང་པའི་ཆོས་ཡང་དག་པ་ཡིན་པའི་ལག་ཁྱེར་དེ་ཚན་རིག་པ་ཚོས་ཚུར་ཞུ་བར་འགྲོ་བསྡད་པ་དེ་འདྲ་མང་པོ་བྱུང་བ་རེད། ཤྲི་ལང་ཀའི་མཁས་པ་དེ་ཚོས་རྟེན་འབྲེལ་སྙིང་པོའི་ལུང་དྲངས་ནས། ཡེ་དྷརྨ་ཧེ་ཏུ་པྲ་བྷ་ཟེར་དེ་ལུང་དྲངས་ནས། ནང་པའི་ཆོས་ཚན་རིག་དང་མཐུན་པ་ཡིན་པའི་སྒྲུབ་བྱེད་རིང་པོ་བཀོད་བཞག་པ་དེ་འདྲའི་དེབ་མང་པོ་ཡོད་རེད། ཨམ་བེད་ཀར། བྷིམ་རའོ་ཨམ་བེད་ཀར། ཌོག་ཊར་ཨམ་བེད་ཀར་གྱིས་ནང་ཆོས་དེ་སའེན་ཊི་ཕིག་རི་ལི་ཇན་ཡིན་ཟེར་ནས་ལབ་རེད། ད་མ་གཞི་དེ་ཨའིན་སི་ཊན་གྱིས་ཚན་རིག་དང་མཉམ་དུ་འགྲོ་མཁན་གྱི་ཆོས་ཅིག་ཡོད་པ་ཡིན་ན་ནང་ཆོས་དེ་ཡིན་ས་རེད་ཟེར་ནས་ལབ་ཡོད་རེད། བྱས་ཙང་རྗེས་མ་ང་ཚོས་ཚན་རིག་གི་རྣམ་གཞག་བལྟས་ཤེས་པ་ཡིན་ན། ཚན་རིག་པ་ཁ་ཤས་ལ་ཡ་ཚན་རིག་གི་གནད་དོན་ཁ་ཤས་ནང་པའི་ཆོས་དང་མཐུན་པའི་དངོས་དོན་གྱི་གནས་ཚུལ་ཡིན་པ་ཕར་ལག་ཁྱེར་སྤྲད་ཡག་གི་གོ་སྐབས་ཡང་ཡོང་སྲིད་པ་རེད་བསམ་འདུག་ང་ཚོས་ཚན་རིག་དང་ཚོད་ལྟ་བ་དོན་དུ་གཉེར་དགོས་ཡ་དེ་གལ་ཡོད་མ་རེད་དེ། ཚན་རིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། སྤྱིར་བཏང་ཤེས་བྱའི་གནས་ག་འདྲ་ཞིག་ཡིན་པ་ཡིན་ནའི་ཤེས་དགོས་ཡ་ཅིག་གལ་ཆེན་པོ་རེད་དེ། ད་ལྟའི་དུས་རབས་21པ་འདིའི་ནང་ལ་མི་ཚང་མ་ལོ་ཚན་རིག་ལ་དམིགས་བསལ་གྱི་དོ་སྣང་བྱས་པའི་དབང་གིས། ཨ་ནི་དེ་ང་ཚོས་ཤེས་དགོས་ཡ་དེ། གཞན་དོན་སྒྲུབ་པའི་ཡན་ལག་རང་དོན་ཕུན་སུམ་ཚོགས་པའི་ཡན་ལག་གཉིས་ཆ་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྐྱེ་བོའི་བློ་དང་བསྟུན་ཡ་ཟེར་དེ་གལ་ཆེན་པོ་ཞེ་དྲག་རེད་པ། དགེ་འདུན་ཆོས་འཕེལ་གྱིས་ལབ་འདུག་བ། སངས་རྒྱས་རྒྱ་ནག་ལ་ཕེབས་ཡོད་ན། ལོངས་སྐུའི་མཚན་བཟང་པོ་32དེ་རྦད་དེ་རྒྱ་མི་ནང་བཞིན་བྱས་ནས། རྒྱ་བོ་ཨ་ར་རིང་པོ་ཡོད་མཁན་དེ་འདྲས་ཅིག་དང་། ཨ་ནི་ཅིག་གི་ན་བཟའ་དེ་ཚོ་ཡ་གོས་ཆེན་གྱི་སྤྱོད་པ་དེ་འདྲས་ཅིག་བྱུང་ཡོད་རྒྱུ་རེད། དེ་ཟུར་ཟ་གི་བཟོ་འདྲ་ཅིག་རེད་ལ། གལ་སྲིད་གདུལ་བྱའི་ཁམས་དབང་དང་རྣམ་པ་ཐམས་ཅད་དུ་སྟོན་དགོས་པའི་གནས་ཚུལ་དེ་ཚོ་བདེན་པ་མ་རེད་ཟེར་ལབ་ཡ་ཡི་ཁག་པོ་རེད་པ། དེ་ཡིན་སྲིད་པ་ཅིག་རེད། བྱས་ཙང་དེ་ང་ཚོ་ལྟ་ཕྱོགས་དེ་ཕྱོགས་ཚང་མ་ངོས་ནས་ལྟ་དགོས་ཡ་གི། སངས་རྒྱས་ཀྱི་འདུལ་བའི་བཅས་པ་མང་ཆེ་བ་ཅིག་གིས་སྤྱི་ཚོགས་ཀྱི་བསམ་ཚུལ་ལ་བསྟུན་ནས་བཅས་བཞག་པ་མང་པོ་ཡོད་རེད། བཅས་རྐྱང་གི་ལྟུང་བ་མང་པོ་སྤྱི་ཚོགས་ཀྱི་ནང་ལ་བློ་དང་མཐུན་པ་བྱས་ནས་འགྲོ་ཡ། དེ་ཡིན་དུས་དེང་རབས་ཀྱི་ཚན་རིག་འདི་ཚོ་ཤེས་དགོས་གལ་ཆེན་པོ་རེད། བྱས་ཙང་ད་ལྟ་གདན་ས་ཁག་ལ་ཡ་ངོ་སྤྲོད་ཀྱི་སློབ་གཉེར་གནང་གི་ཡོད་པ་ནང་བཞིན་ང་ཚོ་འདི་པ་ལ་གནང་ཆོག་གི་རེད། ང་ཚོ་འདི་པ་ལ་གཅིག་བྱས་ན་ད་དུང་དེ་ལས་གདན་ས་ཁག་ལས་ལྷག་པ་མང་པོ་ཡོད་རེད་བསམ་འདུག། དྲི་བ་ཐ་མ་ཡིན་ན། གཞན་སུའི་ནང་ལོགས་ལ་ཡང་རིན་པོ་ཆེ་གིས་སློབ་གྲྭ་ཁག་ཆུང་དུས་སུ་ལ་སོགས་པའི་ལོ་ལྔ་ཙམ་ཡིན་ན་ཡང་བོད་སྐད་རྐྱང་རྐྱང་མ་གཏོགས་ཅིག་སྐད་ཡིག་གཞན་དག་དེ་ལས་མེད་ཙམ་སློབ་སྦྱོང་བྱེད་དགོས་ལམ་སྟོན་གནང་ཡོད། དེས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་གིས་བློ་ལ་མ་ཆུད་པས་དང་པོ་འགོ་ཚུགས་དུས་ཁོ་རང་གི་སྐད་ཡིག་གང་སྤྲད་དང་བོད་ཡིག་སོགས་ཀྱི་བོད་ཡིག་བསམ་བཏང་ཡོད། ད་བོད་ཡིག་རྐྱང་རྐྱང་ཐོག་ལ་སློབ་སྟོན་གནང་དགོས་ཡོད་ནས་ཚང་མས་གཞི་རྩའི་དགོངས་པ་བཞེས་ས་བསླབ་གསུམ་ཞེས་པ་འདི་མང་པོ་ཅིག་ཧ་གོ་མ་སོང་། དེ་ཙང་འདི་དག་ལ་ཡང་གསལ་བཤད་གལ་ཆེན་པོ་རེད། གཅིག་གཉིས་ནས་ད་ལྟ་འདི་ལ་ཆོས་ནས་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་གཞི་རིམ་དང་གཞི་རིམ་གོང་མ་དང་དམའ་རིམ་དེ་ཚོ་སྐོར་མ་གཏོགས་མཐོ་རིམ་གྱི་སྐོར་དམིགས་བསལ་ད་ལྟ་ཡོད་མ་རེད། མཐོ་རིམ་སྐོར་དེ་ཕལ་ཆེར་ད་ཅིག་འདི་ཟུར་དུ་བཏང་ན་ཡང་ལ་ཡ་ཅིག་ཐུགས་ཐག་མ་བཅད་ཅིག་བྱུང་ཡོད་དང་ཡང་ན་ཅིག་ཐུགས་ཁོམ་མ་བྱུང་བ་དེ་འདྲ་ཡོད་ཚོད་གཞན་དག་ག་བྱུང་ན་ཡང་ཅིག་མཐོ་རིམ་གྱི་དམིགས་བསལ་ཤེས་ཡོན་སྲིད་བྱུས་སྟོན་གནང་མ་གནང་ཡང་གནང་ཡང་མ་བྱུང་བ་དེ་ལ་ཡ་རྒྱུ་མཚན་གཙོ་བོ་ག་རེ་བྱུང་ན་ཡང་ཅིག་ཟེར། ཤེས་ཡོན་སྲིད་བྱུས་ནང་ཡོད་པ་བྱས་ཏེ། ད་ལྟ་ཁྱེད་རང་གི་དྲི་བའི་ནང་ལ་རིན་པོ་ཆེ་གིས་ལམ་སྟོན་གནང་བ་རེད་དེ་བདེན་པ་མ་རེད་ད། ཤེས་ཡོན་སྲིད་བྱུས་དེ་ཁྲིམས་བཟོ་ལྷན་ཚོགས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བགྲོ་གླེང་གནང་ནས་གཏན་ལ་ཕབ་པ་ཅིག་རེད་མ་གཏོགས་དེ་ངས་གཏན་ལ་ཕབ་བཞག་པ་ཅིག་མ་རེད། བྱས་ཙང་ང་ཚོ་ག་དུས་ཡིན་ནའི་ཤེས་ཡོན་སྲིད་བྱུས་དེ་ཁྲིམས་ཀྱི་ནུས་པ་ལྡན་པའི་སྲིད་བྱུས་ཅིག་རེད་ཟེར་ཡ་དེ། སྤྱི་འཐུས་ལྷན་ཚོགས་ཀྱིས་ཉིན་ནས་ཉིན་བསྟུད་ནས་ཚོགས་ཆུང་ལ་བགོས། དང་པོ་ཚོགས་ཆེན་ཚོགས་ངོ་སྤྲོད་བྱས། དེ་ནས་ཚོགས་ཆུང་ལ་བགོས། ཚོགས་ཆུང་སོ་སོ་ནང་ལ་ཉི་མ་གཉིས་ཀྱི་རིང་ལ་བགྲོ་གླེང་གནང་། ཧ་ལམ་ད་ཚིག་འབྲུ་རེ་རེ་བཞིན་ནས་ཕལ་ཆེར་བགྲོ་གླེང་གནང་ཡོད་རེད་བསམ་འདུག། དོགས་པ་ཡོད་པ་བྱས་ཏེ་ཡང་བསྐྱར་ཚོགས་འདུ་དེ་བྱས་དེ་ལ་ཡང་བཀའ་ཤག་གིས་ལན་འདེབས་བྱས། ཨ་ནི་གཞི་ནས་བསྒྱུར་བཅོས་གཏང་དགོས་ཞིག་ཏུ་བཏང་། ཨ་ནི་གྲོས་ཚོགས་ལ་སླེབས་ནས་ཨ་ནི་མཐའ་མ་དེ་ལ་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་སྲིད་བྱུས་ཅིག་རེད། དེ་ནང་ལ་གང་ཡོད་པ་དེ་ལམ་སྟོན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལམ་སྟོན་རེད་མ་གཏོགས་བཀའ་ཤག་གི་ལམ་སྟོན་དང་རིན་པོ་ཆེ་གི་ལམ་སྟོན་དང་གང་ཟག་སྒེར་གཅིག་གི་ལམ་སྟོན་ཡོད་མ་རེད། དེ་གང་གས་མཁྱེན་དགོས་ཡ་དེ་གལ་ཆེན་པོ། དེ་འདྲ་ཡིན་ཙང་མ་འོངས་པ་ལ་ཡ་ཤེས་ཡོན་སྲིད་བྱུས་འདི་ལ་འགྱུར་བ་ཞིག་གཏང་དགོས་ཡོད་པ་ཡིན་ནའི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བརྒྱུད་ནས་ཁྲིམས་སྲོལ་ལམ་སྲོལ་རང་གི་བརྒྱུད་ལམ་ནས་མ་གཏོགས་འཛིན་སྐྱོང་དང་བཀའ་ཤག་གིས་འགྱུར་བ་གཏང་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད། ཤེས་ཡོན་སྲིད་བྱུས་ཀྱི་ནང་ལ་ལོ་ལྔ་གི་བར་དུ་བོད་སྐད་རྐྱང་པ་དང་བོད་སྐད་རྐྱང་པའི་ཁོར་ཡུག་ནང་གནས་ཡག་གི་ཐབས་ཤེས་བྱེད་དགོས་ཡག་གི་གནས་སྟངས་དེ་ང་ཚོས་ཤེས་པ་ཅིག་མ་རེད། ནུབ་ཕྱོགས་པའི་མཁས་པ་ཚོས། ལྷག་པར་དུ་ཁྱེད་རང་ཚོས་བདེ་བ་ཅན་ལྟ་བུའི་ཐོབ་བྱ་མཐར་ཐུག་ལ་བརྩི་ཡག་གི་ཨ་རི་ནས་ཡོང་བསྡད་པའི་མཁས་པ་དེ་ཚོས། ད་ཁོ་ཚོའི་བསམ་ཚུལ་དེ་དོན་དག་གཉིས་ཀྱི་ཐོག་ལ། པར་སོ་ནེ་ལི་ཊི་ཟེར་ཡ་གཅིག་དང་ཨའི་ཌེན་ཊི་ཊི་ཟེར་ཡ་གཅིག་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། པར་སོ་ནེ་ལི་ཊི་ཟེར་དུས་སྐབས་ལ་མི་བྱེ་བྲག་པ་དེའི་རང་བཞིན་གྱི་གནས་བབ། ཨའི་ཌེན་ཊི་ཊི་ཟེར་དུས་སྐབས་ལ་དེའི་ངོས་འཛིན་ག་འདྲས་ཅིག་ནས་ཡོང་གི་ཡོད་རེད། ཅན་དེ་ཞིབ་འཇུག་མང་པོ་བྱས་པ་རེད། ལྷག་པར་དུ་ཡང་མི་རིགས་ཟེར་ཡ་དེ། ནེ་ཤ་ནེ་ལི་ཊི་ཟེར་ཡ་ཅིག་ཡོད་རེད་པ། ནེ་ཤ་ནེ་ལི་ཊི་ཟེར་ཡ་དེ་གི་ངོས་འཛིན་ག་འདྲས་ཡོང་གི་འདུག་ཞིབ་འཇུག་བྱས་པའི་སྐབས་ལ་ཡ། ནེ་ཤ་ནེ་ལི་ཊི་གི་ངོས་འཛིན་གལ་ཆེ་ཤོས་དེ་སྐད་ལ་ཐུག་གི་འདུག། ད་ཡི་གེ་ཡོད་པའི་ཡོད་རེད། མེད་པའི་ཡོད་རེད། གང་ལྟར་ཡི་གེ་ཡོད་མིན་ལ་མ་ལྟོས་པའི་སྐད་དམིགས་བསལ་བ་ཡོད་མཁན་ཅིག་ཡིན་ན། སྐད་དེ་ལེགས་བྱང་ཐམས་ཅད་ཀྱི་གཞི་རྩ་དང་། སྲོལ་རྒྱུན་ཐམས་ཅད་ཀྱི་གཞི་རྩ་བྱས། ཨ་ནི་སྐད་ཀྱི་ཐོག་ནས་མི་རིགས་ངོས་འཛིན་དེ་བྱེད་པར་འགྲོ་གི་འདུག་ཟེར་ནས་འདུག་སེ་བྱེད་ཀྱི་ཡོད་རེད། དེ་དེང་རབས་ཀྱི་ཚན་རིག་པའི་སྐད་ཆ་རེད། བྱས་ཙང་མ་སྐད་ཟེར་ཡ་དེ་ག་འདྲས་ཅིག་ལ་གོ་གི་ཡོད་རེད་ཟེར་ལབ་པ་ཡིན་ན། མ་སྐད་ཟེར་ཡ་དེ་སྐྱེས་ཙམ་ཉིད་ནས་སྐད་ཐོག་མ་སྦྱང་ས་གི་ཨ་མ་དེ་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་པ། དེ་ལ་ཡང་མ་སྐད་ཟེར་གྱི་ཡོད་པ་དང་། ཨ་ནི་དེའི་ཐོག་ནས་ Nationality དང་། ང་ཚོ་བོད་སྐད་ལ་མི་རིགས་ཟེར་ཡ་དེ་དབྱིན་ཇི་སྐད་ཚིག་མང་པོ་ཞེ་པོ་ཅིག་གི་དོན་དག་ལ་བེད་སྤྱོད་བཏང་བསྡད་ཡོད་རེད། དེ་ཡིན་ཙང་ངས་ད་ལྟ་དབྱིན་ཇི་སྐད་བེད་སྤྱོད་བཏང་དུས་དོན་དག་དེ་ཡིན། Nationality གི་ངོས་འཛིན་Identity དེ་སྐད་ཀྱི་ཐོག་ནས་ཡོང་གི་རེད། དེ་ཡང་ག་འདྲས་ཡོང་གི་རེད་ཟེར་ན། མི་སུ་དང་སུ་ཡིན་ནའི་བསམ་བློ་བཏང་པའི་སྐབས་ལ་སྐད་ག་རེ་ནང་ལ་བསམ་བློ་བཏང་པ་དེ་ད་མ་སྐད་ཀྱི་ངོས་འཛིན་གཙོ་བོ་དེ་དེ་རེད། སྐད་ཆ་མང་པོ་སྐད་ཡིག་མང་པོའི་ཐོག་ལ་སྐད་ཆ་བཤད་ཤེས་མཁན་ཅིག་ཡིན་པ་ཡིན་ནའི། བསམ་བློ་རྣམ་རྟོག་གི་ནང་ལ་ཡ་སྒྲ་སྤྱི་ཤར་བའི་སྐབས་ལ་ཨ་ནི་སྐད་ག་རེ་ཐོག་ལ་ཡ་སྒྲ་དོན་གྱི་སྤྱི་དེ་ཤར་གྱི་ཡོད་པ་དེ་ཨ་ནི་དེ་རང་གི་མ་སྐད་དང་རང་ངོས་འཛིན་འགྲོ་གི་རེད་ཟེར་ནས་དེ་ལབ་དགོས་རེད། དེ་ཡིན་ཙང་ཕྲུ་གུ་ཆུང་དུས་སྐབས་ནས། སྐད་ཡིག་གང་ལ་གོམས་པ་ཆེ་བ་དེ། རྗེས་མ་སྐད་ཡིག་དེའི་ཐོག་ལ་བསམ་བློ་བཏང་མཁན་ཅིག་ཆགས་ཀྱི་རེད། སྤུ་གུ་ཆུང་དུས་སྐབས་ལ་སྐད་ཡིག་མང་པོ་མཉམ་དུ་བསྲེས་ནས་བསླབས་བཞག་པ་ཡིན་ན། རང་སྐད་དམིགས་བསལ་ངོས་འཛིན་མེད་པ་ཞིག་ཆགས་འགྲོ་གི་རེད། རང་སྐད་དམིགས་བསལ་ངོས་འཛིན་མེད་པ་ཞིག་ཆགས་སོང་ན། ཨ་ནི་མི་དེ་གི་ངོས་འཛིན་དང་Personality གཉིས་ཆ་ལོ། མི་རིགས་འདི་འདྲས་ཅིག་རེད། ནེ་ཤན་འདི་འདྲས་ཅིག་གི་མིའི་ངོ་ཚབ་མཚོན་པ་ཅིག་རེད་ཟེར་ནས་ལབ་ཐུབ་ཡ་ཁག་པོ་ཆགས་ཀྱི་རེད་ཟེར་ཏེ་ནུབ་ཕྱོགས་པའི་བསམ་ཚུལ་རེད། དེ་འདྲ་ཡིན་ཙང་ཆུང་དུས་སྐབས་ལ་ཡ་བོད་སྐད་རྐྱང་རྐྱང་བེད་སྤྱོད་བཏང་པ་ཡིན་ན། དགེ་མཚན་ཆེན་པོ་གཅིག་གི་གཉིས་ཡོད་རེད། དགེ་མཚན་ཆེན་པོ་དང་པོ་དེ་ག་རེ་རེད་ཟེར་ན། ལོ་5་མན་ཆད་ལ་ཡ། སྐད་ཡིག་གང་གི་ཐོག་ལ་བག་ཆགས་མཐུག་ཤོས་ཡོད་པ་དེའི་སྐད་ཡིག་ནང་ལ། ཨ་ནི་དེའི་རྗེས་ལ་ཡ་སྐད་ཡིག་གཞན་པའི་སློབ་སྦྱོང་བྱས་པ་ཡིན་ནའི། ཁོ་རང་གི་རྟོགས་པ་དང་མཉམ་དུ་འགྲོ་མཁན་གྱི་སྒྲ་དེ་རང་སྐད་དེ་ཆགས་འགྲོ་གི་རེད། དེ་ཡིན་ཙང་མི་དེའི་མི་བབ་Personality དེ་བོད་པ་ཡིན་པ་ཅིག་དང་། ཁོས་ཨ་ནི་བོད་མི་གི་ངོ་བོ་མཚོན་ཐུབ་པ་ཅིག་ཆགས་ཡག་གི་ཁེ་ཕན་ཅིག་ཡོད་རེད། ཁེ་ཕན་གཉིས་པ་དེ་སྐད་ཡིག་གཅིག་གི་ཐོག་ལ་གཏིང་ཚུགས་པའི་གོ་རྟོགས་གཅིག་གི་གཏིང་ཚུགས་པའི་གོ་རྟོགས་ཟེར་དུས་སྐབས་ལ་བརྡ་སྤྲོད་ཀྱི་རྣམ་གཞག་སྐད་བཤད་ཀྱི་མེད་ད། སྐད་ཡིག་གང་ཡང་རུང་བ་གཅིག་གི་ཐོག་ལ་ཡ་སྐད་ཆ་ཆ་ཚང་བཤད་ཐུབ་མཁན་གྱི་ད་ལོ་5་ཟིན་དུས་སྐབས་ལ་ཡ་སྐད་ཆ་ཆ་ཚང་བཤད་ཐུབ་མཁན་ཅིག་ཆགས་ཀྱི་ཡོད་རེད་པ། ཆགས་པའི་རྗེས་ལ་ཡ་སྐད་ཡིག་གཞན་པ་བསླབ་ཡ་འགོ་ཚུགས་པ་ཡིན་ན། ཨ་ནི་སྐད་ཡིག་གཞན་པ་ཤེས་ཡ་ལ་ཞེ་དྲག་གི་ལས་སླ། དཀའ་ལས་རྒྱག་མ་དགོས་ལས་སླ་པོ་བྱས་ནས་སྐད་ཡིག་གཞན་པ་ཤེས་ཐུབ་པ་ཆགས་ཀྱི་རེད་ཟེར་ནས་ལབ་ཀྱི་ཡོད་རེད། ལབ་པ་ནང་བཞིན་དེ་ང་ཚོས་མངོན་སུམ་ཉམས་མྱོང་གི་ཐོག་ནས་མཐོང་ཐུབ་ཡ་ཅིག་རེད། དེ་ཡིན་ཙང་དང་པོ་དེ་ལ་བོད་སྐད་ཡག་པོ་ཡོང་ཡ། གཉིས་པ་དེ་ལ་སྐད་ཡིག་གཞན་པ་སློབ་པའི་སྐབས་ལ་དཀའ་ངལ་མི་ཡོང་ཡ། དམིགས་ཡུལ་དེ་གཉིས་བཟུང་ནས་གང་ལྟར་ཕྲུ་གུ་དེ་བོད་སྐད་ཀྱི་ཐོག་ལ་བསམ་བློ་བཏང་ནས། ཨ་ནི་སྐད་ཆ་བཤད་པའི་སྐབས་ལ་དབྱིན་ཇི་ཐོག་ལ་བཤད་པ་ཡིན་ནའི་རེད། ཧྥ་རན་སི་ཐོག་ལ་བཤད་པ་ཡིན་ནའི་རེད། གང་ལྟར་རྣམ་རྟོག་དང་མཉམ་དུ་འགྲོ་མཁན་གྱི་སྐད་དེ་བོད་སྐད་རང་ཆགས་ཡག་གི་ཆེད་དུ། ལོ་ཆུང་དུས་སྐབས་ལ་ཡ་སྐད་ཡིག་གཞན་པ་ཤེས་རུ་མ་བཅུག་ཡག་གི། ཤེས་རུ་མ་བཅུག་ཡག་ཅེས་མ་བསླབ་པ་དང་ཁོར་ཡུག་གི་ནང་ལ་མ་སླེབས་པ་བོད་སྐད་རྐྱང་པའི་ཐོག་ལ་ཤུགས་རྒྱག་དགོས་ཡག་གི་དམིགས་ཡུལ་བཟུང་སྟངས་དེ་རེད། དེ་མ་གཏོགས་མི་ཁོ་རང་སྤྱི་ཟུར་ཕོག་སུ་ར་ཆགས་པ་ཡིན་ན་སྤྲེལ་སྤྲེལ་བཏང་བཞག་པ་ཞིག་ད་འདི་བ་བྱས་པ་ནི་ཁྱི་ཅི་རིགས་སུ་ར་ཆགས་པ་ཡིན་ན། རྗེས་མ་མི་དེ་གིས་བོད་མི་རིགས་ཀྱི་དོན་དག་ལ་འཐབ་རྩོད་ཅིག་བྱས་པ་ཡིན་ན་ཡང་། བོད་མི་རིགས་ཀྱི་དོན་དག་ལ་འཐབ་རྩོད་བྱེད་ཡག་གི་ཐོབ་ཐང་ཆ་ཚང་ཡོད་པའི་བོད་པའི་ངོ་ཚབ་མཚོན་པའི་བོད་མི་ཆགས་གྲབས་ཡོད་ཆགས་གྲབས་མེད་ཧ་མ་གོ་རེད་པ། དེ་བསམ་ཚུལ་དེ་ད་ལྟ་ཙམ་མ་རེད། སྔས་མ་ནས་ཡོད་རེད། དུས་རབས་བརྒྱ་ཕྲག་19པའི་ནང་དེ་བ་དཔེར་ན་ང་ཚོའི་དངོས་ཡོད་གནས་ཚུལ་ཅིག་གཟིགས་པ་ཡིན་ན། ཨར་བིན་དུ་གྷོ་ཤ། ཨར་བིན་དུ་གྷོ་ཤ་མི་ཚང་ཕྱུག་པོ་ཞེ་པོ་ཅིག་གི་སྤུ་གུ་རེད་པ། ཨར་བིན་དུ་གྷོ་ཤ་སྤུ་གུ་སྐྱེས་པའི་སྐབས་ལ་ཡ་བང་ག་ལི་སྐད་རྒྱབ་མཁན་དང་། རྒྱ་གར་སྐད་རྒྱབ་མཁན་ཚོ་ཁྱོན་ནས་ཐུག་རུ་བཅུག་གི་ཡོད་མ་རེད། མ་མ་དང་གཡོག་པོ་རྒྱུག་མཁན་དེ་ཚོ་ཡང་གང་ག་ལོ་དབྱིན་ཇི་གི་བུད་མེད་དེ་འདྲའི་གླ་ཆེན་པོ་སྤྲད་ནས་ཉར་བྱས་དཔེ་ཞེ་པོ་ཅིག་དབྱིན་ཇི་རང་བསླབ་ཡག་གི་ཐབས་ཤེས་བྱས་པ་རེད། དེ་དམིགས་ཡུལ་ག་རེ་སོང་བ་རེད་བྱས་ན། ག་དུས་ཡིན་ནའི་དབྱིན་ཇི་ནང་བཞིན་བསམ་བློ་བཏང་མཁན། དབྱིན་ཇི་ནང་བཞིན་སྐད་ཆ་བཤད་མཁན། དབྱིན་ཇི་ནང་བཞིན་ལས་ཀ་བྱེད་མཁན་དེ་འདྲས་ཅིག་ཡོང་ཡག་གི་འབད་རྩོལ་བྱས་ནས། དེ་ནས་ལོ་7་ཟིན་པ་ད་ག་ནུབ་ཕྱོགས་ལ་བཏང་བཞག་རེད་བ། ལོན་ཌོན་བཏང་ནས་ལོ་7་ནས་ལོ་21་བར་དུ་ཧ་ལམ་རྒྱ་གར་གྱི་སྐད་དང་རྒྱ་གར་གྱི་ལེགས་བྱང་དང་རྒྱ་གར་གྱི་གོམས་སྲོལ་གང་ལ་ཡང་དྲི་མ་ཙམ་ཡང་མ་གོས་བྱས་ནས་ཕ་གིར་བཀག་ནས་བཞག་པ་རེད། ICS་གི་རྒྱུགས་སྤྲོད་ཡང་ཐོན་པ་རེད། དེ་འདྲའི་ཅིག་ལ་གློ་བུར་ཅིག་ལ་ཁོ་རང་ཚུར་ལོག་ནས། ཨ་ནི་གཞི་ནས་ལོ་20་རྩ་གྲངས་ནས་གཞི་ནས་ལེགས་སྦྱར་སྐད་རང་འདོད་ཀྱི་ཐོག་ནས་སྦྱངས་པ་རེད། དཀའ་ལས་ཞེ་དྲག་བྱུང་འདུག་བ། ད་ལོ་20་རྩ་གྲངས་རེད་དུས་སྐབས་ལ་གཞི་ནས་རང་སྐད་སྦྱང་དགོས་རེད་བ། ཨ་ནི་དཀའ་ལས་བྱུང་མིན་ལ་མ་ལྟོས་པའི་ཁོ་རང་གི་སྙིང་སྟོབས་དང་ཆོད་སེམས་ཀྱི་ཐོག་ནས་རྗེས་མ་ཨར་བིན་དུ་གྷོ་ཤི་བྱས་ནས་སྐད་གྲགས་ཡོད་པའི་རྒྱ་གར་གྱི་ད་དཔེ་ག་རེ་ཟེར་གྲུབ་ཆེན་གྱི་བཟོ་འདྲ་པོ་རི་ཤི་གི་བཟོ་འདྲ་ཆགས་རེད་བ། བྱས་ཙང་ཆུང་དུས་ཀྱི་སྐད་ཡིག་གང་ཡིན་པ་དེ་གིས་མི་ཡི་རང་བཞིན་དེ་ཐག་གཅོད་བྱེད་ཀྱི་ཡིན་པ་དེ་དེ་རིང་སང་ཉིན་ཤེས་ཀྱི་ཡོད་རེད། གནའ་སྔ་མོ་ནས་ཤེས་ཀྱི་ཡོད་རེད། དེ་ཡིན་ཙང་བོད་ཕྲུག་ཅིག་བོད་པ་ཡང་དག་པ་ཅིག་བཟོ་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་བོད་ཕྲུག་དེ་ཆུང་དུས་སྐབས་ལ་ལོ་ལྔ་དྲུག་གི་བར་དུ་བོད་སྐད་རྐྱང་རྐྱང་ཁུལ་ནང་བཞག་ན་ཡག་གི་ཡོད་རེད། ད་རྒྱ་མིན་བོད་མིན་བཟོ་ཡག་ཡིན་པ་ཡིན་ན་གང་ག་སྤྲེལ་རེད་དང་ལབ་བཞག་རྒྱུ་རེད། ད་དེ་ང་རང་ཚོས་ཐག་གཅོད་བྱས་དེ་རེད་བ། ཤེས་ཡོན་སྲིད་བྱུས་དེ་འཛིན་གྲྭ་12་བར་གྱི་གཞི་རིམ་ཤེས་ཡོན་གྱི་སྲིད་བྱུས་ཅིག་རེད། དེ་མ་གཏོགས་མཐོ་རིམ་ཤེས་ཡོན་གྱི་སྲིད་བྱུས་ཅིག་གི་ཆེད་དུ་མངགས་ནས་བཟོས་ཡོད་མ་རེད། དེ་མ་བཟོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟའི་གནས་སྐབས་ལ་ང་རང་ཚོ་ལ་ཡ་གཙུག་ལག་སློབ་ཁང་འདི་མ་གཏོགས་བོད་པའི་དམིགས་བསལ་གྱི་གཙུག་ལག་སློབ་གཉེར་ཁང་དང་མཐོ་རིམ་སློབ་གྲྭ་ལ་སོགས་ཡོད་མ་རེད། དེ་མེད་དུས་ང་ཚོའི་མཐོ་རིམ་སློབ་སྦྱོང་དེ་རྒྱ་གར་གྱི་མཐོ་སློབ་ཁག་གི་ནང་ལ་སློབ་སྦྱོང་བྱེད་ཡ་ཡིན་ཤག་ཤག་དང་། ཨ་ནི་རབ་ཏུ་བྱུང་ན་ནུབ་ཕྱོགས་བདེ་བ་ཅན་གྱི་མཐོ་སློབ་འགྲོ་ཡག་གི་སྨོན་ལམ་རྒྱག་དགོས་རེད་བ། དེ་ཡིན་དུས་ང་ཚོ་འདི་པ་ལ་ནི་ང་སྲིད་བྱུས་དགོས་ཡ་གལ་ཡོད་མ་རེད། མཐོ་རིམ་སློབ་གྲྭ་འདི་རང་བཞིན་གྱི་དང་པོ་ནས་ཁོ་རང་ངོ་བོ་རབ་དེ་བོད་པའི་ཐུན་མོང་མ་ཡིན་པའི་སློབ་ཚན་བྱས་ཏེ་བསླབ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་གནས་སྐབས་གཅིག་རིང་ལ་མཐོ་རིམ་ཤེས་ཡོན་གྱི་སྲིད་བྱུས་དགོས་མཁོ་མེད་པ་དང་ཡོད་པ་ཡིན་ནའི་ལག་ལེན་བསྟར་མི་ཐུབ་ཡག་གི་གནས་སྟངས་ཅིག་རེད། ད་མ་འོངས་པ་ལ་ཡང་ང་རང་ཚོ་བོད་རང་གི་ནང་ལ་དེ་རབ་བྱུང་པ་ཡིན་ན། རང་དབང་གི་གནས་བབ་རུ་བྱུང་པ་ཡིན་ན། དེ་དུས་སོ་སོའི་འཛིན་སྐྱོང་བྱས་པའི་གཙུག་ལག་སློབ་གཉེར་ཁང་མང་པོ་ཡོད་པའི་སྐབས་ལ་ཡ་དེའི་སྲིད་བྱུས་ཤིག་དགོས་མདོག་ཁ་པོ་རེད། སྐབས་དེ་དུས་ཁོ་རང་རང་བཞིན་གྱིས་ཅིག་ཆགས་འགྲོ་གི་རེད་བ། འོ་འདུག་སེ་ཡིན། ཐུགས་རྗེ་གནང་། དེ་རིང་ཤེས་ཡོན་དང་སློབ་གཉེར་གྱི་ཐོག་ལ་ཡང་ད་ལྟ་དབུས་གཙང་རིན་པོ་ཆེ་མཆོག་ནས་བཀའ་སློབ་ཟབ་རྒྱས་བཀའ་དྲིན་སྩལ་ཏེ་བྱུང་སོང་། ནས་སྤྱི་བཏང་ནས་རང་གི་ད་ལྟའི་སློབ་གཉེར་བའི་ནང་ནས་རེད། ད་ལྟ་ཤེས་ཡོན་རྒན་ལགས་ཚོ་དང་ཉམས་ཞིབ་པ་ཚོའི་ནང་ནས་རེད། རྒྱུན་ལྡན་ནས་ང་ཚོ་ད་ལྟ་དོན་གནད་འདི་ཚོའི་ཐོག་ནས་ཡང་ཏོག་ཙམ་དགོངས་པ་རུ་བཞེས་ཡིན་ན། ཡང་གཅིག་གིས་དོགས་གཅོད་ཡིན་ནའི་འདྲ་འདུག་ཡིག་ཆ་འདྲ་མིན་མིག་གིས་མཐོང་པ་ཡིན་ནའི་འདྲ་འདུག་ད་ནང་བཞིན་གཏམ་འདྲ་མིན་རྣ་བས་ཐོས་པ་ཡིན་ནའི་འདྲ་འདུག་ཨ་ནི་བསམ་བློ་འདྲ་མིན་འཁོར་བ་ཡིན་ནའི་འདྲ་འདུག་དེ་ཚོའི་ཐོག་ནས་ཡང་དགོངས་པ་བཞེས་པ་ཡིན་ན་ཡང་གཅིག་རྒྱུན་ལྡན་ནས་དེའི་ཐོག་ལ་ཡང་དོགས་གཅོད་ཡོང་ཡ་གཅིག་དང་དོགས་གཅོད་གནང་དགོས་ཡ་གཅིག་ཡིན་དུས། དེ་ཚོ་གཞི་རིམ་གྱི་གནས་ཚུལ་ཧོབ་ཏེ་གང་བལྟས་པ་ཡིན་ན་འདི་གཅིག་གི་ཨིན་ཇི་སྐད་དུ་མ་སོང་ནས་intellectual exercise ཡིན་པའི་བཟོ་འདྲ་ཅིག་ཡིན་ནའི་དོན་ཞིབ་ཚགས་ཅིག་མར་བལྟས་པ་ཡིན་ན་མི་རིགས་ཀྱི་ངོས་འཛིན་དང་ཨ་ནི་སྲོལ་རྒྱུན་གྱི་ངོས་འཛིན་ཅིག་ལ་ཡང་ཐུག་བསྡད་པ་ཞིག་ཡིན་དུས་ཙང་ཡང་དེའི་ཐོག་ལ་ཡང་ནམ་རྒྱུན་ནས་ད་ལྟ་དགོངས་པ་བཞེས་དགོས་པ་གལ་ཆེན་པོ་རེད་བསམ་གྱི་འདུག་དེ་རིང་འདི་ཡང་ནས་གསུང་བཤད་གནང་བྱས་དེའི་སྐབས་ལ་ཡང་གནས་ཚུལ་མང་པོ་ཞིག་བཀོད་ཡོད་ཡིན་པ་ལ་དེའི་སྐབས་ལ་ཡང་ཁ་ཐུག་ལ་ཡང་ཅིག་གི་ཚོགས་པའི་ནང་ལ་ཡང་བསམ་ཚུལ་འདྲ་མིན་བྱ་ཡ་སོགས་ཀྱི་ནང་ཡང་དགོངས་པ་ཚ་ཡ་དང་དེ་དོགས་གཞི་ ཅིག་དོ་སྣང་དང་ཅིག་བསམ་བློ་བཏང་དགོས་ཅིག་གལ་ཆེན་པོ་རེད་བསམ་དྲན་གྱི་འདུག་བྱས་ཙང་དེ་རིང་ངས་གསུང་བཤད་གནང་བ་ཡ་རིན་ཆེན་ངའི་གསུང་བཤད་ཐེངས་མ་གཉིས་པ་དེ་རེད། གསུང་བཤད་གནང་བ་ཡ་བཀའ་དྲིན་བླ་ལྷག་ཏུ་ཆེ་ཟེར་ནས་ཞུ་ཡི་ཡིན། ད་ནང་བཞིན་ཅིག་གི་དེ་ཚོགས་བཅར་བ་ཚོས་ཨ་ནི་དྲི་བ་ཕུལ་ཡས་དང་ཨ་ནི་ཅིག་གི་བློ་རྩེ་གཏད་ནས་གསན་པ་ལ་ཡ་ངས་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། ཨ་ནི་སང་ཉིན་ཞོགས་ཀས་ཆུ་ཚོད་11་ལ་ཡ་དགའ་ལྡན་ཁྲི་རིན་པོ་ཆེ་གི་གསུང་བཤད་ཡོད། དེའི་རྗེས་ལ་ཡང་ཉིན་གུང་རྒྱབ་ཆུ་ཚོད་2་པ་ལ་ཨ་ནི་རིན་པོ་ཆེ་གི་གསུང་བཤད་བོད་ཀྱི་ལེགས་བྱང་ཐོག་ལ་ཡ་